འདི་ཁོ་ཉིན་རེ་ཅི་རེད། འདིས་ང་ཚོ་དམྱལ་བ་ལ་གཡུག་ནས་ལས་ཕལ་ཆེར་འདིས་གཡུག་གི་འདུག་ག། འདིས་སྐད་ཆ་འདྲ་མ་འདྲ་བཤད་ཨ་ནི་ངའི་བསམ་བློ་ལ་འདོད་ཆགས་སོགས་ནས་ཞེ་སྡང་སོགས་ནས་འདྲ་མ་འདྲ་ཉོན་མོངས་གང་མངོན་དུ་གྱུར། དེའི་དབང་གིས་ངས་ལས་སྡུག་ཅག་ཞེ་པོ་དེ་འདྲ་བསགས་རྗེས་ང་དམྱལ་བ་ལ་གཡུག་ཡ་ལས་ཀ་དེ་འདིས་བྱེད་ཀྱི་འདུག་ག། ད་ནི་འགུལ་སྐྱོད་རྒྱག་མཁན་འདིས་བྱེད་ཀྱི་འདུག་ག། དངོས་གནས་བྱས་ན་དེའི་དགའ་སྣང་སྐྱེ་ཡ་མི་འདུག་ག། དེ་ཞེད་སྣང་སྐྱེ་དགོས་ཀྱི་འདུག་ག། ང་ཚོས་དེའི་དགའ་སྣང་སྐྱེ་འགུལ་སྐྱོད་མ་རྒྱག་མཁན་དེ་ལ་ཞེད་སྣང་སྐྱེ་ག་བྱེད་ཀྱི་འདུག་ག། འོ་དེ་འགྲིག་གི་ཡོད་མ་རེད་གསུངས་པ་རེད་ད། རོ་ལངས་བཞིན་དུ་གང་ཡིས་ཀྱང་། སྐྱོ་བའི་རྒྱུ་ནི་ཅིས་མ་འཇིགས་བྱས། དངོས་གནས་བྱས་ན་འཇིགས་དགོས་ཀྱི་རེད་བ། འཇིགས་རིགས་ཀྱི་རེད་བ། གསོན་པོའི་ལུས་འདུག་བ་ཞེད་སྣང་སྐྱེ་དགོས་རེད་བ། གལ་སྲིད་ཡ་སྟག་གིས་སྤྱོད་འཇུག་མཁན་པོས་ཞེད་སྣང་བྱས་ནས་གལ་གསུངས་མ་སོང་སྟེ་གཡོལ་དགོས་རེད་གསུངས་སོང་ང་། བྱིས་པ་སོ་སོ་སྐྱེ་བོ་ས་དེ་ལ་གྲོགས་འགྲིག་བྱས་བློ་གཏད་ཐུབ་ནས་དགའ་སྣང་སྐྱེ་ཡ་འདི་ཅིས་མ་རེད་ད། ཞི་ལས་ཐག་རིང་བྱོལ་བར་བྱ་བྱས་ནས་ཚུར་ཐག་རིང་པོ་ལ་ཚུར་བྲོས་དགོས་ཡ་བྲོས་དགོས་ཡ་ཟེར་རེད། ད་རེད་དེ་ང་ཚོས་ཕར་འཇགས་ཀྱི་ཡོད་རེད་པ། ཕར་དགའ་སྣང་བྱེད་ཀྱི་ཡོད་རེད་པ། ད་དེ་ཚོ་ཏོག་ཙམ་ནོར་བསྡད་ཡོད་རེད་ད། ཨ་ནི་བསླབ་པ་ཁས་ལེན་ཤོག་སྡོམ་པ་ཁས་ལེན་ཤོག་དེ་ནི་ལན་དེ་ལ་དགའ་སྣང་བྱེད་བྱེད་གང་གང་འཚམ་བྱས་ན་ཆགས་སྡང་རྩ་བྲལ་ཤོག་ཅེས་འདུག་ཡ་དེ་འདྲ་བྱ་གི་འདུག་བ། དངོས་གནས་བྱས་ན་དེ་ཞེད་སྣང་སྐྱེ་དགོས་རེད་ཟེར་གི་འདུག་བ། ངས་བསླབ་པ་རྩ་བྲལ་བཏང་སོང་བ་དེ། ང་འདུས་བྱས་ཚེ་རབས་ཐམས་ཅད་ཀྱི་དཔེ་ཕན་བདེ་སྒྲུབ་ཡག་གི་ལེགས་ཚོགས་གང་ག་མེད་པ་བཟོས་སོང་བ། སྒོ་ཀུན་ནས་གནོད་བསྐྱལ་སོང་། ད་དཔེ་ཆུ་ལ་གཡུག་ཐག་ཆོད་གཡུག་སོང་བ། རེད་དེ་དགའ་སྣང་ཞེ་པོ་ཆགས་ཅིག་རེད་བ། ཁྱད་མཚར་རེད་ད་ནོར་བསྡད་ཡོད་རེད་གསུངས་པ་རེད་ད། ད་ད་དུང་རྡོག་རྡོག་དེ་ཁྱེད་རང་བསམ་བློ་བཏང་འདོད་དོ། ང་འདི་ལ་དགའ་གི་འདུག་ང་འདི་ལ་སེམས་ནང་ལ་དྲོ་པོ་ཞེ་པོ་འདུག་ང་འདི་ལ་ཆགས་པ་སྐྱེ་གི་འདུག་ཟེར་ཏེ། གོས་ལོག་གོན་མཁན་འདི་ལ་ཆགས་པ་སྐྱེ། གོས་ལོག་མ་གོན་འདི་ལ་ཆགས་པ་མ་སྐྱེ་བ་ད་དེ་རེད་འདུག་ཨ་ཁྱད་པར། གོས་ལོག་གོན་གོས་ལོག་ལ་དེབ་སྐད་ཆ་རེ་བཤད་བསྡད་པའི་ཁུ་ཐུག་ལས་དུས་དོ་ཨ་ནི། ངའི་མི་དེ་ངའི་མི་ཟེར་བྱས་པའི་ཆགས་པ་སྐྱེ་བྱས་སྡོད་ཡ་རེད་ཆགས། གོས་ལོག་མ་གོན་པ་ཚོས་གོས་ལོག་དེ་གི་གང་ག་བཤུས་ཕི་གའི་དུར་ཁྲོད་སྒང་ལ་ཡང་ཁྱང་ངེ་མ་བཞག་ཤེས་པའི་ཁུ་ཐུག་དེ་ཨ་ནི་ཞེད་སྣང་དངངས་སྐྲག་སྐྱེས་བྱས་སྡོད་ཡ་ཅིག་བྱེད་ཀྱི་འདུག་ཡིན་རྒྱུ་ཁ་སང་ཉི་མ་མི་ད་ག་རེད་ད། ཁྱེད་རང་གི་མི་ད་ག་རང་རེད་ད། ཁྱེད་རང་གི་རོགས་པ་ད་ག་རང་རེད་ད། ཁྱེད་རང་རོགས་པ་ད་ག་རང་། མི་གསར་པ་སུ་གང་མ་རེད། ད་ཁྱེད་རང་འདུག་སེ་ཕར་བལྟས་དུས་གོས་ལོག་ཡོད་མེད་ཀྱི་ཁྱད་པར་རེད་འདུག་ཨ་ཟེར་གྱི། གོས་ལོག་ཡོད་ན་མ་ཤེས་པ་བྱས་དགའ་སྣང་སྐྱེས། གོས་ལོག་མེད་ན་ཞེད་སྣང་བྱེད་ཀྱི་འདུག་ཨ་ཟེར། གང་ལ་གཡོགས་ཀྱང་འདི་ཆགས་པ། དེ་མ་གཡོགས་ན་ཅིས་མི་འདོད། གོས་ལོག་ཡོད་བསྡད་པའི་ཁུ་ཐུག་དེ་གོས་ལོག་གིས་གཡོགས་ཤེས་པའི་ཁུ་ཐུག་དེ་ཁྱེད་རང་གི་ཆགས་པ་ཞེ་པོ་ཅིག་སྐྱེས། དགའ་སྣང་ཞེ་པོ་ཅིག་སྐྱེས། ངའི་མི་དེ་ངའི་མི་ཟེར་བྱས་དཔེ་གཅིག་བསམ་བློའི་ནང་ལ་དྲན་རྒྱུ་བསམ་རྒྱུ་གང་ག་འདི་ཡིན་པ་ལྟ་བུར་ཆགས། ད་གོས་ལོག་མེད་པ་བྱས་ཕ་གིའི་དུར་ཁྲོད་སྒང་ལ་དམར་ནག་ཕར་བཞག་ཤེས་པའི་ཁུ་ཐུག་དེ་ཨ་ནི་ཞེད་སྣང་ཞེ་པོ་ཅིག་སྐྱེས་བྱས་ཏེ་ལྐུགས་པའི་བསམ་བློ་གཏོང་སྟངས་སོགས་ཤིག་མ་རེད་པས་ཟེར་ནས། གོས་ལོག་ཡོད་མེད་ཀྱི་ཁྱད་པར། ད་ཡག་པོ་ཞིག་བསམ་བློ་བཏང་སྟེ་ཁྱེད་རང་གི་ཆགས་པ་སྐྱེ་ས་དེ་ལུས་དེ་མ་རེད་ད། མི་དེ་མ་རེད་ད། གོས་ལོག་དེ་རེད། ག་རེ་ཟེར་དུས་གོས་ལོག་ཡོད་དུས་ཆགས་པ་སྐྱེ་གི་འདུག་བ། གོས་ལོག་རྒྱག་དུས་ཆགས་པ་སྐྱེ་གི་འདུག་བ། གོས་ལོག་མེད་པ་བྱས་གོས་ལོག་མ་བརྒྱབ་པ་བྱས་ཁྱང་ངེ་བཞག་ཤེས་དུས་ཆགས་པ་སྐྱེ་གི་མི་འདུག་བ། ཆགས་པ་སྐྱེ་ས་དང་དགའ་སྣང་སྐྱེ་ས་དེ་གོས་ལོག་དེ་རེད་འདུག་བ། གོས་ལོག་དེ་རེད་ཟེར་ནས་ཡང་ཁྱད་མཚར་ཞིག་འདུག་བ། ང་གོས་ལོག་ལ་དགའ་གི་ཟེར་ལབ་བྱས་པའི་ཁྱད་མཚར་ཞིག་རེད་བ། འདུག་སེ་རྩད་གཅོད་བཏང་ག་ཕྱིན་པ་ནི་ང་ཚོས་ང་འདི་ལ་བློ་ལ་དྲོ་པོ་ཞིག་འདུག་ང་འདི་ལ་དགའ་གི་འདུག་ང་འདི་ལ་ཆགས་པ་སྐྱེ་གི་འདུག་ཟེར་དེ་ལ་རྒྱུ་མཚན་ཁ་ཁ་ཤོད་ཡ་ཡོད་མ་རེད་ད། ཕྱིན་ཅི་ལོག་གི་བློ་རེད་བ། ཆགས་སྡང་བློ་འགྱོག་གི་བསམ་བློ་རེད་བ། བསམ་ཚུལ་ལོག་པ། འདུག་སེ་ཅིག་རྟགས་གསལ་དུ་མ་སོང་ན་བཏང་བྱས། བདུད་མོ་ཕུ་འདི་བཏང་བྱས་ཁྱེད་རང་གི་འདི་ལ་ར་སྤྲོད་རྫུན་མ་ཞིག་བཏང་ཉེན་ཡིན་ན། ཁྱེད་རང་གི་བསམ་ཚུལ་དེ་ཕལ་ཆེར་རྐུབ་བླུག་ཡག་ག་འདུག་ལས་དེ་དེ་བླུག་ཡག་ག་ལ་རྒྱུ་མཚན་ཤོད་ཡ་ཡོད་མ་རེད། གང་ལ་གཡོགས་ཀྱང་འདི་ཆགས་པ། དེ་མ་གཡོགས་ན་ཅིས་མི་འདོད། དེ་ལ་དགོས་པ་མེད་ན་ནི། གཡོགས་པ་ལ་ནི་ཅི་ཞིག་སྤྱོད། གཅིག་པུ་དེ་ལ་དགོས་པ་རྩ་བ་ཉིད་ནས་མི་འདུག་དཔེར་ན་དུར་ཁྲོད་སྒང་གི་དེ་ལ་ང་ཞེད་སྣང་སྐྱེ་གི་མ་གཏོགས་ང་དགའ་སྣང་སྐྱེ་གི་མི་འདུག་ཞེ་པོ་ཅིག་ཞེད་ཀྱི་འདུག་རོ་རོ་བ། གོས་ལོག་རྒྱག་མི་འདུག་ག་གོས་ལོག་གོན་མི་འདུག་ག་སྐད་བཤད་ཡ་མི་འདུག་ག་ད་ཁྱེད་རང་དགའ་ཡག་དེ་ཕ་གི་ལུས་པོ་དེ་རེད་མི་འདུག་ག་གོས་ལོག་དེ་རེད་ཤག་གོས་ལོག་རྒྱག་ཡག་དེ་རེད་ཤག་སྐད་བཤད་ཡག་དེ་རེད་ཤག་ཨ་ནི་ལུས་པོ་དེ་གཅིག་པ་ཡིན་ན་ནི་གཅིག་པ་གཅིག་རྐྱང་རེད། ཁ་སང་ཉི་མ་གསོན་པོ་བསྡད་བསྡད་པའི་ཁུ་ཐུག་ལ་དགའ་སྣང་སྐྱེས་པ་ནང་བཞིན་ད་རེས་བསྡད་ཤི་བསྡད་པའི་ཁུ་ཐུག་ལ་དགའ་སྣང་སྐྱེ་དགོས་རེད་པ། ཡང་མིན་ན་ཤི་བསྡད་པའི་ཁུ་ཐུག་ལ་འཇིགས་སྣང་སྐྱེས་པ་ནང་བཞིན་གསོན་པོ་བསྡད་བསྡད་པའི་ཁུ་ཐུག་ལ་འཇིགས་སྣང་སྐྱེ་དགོས་རེད་པ། ལུས་པོ་དེ་ཡིན་ན་ལུས་པོ་དེ་ནི་གཅིག་པ་གཅིག་རྐྱང་རེད། ཁ་སང་ཉི་མ་གི་ལུས་པོ་ད་ག་རང་རེད་ད། ལུས་པོ་གསར་པ་ཡོད་མ་རེད་ད། ད་ལུས་པོ་དེ་ལ་དགའ་གི་ཟེར་ལབ་ཀྱི་དེ་ན་ཨ་ནི་གཉིས་ཀ་ལོག་ལ་དགའ་དགོས་རེད། ཡང་མིན་ན་ལུས་པོ་དེ་ལ་ཞེད་ཀྱི་ཟེར་གྱི་དེ་ན་གཉིས་ཀ་ལོག་ལ་ཞེད་དགོས་རེད། ལུས་པོ་སྔོན་མ་ད་ག་རང་རེད། གོས་ལོག་ཡོད་མ་ཡོད་ཀྱི་སྐད་ཆ་བཤད་ན་ནི་ཁྱད་མཚར་ཞིག་རེད། ཡང་དེ་རྒྱུ་མཚན་ཡོད་མ་རེད། ལྐུགས་པའི་སྐད་ཆ་སུ་ཆགས་རེད། གཡོགས་པ་ལ་ནི་ཅིའི་ཕྱིར་འཁྱུད་ཡོད་ཅེས། ཨ་ནི་ཁྱོད་རང་གི་དཔེ་ཞེ་པོ་ཅིག་ལུས་པོ་དེ་ལ་དཔེ་འཐམ་འཁྱུད་བྱས་ཞེ་པོ་ཅིག་བྱེད་ག་བྱེད་ཀྱི་འདུག་བ། དངོས་གནས་བཤད་ན་ལུས་པོ་དེ་ད་ཉིན་ཉི་མ་ཕ་གིར་རོ་ཆགས་དུས་ཉིན་ཞེད་སྣང་དངངས་སྐྲག་སྐྱེས་དུས་ལུས་པོ་དེ་རེད་ད་ཟེར། ད་ང་རེག་བྱ་ལ་ཆགས་ཀྱི་འདུག་ཅིག་ཕ་གིར་ཅིག་འཐམས་ཡོད་པའི་ཁ་ཐུག་ལ་ཡང་འཇམ་པོ་དང་དྲོད་ཆེན་པོ་དང་དེ་འདྲའི་གི་ཁྱད་པར་ཞིག་ཡོང་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ང་རེག་བྱ་ལ་ཆགས་ཀྱི་འདུག་ཟེར་ནས་འཇམ་པའི་རེག་བྱ་དེ་ལ་ཆགས་ཀྱི་འདུག་ཟེར་གྱི་འདུག་ན། ཟས་ནི་གཅིག་པུ་ཉིད་ལས་ནི། བཤང་དང་ཁ་ཆུ་བྱུང་གྱུར་ན། དེ་བས་བཤང་ལ་མི་དགའ་ཞིང་། ཁ་ཆུ་ལ་གྱུར་ཅི་ཞིག་དགའ། ད་ནི་དངོས་གནས་རེད། ང་ཚོ་སོ་སོའི་རོགས་པ་དེ་སོ་སོའི་རོགས་པ་ད་ཅིག་སོ་སོའི་ཆུང་མ་ཡིན་ནའི་འགྲིག་གི་འདུག་སོ་སོའི་ཁྱོ་བ་ཡིན་ནའི་འགྲིག་གི་འདུག་ད་སོ་སོའི་ཕ་གིར་དགའ་སྣང་ཞེ་པོ་ཅིག་སྐྱེས་དུས་ཆགས་པ་ཞེ་པོ་ཅིག་སྐྱེས་སྡོད་སའི་མི་འདི་བཤང་བ་དང་ཅིག་ཁ་ཆུ་དང་བཤང་བ་བྱས་ནས་གཉིས་ཐོན་གྱི་ཡོད་རེད་པ། བཤང་བ་བྱས་ནས་མི་གཙང་བ་བྱས་ནས་བཙོག་པ་བྱས་ནས་མར་བཏང་དུས་ཡག་གི་བཙོག་གཅིན་བྱས་ནས་གཅིག་བྱས། ཡང་ཁོ་ཁའི་ནང་ནས་ཅིག་ཁ་ཆུ་སོ་ནས་འདྲ་མ་ནས་ཅིག་གཅིག་ཐོན་བསྡད་ཀྱི་ཡོད་རེད། དེ་གཉིས་ཀ་ལོ་ལྟོ་ཆས་ཟས་པའི་འབྲས་བུ་རེད། ལྟོ་ཆས་ཟས་ཇ་བཏུང་དུང་ཅིག་སྤགས་དེ་འདྲས་ཟས་དེ་ནས་འདྲ་མ་ནས་ཟས་གཅིག་བྱས་ཙང་བཤང་གཅི་དོར་དགོས་ཡ་བཙོག་གཅིན་བཏང་དགོས་ཡ་ཆགས་པ་རེད། ཨ་ནི་ཁ་ཆུ་དེ་འདྲས་ཅིག་ཁའི་ནང་དུ་སླེབས་ཅིག་བྱེད་དུས་ཏོ་བཙོག་སྣང་ཅི་མི་འདུག་ག་བཤང་བ་དེ་འདྲས་ཁའི་ནང་སླེབས་དུས་ཏོ་བཤང་གཅི་བཙོག་གཅིན་ཁའི་ནང་སླེབས་དུས་ཏོ་བཙོག་སྣང་ཞེ་པོ་ཆགས་ཅིག་འདུག་ག་དངོས་གནས་བྱས་ན་དེ་གཉིས་ཀ་ལོ་ཟས་གཅིག་ལས་བྱུང་དུ་སྐྱོ་ད། ད་གིན་བཏུང་ཤི་སྐྱོ་གི་ཆུ་དེ་དང་ད་གིན་ཟས་ཤོག་གི་སྤགས་དེ་འབྲས་བུ་རེད། ཕ་གིའི་ཁ་ཆུ་ལ་དགའ། ཕ་གིའི་བཤང་གཅི་ལ་མ་དགའ་བ་བྱས་ཏེ་འགྲིག་གི་མ་རེད་གསུངས་པ། ཡང་མེད་ན་དགའ་ན་གཉིས་ཀ་ལོ་ལ་དགའ་དེ་ཡང་ན་དགའ་གི་མི་འདུག་ན་གཉིས་ཀ་ལོ་ལ་མ་དགའ་ན་འགྲིག་གི་འདུག་བ། འོ་ད་དེ་གསུང་གི་ཡོད་རེད། ད་ང་རང་ཚོ་ནོར་བསྡད་ཡོད་རེད། ང་ཚོ་དཔེ་ཆ་ཚང་ནོར་བསྡད་ཡོད་རེད། ཟས་དེ་གཅིག་པུ་ཉིད་ལས་ནི། བཤང་དང་ཁ་ཆུ་བྱུང་གྱུར་ན་ཞེས། ལྟོ་ཆས་གཅིག་རང་ལ་བརྟེན་བྱས་བཤང་གཅི་བཙོག་གཅིན་དང་ཁ་ཆུ་བྱུང་བ་རེད། ཁྱེད་རང་གི་བཤང་གཅི་ལ་དགའ་གི་མི་འདུག་དེ་ནས་བཤང་ལ་མི་དགའ་ཕྱིན། བཙོག་གཅིན་ལ་དགའ་གི་མི་འདུག་ཕ་གིའི་བཙོག་གཅིན་སོ་སོའི་འདོད་ཆགས་སྐྱེས་སྡོད་ས་དགའ་སྡོད་སའི་མི་དེའི་བཙོག་གཅིན་ལ་དགའ་གི་མི་འདུག་ཟེར། མི་དེའི་ཁ་ཆུ་ལ་དགའ་གི་ཟེར་ལབ་ཀྱི་བསྡད་ན་ཁྱད་མཚར་ཞིག་རེད་བ་ཞེས། ད་ནི་འདི་གཙང་མ་ཞེ་པོ་ཅིག་ཡོད་རེད། དེ་འདྲས་སོང་ཙང་ངས་དགའ་གི་འདུག་ཟེར་ལབ་པ་ཡིན་ན། ཨ་ནི་ཤིང་བལ་དེ་འདྲ་ལ་ཡག་གཙང་མ། ཤིང་བལ་དེ་འདྲ་གཙང་མ་ཞེ་པོ་འདྲ་འདུག་དཔེར་ན་ང་ཚོ་སྲིན་བལ་དེ་འདྲ་ཁ་ཅིག་ཤིང་གི་ལས་ལ་ཕར་སྐྱེས་དེ་འཇོག་གི་སྲིན་བལ་ཡོད་རེད་བ། སྲིན་བལ། ཤིང་གི་ལས་ལ་ཕར་སྐྱེས་དེ་འཇོག་གི་མེ་ཏོག་དེ་འདྲ་ཡོད་རེད་བ། དེ་འདྲ་ལ་དགའ་ད། དེ་གཙང་མ་ཞེ་པོ་འདུག་ཨ། དེ་བཙོག་གཅིན་ནི་བབ་ཡ་མི་འདུག་ཁྲག་གི་སོ་ནི་འདྲ་མ་ནི་དེ་འདྲ་ནི་འཛག་ཡ་མི་འདུག་ཨ་ནི་རྣག་དང་ཆུ་སེར་དང་བཙོག་པ་དེ་འདྲ་འདྲ་མ་ནི་ཁོ་ལ་བབ་ཡ་མི་འདུག་གཙང་མ་དང་སྐད་ཆ་བཤད་བྱས་དགའ་མི་དགའི་སྐད་ཆ་དང་ཆགས་མི་ཆགས་ཀྱི་སྐད་ཆ་བཤད་མཁན་ཡིན་ན། ཨ་ནི་ཤིང་གི་ལས་ལ་སྐྱེས་དེ་འཇོག་གི་མེ་ཏོག་དེ་འདྲ་དང་ཤིང་གི་ལས་ལ་སྐྱེས་དེ་འཇོག་གི་བལ་དེ་འདྲ་ཡོད་རེད། དེ་ལ་ཕར་དགའ་བ་བྱེད་ད། ཁོང་ཚོ་གཙང་མ་ཞེ་པོ་ཅིག་རེད་པ། མར་ས་ལ་ནི་བབས་བསྡད་ཡོད་མ་རེད། ཡིད་ཤིང་གི་ཡར་ཡལ་ག་དང་ལོ་མ་ཡོད་ས་ལ་ཡར་སྐྱེས་བསྡད་ཡོད་རེད། ཨ་ནི་ཆར་པ་བཏང་བྱས་ཁོ་རྟག་པར་བཞིན་ཁོ་ཐལ་མ་ངོམ་ཞེས་བཀྲུས་བསྡད་ཀྱི་ཡོད་རེད། ཁོའི་ལུས་ནས་ཅིག་ཁ་ཆུ་དེ་འདྲས་དང་བཙོག་གཅིན་གྱི་སུ་ནས་འདྲ་མ་འདྲ་ཁྲག་རྣག་ཆུ་སེར་སུ་འདྲ་འདྲ་མ་འདྲ་ནི་བབས་ཡག་ཡོད་མ་རེད། གཙང་མ་དང་སྐད་ཆ་ནི་ཤིང་བལ་ལ་དགའ་ཅིག་དང་མེ་ཏོག་འདི་ལ་དགའ་ཅིག་དང་། རི་དེ་འདི་ལ་ཡང་སྐྱེས་དེ་འཇོག་གི་རྩྭ་དེ་འདྲ་ལ་དགའ་པོ་ཅིག་དང་འགྲིག་གི་རེད་པ། གཙང་མ་རེད་བ་ཞེས་ནས། ཤིང་བལ་རེག་ན་འཇམ་པ་ཡི། སྔས་ལ་དགའ་བས་མི་བྱེད་པར། དྲི་ང་བཙགས་པ་མ་ཡིན་ཞེས། འདོད་ལྡན་མི་ཚངས་པ་ལ་རྨོངས། ཨ་ནི་ཤིང་བལ་མར་རྒྱང་ཤོག་སྔས་དེ་འདྲ་ལ་དགའ་པོ་ཅིག་དང་འགྲིག་གི་རེད་བ་ཞེས་ནས། ག་རེ་ཟེར་ན་སྔས་དེ་ལ་ནས་ཁ་ཆུ་ནས་འཛག་ཡག་མི་འདུག་བཙོག་གཅིན་ནས་འཛག་ཡག་མི་འདུག་གཙང་ཐག་ཆོད་རེད་ཤག་ཨ་ནི་ཚུར་ཕྱོགས་དེ་ནས་གཅིག་སྔས་དང་ཤིང་བལ་དང་གཅིག་དུ་བ་གཅིག་རས་དེ་འདྲས་དང་དེ་འདྲས་ཀྱི་བལ་འདྲས་ལ་དགའ་པོ་རྩ་བ་ཉིད་ནས་མ་བྱས་པ་བྱས། ཕར་ཕྱོགས་དེ་གཅིག་བཙོག་པ་གཅིན་པ་ཁྲག་རྣག་ཆུ་སེར་གང་ག་མར་འཛག་རྒྱུ་ཡོད་དེ་འདྲ་གཅིག་ལ་ཡང་དགའ་པོ་བྱེད་ཀྱི་བསྡད་ཀྱི་འདུག་བ། དེ་ལྐུགས་པ་མ་རེད་པས། ད་མདོ་དོན་རྡོག་རྡོག་ཡག་པོ་ཞིག་ལ་བསམ་བཏང་སོང་། ཁྱེད་རང་སྐྱག་འབུ་དེ་གཅིག་པ་རེད་བ། ཆུ་གཙང་ས་དང་གཅིག་ས་ཆ་ཡག་ས་གཅིག་ལ་གཙང་མ་ཡོད་ས་ལ་ཚུར་མ་བསྡད་པ་བྱས། ཡིན་གཅིག་མིན་གཅིག་གིས་ཕ་གིར་བཙོག་པའི་དཀྱིལ་དེ་འཛུལ་བྱས། སྐྱག་ཁུང་དཀྱིལ་ཕ་གིར་འཛུལ་བྱས་སྡོད་དགོས་པ་རེད། དེ་དགའ་པོ་བྱས་བྱས་སྡོད་དགོས་པ་རེད། འོ་དེ་འདྲ་བྱ་གི་འདུག་བ་གསུངས་པ། ཤིང་བལ་རེག་ན་འཇམ་པ་ཡི། སྔས་ལ་དགའ་བས་མི་བྱེད་པར། དྲི་ང་བཙགས་པ་མ་ཡིན་ཞེས། འདོད་ལྡན་མི་ཚངས་པ་ལ་རྨོངས། ཁྱེད་རང་གཅིག་ང་ཤིང་བལ་ལ་དགའ་པོ་བྱེད་ཀྱི་མི་འདུག་མེ་ཏོག་ལ་དགའ་པོ་བྱེད་ཀྱི་མེད། རྒྱུ་མཚན་ག་རེ་ཟེར་ན་མེ་ཏོག་དེ་ནས་བཙོག་གཅིན་བབས་ཡག་མི་འདུག་དྲི་ང་པོ་དེ་འདྲ་དྲི་མ་སྡུག་ཅག་འདྲ་ཁ་ཡག་མི་འདུག་ཨ་ན་ང་དགའ་གི་མི་འདུག་དེ་ལ་ནི་ཡིན་པས། གཞན་དག་རྒྱུ་མཚན་ཞུ་ཡག་མི་འདུག་ག་ཟེར་གྱི་ཡོད་རེད། འདོད་ལྡན་ངན་པ་རྨོངས་པ་རྣམས། ཤིང་བལ་རེག་ན་འཇམ་པ་ལའང་། ཉེ་པོར་ཕྱིན་པར་མི་ནུས་ཞེས། དེ་ལ་ཁྲོ་བ་དག་ཏུ་བྱེད། ཨ་ནི་གཅིག་འདོད་ལྡན་ངན་པ། འཁྲིག་པའི་འདོད་ཆགས་དང་དེ་འདྲ་གི་ཐོག་ནས་དཔེ་ཤས་ཆེན་པོ་ཡོད་དེ་འགྱོ། གཅིག་རགས་པ་ཡོད་དེ་འགྱོ། འཁྲིག་པའི་འདོད་ཆགས་ཀྱི་ཆགས་པ་དཔེ་མངོན་ཞེན་ཆེན་པོ་ཞེ་པོ་ཅིག་ཡོད་དེ་འགྱོ། མངོན་གྱུར་པ་ཆེ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དེ་འགྱོ་གི། འདོད་ལྡན་ངན་པའམ། འདོད་ལྡན་སྐྱོ་པོ་སྐྱེ་བོ་ངན་པ། རྨོངས་པ་ཁག་ཅིག་ཨ་ནི་ཤིང་བལ་རེག་ན་འཇམ་པོ་ཡོད་པ་ཁག་ཅིག་ལ་ཡང་ཁོ་ཉེ་པོ་བྱེད་པ་ནུས་ཀྱི་མ་རེད་ཞེས་ནས་དེ་ལ་ཁོང་ཁྲོ་བྱེད་ཀྱི་རེད་ཞེས་བྱས། ད་འདི་ནས་མར་གཙང་འཛིན་དགག་པ་དེ་རེད། རང་གི་ཕ་གི་ཅིག་འདོད་པ་སྐྱེས་སྡོད་སའམ་སེམས་ལ་ཕྱིན་སྡོད་སའི་རོགས་ར་མདའ་རེ་ཅིག་ཡོད་རེད་པ། བཟའ་ཟླ་རེ་ཅིག་དེ་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བསམ་བློ་ནང་ལ་ཡང་གཙང་མ་ཞེ་པོ་ཅིག་ཡོད་བསམ་བསམ་བསམ་བློ་བཏང་གི་ཡོད་རེད་པ། འོ་དེ་ཕར་བཀག་གི་ཡོད་རེད། དེ་ལ་དགག་པ་རྒྱག་གི་ཡོད་རེད། གཙང་མ་མ་རེད་ད། དེ་མི་གཙང་བ་རེད་ད། དེ་བཙོག་པ་རེད་ད་བྱས་ནས་འོ་ད་དེ་གསུང་གི་ཡོད་རེད། ད་འདི་བཙོག་པ་རེད་ད་ཟེར་ན་ཡོད་འདུག་དང་ཡང་ང་ཚོ་ནམ་རྒྱུན་དུས་རྒྱུན་དུ་སྤྱི་ཚོགས་སྒང་ལ་བཤད་དུས་ཡག་བཙོག་པ་ཟེར་གཅིག་ཡོད་རེད་པ། དཔེར་ན་སྐྱེ་སའི་ཆ་ནས་བཤད་སྟངས་དེ་འདྲ་རེད་ཟེར་འདྲ་དང་། རི་དྭགས་རྒྱབ་དེ་འདྲ་རེད་ད། ཉ་གསོད་པ་དེ་འདྲ་རེད་ཟེར་སོགས་དེ་འདྲ་མ་ཡིན་པ་བྱས། ད་འདི་བཙོག་པ་རེད་ད་ཟེར་ན་འདུག་དང་ཁོ་ཁོག་པའི་ནང་ལ་ཡ། ཁྲག་རྣག་ཆུ་སེར་བཙོག་པ་གཅིན་པ་གང་ག་ཡོད་ད་ཟེར། ད་དེ་ཟེར་དེ་ཡོད་རེད་པ། དེ་འདྲས་ཀྱི་བདག་ཉིད་ཅན་ཞིག་རེད། དེ་སོང་དེ་ལ་དགའ་རིགས་ཀྱི་མ་རེད་ཟེར་ནས་འོ་ད་དེ་ད། ད་ང་ཚོ་ལེའུ་བརྒྱད་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ད་འོ་བཀའ་མོལ་དེ་ཚོ་རེད་ད། བཀའ་མོལ་དེ་ཚོ་ང་ཚོའི་མི་ཚེ་ནང་ལ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ད་ལྟ་བར་དུ་ག་འདྲས་འཁྲུལ་སྡོད་སུ་ལ་དུས་ཐོག་ད་དེ་ལ་ཞེ་པོ་ཅིག་བརྩིས། དེ་གཅིག་རག་ཡིན་པའི་ཁ་ཐུག་ལ་ཡ་གཅིག་དངོས་གྲུབ་ཀྱི་དཔེ་གཏེར་རྙེད་པ་ལྟ་བུར་ཅིག་ལ་བརྩིས་བྱས། ཧ་ལས་པ་ལྟ་བུ་དཔེ་གཅིག་དངོས་གནས་འཛམ་བུ་གླིང་འདིའི་སྒང་ལ་ཡ་རག་མ་ཐུབ་པའི་ནོར་བུ་མི་འདྲ་བ་ཞེ་པོ་ཅིག་ད་དེ་རིང་ང་རང་སང་སང་དེ་འདྲས་ཀྱི་བསམ་ཚུལ་དེ་ཅིག་སྐྱེས་བྱས། ཨ་ནི་ལས་ཀ་ནོར་འཁྲུལ་མང་པོ་ཞེ་པོ་བྱས་སྡོད་ཡ་གཅིག་ཡོད་རེད་པ། དེའི་རྐྱེན་བྱས་ནས་ལས་འབྲས་ཆུད་ཟོས་ལ་བཏང་དུས་ཡ། ཕ་མ་སྤུན་ཀྱག་ལ་སྣང་ཤོར་འགྲོ་ཡ། ཨང་ལ་ཨང་དང་པོ་ལ་རང་གི་ཕ་མ་གཉིས་པོ་དེ་ལ་ཡ་མཐོང་ཤོར་འགྲོ་གི་འདུག་ག་དེ་ལ་རྩ་ཆེན་པོ་ཞེ་པོ་ཅིག་བརྩིས། ཕ་མ་གཉིས་པོ་དེ་རིམ་པ་གཉིས་པ་རིམ་པ་གསུམ་པ་དེ་འདྲ་ལ་མར་བཞག་བྱས། དེ་འདྲ་གི་ཅིག་གོ་ལོག་མང་པོ་ཞེ་པོ་སྐྱེས་བསྡད་ཀྱི་ཡོད་རེད། འོ་དེ་གོ་ལོག་དེ་མ་སྐྱེ་ཡག་གི་ཐབས་ཤེས་ལ་ཡ། དེ་ཞེ་པོ་དེ་ནི་རྩ་ཆེན་པོ་མ་རེད་ད་ཟེར་ནས་འོ་ད་དེ་གསུང་གི་ཡོད་རེད། ཞེ་པོ་དེ་ནི་གལ་ཆེན་པོ་ཟེར་གྱི་མ་རེད་ད་ཟེར་བྱས། གལ་ཏེ་མི་གཙང་ཆགས་མེད་ན། རུས་གསེབ་རྒྱུས་པས་འདྲེས་པ་ལ། ཤ་ཡི་གཏམ་གྱིས་ཞལ་བཞེས་བྱེད། གཞན་ཁྱོད་ཅིའི་ཕྱིར་པང་དུ་འཁྱུད། གལ་ཏེ་མི་གཙང་ཆགས་མེད་ན། ད་ང་འདི་ལ་ཁྱེད་ཆགས་པ་ཟེར་མཁན་སྐྱེ་གི་མི་འདུག་ང་རའི་རོགས་པ་དེ་ལ་ཆགས་པ་ཟེར་མཁན་སྐྱེ་གི་མི་འདུག་ག་རེ་ཟེར་ན། ངའི་རོགས་པ་དེ་ལུས་པོ་འདི་མི་གཙང་བ་རེད་བ། མི་གཙང་བ་རྫས་36་གི་བདག་ཉིད་ཅན། ཁྲག་རྣག་ཆུ་སེར་པགས་པ་བཙོག་པ་གཅིན་པ། དེ་འདྲའི་གང་གའི་བདག་ཉིད་ཅན། བཙོག་པ་ཞེ་པོ་ཅིག་མདོག་ངན་པ་ཞེ་པོ་ཅིག་ཟ་མ་ལོབས་པ་དེ་འདྲའི་གི་བདག་ཉིད་ཅན་རེད་བ། དཔེར་ན་ང་ཚོས་ཅིག་ཕག་ཤ་དང་གཡག་ཤ་དང་ར་ཤ་ལུག་ཤ་ཟ་འདྲ་ཡིན་ན་ལས་ཟ་ལོབས་ཀྱི་འདུག་ག་ང་རང་ཚོས་ཅིག་ད་ཤ་དེ་ཚོ་ཨ་ལེ་སྡུག་ཤོས་སྡུག་ཤོས་ན་ཟ་ལོབས་ཀྱི་མེད་པ། བཙོག་པ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་འདྲ་ཞིག་སོང་ཙང་ཁོ་མི་གཙང་བ་སོང་ཙང་ང་ཆགས་པ་སྐྱེ་གི་མི་འདུག་དེ་འདྲའི་ལབ་པ་ཆ་བཞག་ན་ཕ་གིའི་ལུས་པོ་དེ་ལ་ང་ཆགས་པ་སྐྱེ་གི་མི་འདུག་ག་རེ་ཟེར་ན་ཕ་གིའི་ལུས་པོ་དེ་མི་གཙང་བའི་བདག་ཉིད་ཅན་ཞིག་རེད། ཁྲག་རྣག་ཆུ་སེར་དེ་དེ་འདྲའི་གི་བདག་ཉིད་ཅན་ཞིག་རེད། དེ་སོང་ང་ཆགས་པ་ཟེར་མཁན་སྐྱེ་གི་མི་འདུག་ང་དེ་ཞེ་པོ་ཅིག་དགའ་གི་མི་འདུག་ཞེས་དེ་འདྲ་ལབ་པ་ཡིན་ན། གལ་ཏེ་མི་གཙང་ཆགས་མེད་ན། རུས་གསེབ་རྒྱུས་པས་འདྲེས་པ་ལ། ཤ་ཡི་གཏམ་གྱིས་ཞལ་བཞེས་བྱེད། གཞན་ཁྱོད་ཅིའི་ཕྱིར་པང་དུ་འཁྱུད། དེ་ད་ག་རང་རེད། རུས་སྒྲོམ་འདི་འདྲ་བྱས་བྱས། དཔེར་ན་མགོ་ནས་རྐང་མཐིལ་བར་དུ་རུས་པའི་སྒྲོམ་བྱས། རུས་པའི་སྒྲོམ་འདི་ལ་ཡང་ཤས་ཡར་སྡེབ་ཤས་བཏང་ནས་ཤས་ཡར་ཅིག་ཞལ་ལག་བཏང་ཤ་ལས་སུ་བྱས་བྱས། ཤ་ཡི་གཏམ་གྱི་ཞལ་ཞལ་བྱས། ཞལ་ལག་ཡར་བཏང་། དེ་འདྲས་ཅིག་རེད། དེ་འདྲས་ཅིག་ཡིན་གྱི་ཡིན་གྱི་ལས། ཁྱོད་རང་འདིའི་པང་ལ་ཕར་འཁྱུད་བྱས། དེ་ལ་ཕར་འཐམ་འཁྱུད་བྱས་བྱས། དེ་ལ་འཁྲིག་པ་སྤྱད་ནས་ཞེ་པོ་ཅིག་གི་ཅིག་དགའ་སྣང་དང་སྐྱིད་སྣང་ཞེ་པོ་ཅིག་སྡོད་ཡག་དེ་ད་ཁྱེད་རང་ལྐུགས་པ་རེད་བ་ཟེར་གྱི། རྒན་ཁྱོད་ཅི་ཕྱིར་པང་དུ་འཁྱུད། ཁྱོད་ཉིད་མི་གཙང་མང་ཡོད་པ། དེ་ཉིད་ལ་ཁྱོད་བསྟེན་སྤྱོད་ཅིང་། མི་གཙང་སྐྱེས་པ་གཞན་དག་ལ། མི་གཙང་བརྐམ་པས་འདོད་པ་བྱེད། དེ་དངོས་གནས་རེད། ཨ་ལས་ཁྱོད་རང་མི་གཞན་དག་ལ་ཕར་བསམ་བཏང་མ་རེད། ཁྱོད་རང་གི་སོ་སོ་སོ་བསམ་བློ་གཏོང་དང་། ང་རང་ཚོས་རོགས་པ་དེ་ལ་ཕར་བསམ་བློ་བཏང་མ་དགོས་བྱས། ང་རང་ཚོས་སོ་སོ་ལ་བསམ་བློ་གཏོང་དང་། སོ་སོ་ཡིན་ནའི་ལས་ཁྲག་རྣག་ཆུ་སེར་ཤ་རུས་པ་པགས་པ་བཙོག་པ་གཅིན་པ། ད་ལྟ་དེ་འདྲའི་ཆ་ལ་བསམ་བློ་བཏང་མེད་ནའི་ལས། ད་ལྟ་ང་རང་ཚོ་ཕྱི་ལོགས་དེ་ནས་གོས་ལོག་དེ་ནས་བཏུམ། ཨ་ནི་ཅིག་གདོང་ལ་དཀར་དམར་པོ་རེ་བྱུག་ཁྲུས་རེ་བརྒྱབ། ཕྱི་ལོགས་ནས་བལྟས་དེ་དུས་གཙང་མདོག་ཁ་པོ་ཞུ་ཡ་རེད་མ་གཏོགས་ཅིག་གིས་ཁོག་པའི་ནང་ཡི་གེ་ང་ཚོ་གང་ག་ཡག་བྱས་བསྡད་ཞུ་བ། དོན་དུས་ཅིག་ཆབ་གསང་ལ་ཅིག་ཕེབས་ཨ་ཟེར་དུས་ཨ་ནི་ང་ཚོས་དེ་གའི་མ་ཨ་ནི་ཅིག་མཁོ་འདོན་བྱེད་ག་བྱེད་ཀྱི་རེད་པ། ད་བཟོ་གྲྭའི་ནང་ནས་མར་བཟོས་ཤོད་དེ་གའི་ཕར་གཏོང་ག་བྱེད་ཀྱི་རེད་པ། དངོས་གནས་བྱས་ན་ང་ཚོའི་གྲས་ཀ་དེ་ག་རེ་ཟེར་ན་བཙོག་པ་དང་གཅིན་པ་བཟོ་མཁན་གྱི་བཟོ་གྲྭ་བཟོ་ཞིག་ད་བཙོག་གཅིན་བཟོ་གྲྭ། ཆོས་བྱས་རྗེས་ཅིག་གྲུབ་འབྲས་ཐོན་པར་ཅིག་དང་ནུས་པ་ཐོན་པར་ཅིག་ཕྲན་བུ་ཅིག་བྱེད་མ་ཐུབ་ཤེས། དངོས་གནས་སྐྱག་གཅིན་གྱི་བཟོ་གྲྭ་བཟོ་ཞིག་རེད། ཡག་ག་ཁ་ཁ་ཅིག་མ་རེད། དངོས་གནས་མ་རེད། ད་ནི་ཡང་མི་འདི་བེད་སྤྱོད་བཏང་རྗེས་ཅིག་བྱེད་ཐུབ་ན་ཡང་ཞེ་པོ་ཅིག་ཡོད་རེད་པ། ལུས་པོ་འདི་བེད་སྤྱོད་བཏང་སྟེ་ཅིག་སྒྲུབ་ཐུབ་རོགས་བྱས་ན། སྒྲུབ་མ་ཐུབ་ཡིན་ན་འོ་ད་ད་ག་རང་མ་གཏོགས་གཞན་དག་ཁ་ཁ་ཅིག་བསྟན་ཡ་ཡོད་མ་རེད་ད། དེ་སོང་ད་ཁྱེད་རང་མི་གཞན་དག་ལ་བསམ་བཏང་མ་རེད་གསུངས་པ། ཁྱོད་ཉིད་མི་གཙང་མང་ཡོད་ལ། ཁྱེད་རང་གི་གཟུགས་པོ་སྒང་ལ་མི་གཙང་བ་མང་པོ་ཞིག་འདུག་ག་ཁྱེད་རང་གི་མི་གཞན་དག་ལ་ཆགས་པ་མ་སྐྱེས་པ་དང་ཆབས་ཅིག་ལ་ཁྱེད་རང་གི་ལུས་པོ་ལ་ཆགས་པ་སྐྱེ་རྒྱུ་ཡོད་མ་རེད། ད་སོང་ན་ང་ཚོའི་ལུས་པོ་འདི་ཆགས་ན་ཆགས་རིན་ཡོད་ཀྱོག་གི་ལུས་པོ་ག་གེ་མ་རེད། ལུས་པོ་གཙང་མ། ལུས་པོ་རྩ་ཆེན་པོ། ལུས་པོ་ཡག་པོ་ག་གེ་མ་རེད། ང་ཚོའི་ལུས་པོ་དང་ང་ཚོས་ད་ལྟ་ཅིག་སྒོ་རའི་སྒང་དང་སྒེའུ་ཁུང་སྒང་ལ་ཕར་བཞག་ཤོག་གི་མེ་ཏོག་ཅིག་བསྡུར་བ་བཞག་བཞག་ན་མེ་ཏོག་དེ་གཙང་གི་རེད། མེ་ཏོག་དེ་ལ་བཙོག་པ་ནི་མི་འདུག་མེ་ཏོག་དེ་ལ་གཅིན་པ་ནི་མི་འདུག་མེ་ཏོག་དེ་ལ་ཁྲག་ནི་མི་འདུག་རྣག་ནི་མི་འདུག་ག་གེ་ཅིག་མི་འདུག་ཨ། ང་ཚོའི་ལུས་པོ་ལ་འདྲ་མི་འདྲ་གང་ག་ཡོད་པ། གང་ག་ཡོད་པ། མེ་ཏོག་དེ་མར་ཁ་བཤག་གི་ནས་ག་གེ་འཐུང་གི་མ་རེད་ད། བཙོག་པ་གཅིན་པ་དེ་འདྲ་དྲི་ང་བ་དེ་འདྲ་མདོག་ངན་པ་དེ་འདྲ་ཅིག་འཐུང་གི་མ་རེད། ང་ཚོ་མར་ཁ་ཅིག་ཤོག་ད་ཨ་ནི་ཨ་ནི་གང་ག་པའི་སྐྱོང་མིང་ལ་ཁ་ཤས་ཤིག་ད་དེ་ཅིག་མར་ཁ་བཤག་ཤོག་ཅིག་མཐོང་ད་ཨ་ནི་པའི་སྐྱུག་པ་ཤོར་ཡ་དེ་འདྲ་ཆགས་འགྲོ་གི་རེད་པ། ཧེ་དེ་རྒྱུ་ནི་ཡོད་མ་རེད། དེ་བཙེ་བ་སྐྱེ་ཡམ་བྱེད། སང་ཉིན་ནི་ལྟོ་བ་མ་ཐོན་པ་སྡོད་ཡ་དེ་འདྲ་ཆགས་འགྲོ་གི་རེད་པ། མེ་ཏོག་འདི་འདྲ་ག་གེ་ཡོད་མ་རེད། ད་ལྟ་དེ་དུས་ལ་ཡོད་དུ་འཇོག་གི་མེ་ཏོག་དེ་གའི་མར་ཁ་བཤག་མཁན་ནི་ག་གེ་ཡོད་མ་རེད། གཙང་རྐྱང་རེད། ད་མི་ལ་ཕར་བཤད་ཡོང་མ་རེད། ང་རང་ཚོ་སོ་སོའི་གཟུགས་པོ་སྒང་ལ་ཡ། ཁྱོད་ཉིད་མི་གཙང་མང་ཡོད་ལ། དེ་ཉིད་ལ་ཁྱོད་བསྟེན་སྤྱོད་ཅིང་། མི་གཙང་མང་ཡོད་པ་ཞིག་རེད། མི་གཙང་བ་མང་པོ་ཡོད་པ་དེ་ལ་ང་ཚོས་རྟག་པར་བཞིན་སྤྱོད་ག་བྱེད་ཀྱི་ཡོད་རེད། ལོངས་སྤྱོད་བྱེད་ག་བྱེད་ཀྱི་ཡོད་རེད། སོ་སོ་མི་གཙང་བ་སྐྱེས་པས་གང་བྱས་ཡོད་དུ་འཇོག་གི་མི་གཙང་བའི་བདག་ཉིད་ཡིན་གྱིན་ཡིན་གྱིན་ལས། ཡང་མི་གཙང་གཞན་དག་ཅིག་ལ་ཕར་བརྐམ་ཆགས་བྱས་ནས་འདོད་ཆགས་སྐྱེ་ག་བྱེད་ཀྱི་ཡོད་རེད་པ། མདོ་དོན་རྡོག་རྡོག་བཤད་ན་ཆགས་པ་དང་ཆགས་ཡུལ་གཉིས་ཀ་ལོག་གང་ག་མི་གཙང་བ་རེད། མི་གཙང་སུ་ཞིག་མི་གཙང་ལ་ཡང་དག་ཆགས་པར་བྱེད་པ་ཡོད། མི་གཙང་སུ་ཞིག་མི་གཙང་ལ་ཡང་དག་ཆགས་པར་བྱེད་པ་ཡོད། ཁོ་མི་གཙང་བ་གཅིག་གིས་བཙོག་པ་གཅིག་གིས་བཙོག་པ་གཅིག་ལ་དགའ་སྣང་ཆེ་བ་ཞིག་འདུག་ག་གཙང་མ་ཞེ་པོ་ཅིག་དཔེ་སངས་རྒྱས་ཀྱི་སྐུ་ལུས་སུ་འདྲ། དེ་འདྲ་ནི་མ་རེད་པ། ད་མི་གཙང་བ་སྡུག་ཅག་ཞེ་པོ་ཅིག་ཨ་ནི་མི་གཙང་བ་གཅིག་གིས་བཙོག་པ་གཅིན་པ་དེ་འདྲ་ཡོད་པའི་སྒང་ལ་ཡང་ཁོང་ཁྲོ་ཟ་ཡོད་རེད། མི་ལ་ཞབས་ཞུ་བྱེད་ཀྱི་རེད། བསམ་ནག་སྐྱེ་གི་རེད། མི་ལ་མིང་ཆད་བཟོ་གི་རེད། འདྲ་མི་འདྲ་གང་ག་ཞིག་འདུག་ག་སྡུག་པོ་གང་ག་ང་ཚོ་ཚང་འདུག་གོ་སོ་སོ་བཙོག་པ་ཞེ་པོ་ཅིག་ཡོད་པའི་སྒང་ལ་ཡང་བཙོག་པ་གཞན་དག་ཅིག་ལ་དགའ་པོ་ཆགས་ཅིག་རེད་པ། བཙོག་པ་གཞན་དག་ཅིག་ལ་བློ་ལ་བབ་པོ་རེ་ཞེ་པོ་ཅིག་བྱེད་བྱས། མི་གཙང་བརྐམ་པས་འདོད་པར་བྱེད་ཅེས་མི་གཙང་བ་གཞན་དག་ཅིག་ལ་ཡ། སོ་སོ་མི་གཙང་བ་གཙང་མ་མེད་དུ་ཡོད་ཅིག་སྒང་ལ་མི་གཙང་བ་གཙང་མ་མེད་དུ་ཡོད་གཞན་དག་ཅིག་སྒང་ལ་ཡ། ཨ་ནི་དགའ་པོ་ཞིག་ག་བྱས་བྱས་འོ་འདུག་བྱེད་ཀྱི་རེད། འདོད་པར་བྱེད། ད་ཁྱེད་རང་ག་རེ་ལ་དགའ་གི་འདུག་དཔེར་ན་ལུས་འདི་ལ་ཅིག་བློ་ལ་འགྲོ་བ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། སེམས་འདི་ལ་བློ་ལ་འགྲོ་བ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོས་ལན་འདི་འདྲ་བརྒྱབ་པ་ཆ་བཞག་ང་རའི་རོགས་པ་ལ་དགའ་པོ་ཞེ་པོ་བྱེད་དུས་ཡ་དེ་རོགས་པ་ལུས་ལ་དགའ་པོ་བྱེད་ཀྱི་མེད། ལུས་དེ་ད་ལྟ་དཔེ་ཆ་ནང་ནས་གསུངས་པ་ནང་བཞིན་དངོས་གནས་པའི་ཁྲག་རྣག་བཙོག་པ་གཅིན་པ་དེ་འདྲ་གི་བདག་ཉིད་ཅན་རེད། ད་ཡིན་ནའི་ངས་དགའ་ས་དེ་གང་དགའ་གི་འདུག་ཟེར་ན་ཕ་གིའི་སེམས་ལ་དགའ་གི། སེམས་པ་བཟང་པོ་སྙེམས་ཆུང་ཡག་པོ་ཞེ་པོ་ཅིག་ཡོད་རེད་ཡ་རབས་དེ་དགའ་གི་འདུག་ཟེར་ལབ་པ་ཆ་བཞག་ན། ད་སེམས་དེ་ང་ཚོས་མིག་གིས་མཐོང་ཡ་ནི་མི་འདུག་ག་ལག་པས་ཟིན་ཡ་ནི་མི་འདུག་ག་ག་གེ་བྱེད་ཡ་མི་འདུག་ག་ཕ་གིའི་སེམས། སེམས་དེ་ང་ཚོས་ཚུར་བདག་པོ་རྒྱབ་ནས་རྒྱག་ཐུབ་ཡ་མེད་པ། ང་ཚོས་ནམ་རྒྱུན་བདག་པོ་རྒྱབ་དུས་ཡ་དེ་ག་རེ་བདག་པོ་རྒྱག་གི་ཡོད་ཟེར་ན་ཕ་གིའི་ལུས་དེ་བདག་པོ་རྒྱག་གི་ཡོད་རེད་ད། ཕ་གིའི་ལུས་དེ་ངའི་བཟའ་ཟླ་རེད། ངའི་རོགས་པ་རེད་ཟེར་ནས་ང་ཚོས་བདག་པོ་རྒྱག་གི་ཡོད་རེད། སེམས་དེ་ང་ཚོས་བདག་པོ་རྩ་བ་ཉིད་ནས་རྒྱག་ཐུབ་ཀྱི་མ་རེད། ད་འདི་ལན་དེ་རྒྱབ་པ་ཆ་བཞག་ན། བདག་ནི་ཤ་འདི་ལ་དགའ་ཞེས། རེག་དང་ལྟ་བར་འདོད་ན་ཀོ། སེམས་མེད་པ་ཡི་རང་བཞིན་གྱི། ཤ་ནི་ཁྱོད་ཀོ་ཅིས་མི་འདོད། ད་ང་གཅིག་ལུས་སེམས་གཉིས་ཀྱི་ནང་ནས་གང་དགའ་གི་འདུག་ཟེར་དུས་དུ་ལུས་ལ་དགའ་གི་ཞེས་ལབ་པ་ཆ་བཞག་ན། ལུས་འདི་ལ་དགའ་གི་འདུག་ཕར་ཕྱོགས་ཀྱི་ལུས་འདི་ལ་ཡ། ཕར་ཕྱོགས་ཀྱི་ལུས་འདི་དཀར་པོ་འཇམ་པོ་བོད་ཆེན་པོ་ཡིན་མདོག་ཁ་པོ་ཞེ་པོ་ཅིག་ཡོད་རེད། ང་འདི་ལ་ཆགས་ཀྱི་འདུག་ང་འདི་ལ་དགའ་པོ་བྱེད་ཀྱི་འདུག་ང་འདི་བསམ་བློ་ནང་དུ་བབ་པོ་ཞེ་པོ་ཅིག་ཡོང་གི་འདུག་ཟེར་ན་ལབ་ན། ལུས་འདི་སེམས་མ་རེད་བ། ལུས་དང་སེམས་གཉིས་པོ་འདི་ཁ་ཁ་རེད་བ། ཨ་ནི་ཕ་གིའི་ལུས་འདི་ཤི་འགྲོ་བའི་སྐབས་དུས་ཀྱི་དུད་འགྲོ་སྒང་སླེབས་དུས་ཀྱི་ལུས་ད་ག་རང་རེད་ད། དེ་བྱས་ཏེ་ཁྱེད་རང་དུད་འགྲོ་སྒང་གི་ལུས་འདི་ལ་མ་དགའ་བ་ག་རེ་བྱས་རེད། དེའི་ལུས་དེ་ཁ་སང་ཉིན་ལ་ཡོད་དུས་ཀྱི་མི་ད་ག་ལུས་རེད་བ། བདག་ནི་ཤ་འདི་ལ་དགའ་ཞེས། རེག་དང་ལྟ་བར་འདོད་ན་ཀོ། ང་འདིའི་ཤ་འདི་ལ་དགའ་གི་འདུག་ལུས་འདི་ལ་དགའ་གི་འདུག་འོ་དེ་འདྲའི་གི་ཕྱིར་ན་ཨ་ནི་ངའི་ལུས་འདི་ལ་རེག་ཡག་དང་ལྟ་ཡག་དང་དེ་འདྲའི་གི་འདོད་པ་དེ་འདྲ་སྐྱེ་གི་འདུག་ཕྱིར་ནས་དེ་འདྲའི་ལབ་པ་ཡིན་ན་ཀོ་ཟེར་ལབ་དུས་དུ་དེ་འདྲའི་ཡིན་པ་ཡིན་ན་ཟེར་སོ་ཅི་ཀོ་ཟེར། ང་ཚོ་དེ་དཔེ་ཆའི་ནང་ལ་བཤད་ན་སྔ་མོ་བརྡ་རྙིང་པའི་ནང་ལ་ཀོ་ཟེར་ཞིག་རེད་པ། གཙང་གི་སྐད་ནང་ལ་ཡང་སྐྱོ་ཟེར་ཞིག་རེད། ཨུ་སྐྱོ་ཟེར་ཞིག་ སྐྱོ་སུ་འདུག་ད། དེ་འདྲ་ཡིན་ན་ཟེར་སོ། ཀོ་རེད། ནང་ལ་ཀོ་ད་དེ་འདྲ་ཡིན་པ་ཆ་བཞག་ན། སེམས་མེད་པ་ཡི་རང་བཞིན་གྱི་ཤ་ནི་ཁྱོད་ཀྱི་ཅི་ཡིན་མི་འདོད། ད་ལྟ་དེ་གསོན་པོ་ཡོད་དུ་འཇོག་གི་ཤ་འདི་ལ་ང་དགའ་གི་འདུག་ང་བློ་ལ་འགྲོ་གི་འདུག་ང་འདི་ལ་འདོད་པ་ཞིག་སྐྱེ་གི་འདུག་ཟེར་ནས་ལབ་པ་ཡིན་ན། ཤ་འདི་ནི་ཤི་ཡི་སེམས་མེད་པའི་ཁ་ཐུག་གི་དུར་ཁྲོད་སྒང་ལ་བཞག་དུ་འཇོག་ཤ་ད་ག་རང་རེད་ད། ལུས་པོ་ད་ག་རང་རེད་ད། རྐང་པའི་ད་ག་རང་རེད། ལག་པའི་ད་ག་རང་རེད། ཁ་རི་ངོ་གདོང་དེ་གི་ད་ག་རང་རེད། འགྱུར་བ་ཅི་ཕྱིན་ཡོད་མ་རེད། ཨ་ནི་དེ་ལས་དགའ་པོ་ཞིག་ད། དེ་དགའ་པོ་ཞིག་མི་འདུག་བ་ཡང་། དེ་ཞེད་སྣང་ཞིག་འདུག་བ། དེ་བཙོག་སྣང་ཞིག་འདུག་བ། ཀྱོག་ཀྲོ་ཞིག་འདུག་བ། བཙོག་སྣང་ཀྱོག་ཀྲོ་ཞེ་པོ་ཞིག་འདུག་བ། དེ་ལ་དགའ་པོ་ཞིག་མི་འདུག་བ། ཨ་ནི་ཤ་ལ་དགའ་གི་འདུག་ན་ཤ་གཅིག་པུ་གཅིག་རྐྱང་རེད་བ། སྔོན་མ་གི་ཤ་ད་ག་རང་ད། ཤ་ལོགས་ཀ་མ་རེད་ད་ཟེར་ནས། ལུས་ལོགས་ཀ་མ་རེད་ད་ཟེར་ནས། འོ་ད་དེ་རེད། སེམས་མེད་པ་ཡི་རང་བཞིན་གྱི་སེམས་མེད་པའི་རང་བཞིན། སེམས་ཕར་ཁ་བྲལ་ཚར་འགྱོག་ད་ལྟ་དུར་ཁྲོད་སྒང་ལ་སླེབས་དུས་འགྱོག་ལུས་དེ་ཟེར་གྱི་ཡོད་ད། དེ་ལ་ཡང་དགའ་པོ་ཞིག་ད་ཟེར་ནས། ཤ་ནི་ཁྱོད་ཀྱི་ཅི་ཡིན་མི་འདོད། ད་ཡང་ང་ལུས་ལ་དགའ་གི་མི་འདུག་ད་ང་ཤ་འདི་ལ་གང་དགའ་གི་མི་འདུག་ཤ་འདི་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་ནས་ཕྱིའི་དུར་ཁྲོད་སྒང་ལ་སླེབས་དུས་འགྱོག་གི་ཤ་ད་ག་རང་ལུས་པོ་ད་ག་རང་རེད། རྐང་པའི་ད་ག་རེད། ལག་པའི་ད་ག་རེད། གདོང་ད་ག་རང་རེད། ང་དེ་དམིགས་བསལ་གང་དགའ་གི་མི་འདུག་ག་རེ་ཟེར་ན་ང་དགའ་ཡག་དེ་གཙོ་བོ་དེ་ག་པར་དགའ་གི་འདུག་ཟེར་ན་ང་སེམས་འདི་ལ་དགའ་གི་འདུག་ཕར་ཕྱོགས་ངའི་རོགས་པ་དེ་སེམས་ལ་ཡ། སེམས་འདི་བཟང་པོ། ཨ་ནི་ང་རང་ལ་ཚུར་ཅིག་ཤ་ཚ་རྣམ་དག་བྱེད་མཁན། སེམས་པ་བཟང་པོ་ཡག་པོ་བྱོས། སྙིང་ཆུང་ཡག་པོ་བྱོས། ད་ཡ་རབས་ཚུལ་ཁྲིམས། ཨ་ནི་ང་ལ་ཚུལ་ཁྲིམས། ཨ་ནི་ང་ལ་དཔེ་ཤ་ཚ་རྣམ་དག་དཔེ་100%ཐམ་པ་དེ་སོང་ང་སེམས་འདི་ལ་ཞེ་པོ་ཅིག་དགའ་གི་འདུག་ཟེར་ནས་དེ་འདྲའི་ལབ་པ་ཆ་བཞག་ན། འདོད་པའི་སེམས་གང་ཡིན་པ་དེ་རེག་དང་བལྟ་བར་མི་ནུས་ལ། ཨ་ནི་ཕ་རོལ་གྱི་སེམས་དེ་ནི་ཁྱེད་རང་གིས་རེག་ཐུབ་ཀྱི་མ་རེད། འཆམ་ཐུབ་ཀྱི་མ་རེད། སེམས་ལ་ལག་པ་འཐམ་ཡ་མེད་པ། དེ་ལ་མིག་ལྟ་ཡ་ནི་ཡོད་མ་རེད། སེམས་མིག་གིས་ནི་མཐོང་ཡ་ཡོད་མ་རེད། སེམས་ཨམ་ཅོག་གིས་ཉན་ཡ་ནི་ཡོད་མ་རེད། སེམས་སྣ་ཁུང་གིས་དྲི་མ་སྣོམ་བྱེད་དེ་འདྲ་ནི་བྱེད་ཡ་ཡོད་མ་རེད། སེམས་ཁྱེད་རང་ལ་ནམ་ཡང་དག་ཡ་ཡོད་མ་རེད། ཁྱེད་རང་གིས་བདག་པོ་རྒྱག་ཐུབ་ཡ་ཡོད་མ་རེད། ད་ཁྱེད་རང་འདི་འདྲའི་བསམ་བློ་བཏང་ག་བྱས་པ་ཆ་བཞག་ན་འདི་ད་ག་ཟེ་དོན་མེད་ཀྱི་བསམ་བློའི་བཟོ་ཞིག་རེད་མ་གཏོགས་ཅིག་གིས་སེམས་ཁྱེད་རང་ལ་ནམ་ཡང་དག་ཡ་ཡོད་མ་རེད་ད། ང་དེ་དགའ་གི་ཟེར་ནས་དེའི་ཆགས་ནས་ཆགས་ཤེས་ཀྱི་མ་རེད། ག་རེ་ཟེར་ན་དེ་ཁྱེད་རང་གིས་བདག་ཏུ་བཟུང་ཡ་མི་འདུག་ག་འདོད་པའི་སེམས་གང་ཡིན་པ་དེ་རེག་དང་བལྟ་བར་མི་ནུས་ལ། གང་ཞིག་ནུས་དེ་ཤེས་པ་མེད། ཁྱེད་རང་གིས་བདག་པོ་རྒྱག་ཐུབ་པ་དེ་དང་ཁྱེད་རང་གིས་ལག་པ་འཆམ་ཐུབ་པ། མིག་གིས་མཐོང་ཐུབ་པ་དེ་སེམས་མ་རེད། དེ་ག་རེ་ཟེར་ན་དེ་ལུས་དེ་རེད། དེ་ཕ་རོལ་པོའི་ལུས་དེ་རེད། དོན་མེད་ཁྱོད་དེ་ཅི་ཞིག་བྱ། ལུས་ལ་ཁྱོད་དགའ་གི་མེད་ཟེར་ལབ་སོང་ང་། དཔེར་ན། སོ་སོས་གཅིག་འདོད་ཆགས་ཞེ་པོ་ཅིག་སྐྱེས་སྡོད་སའི་མི་དེའི་ལུས་དེ་ཁོའི་རྒྱུ་ཡི་ཆ་ནས་བསམ་བློ་བཏང་སོང་ན་པ་ཕའི་ཁུ་བ་དེ་དང་ཨ་མའི་ཁྲག་དེ་ལ་བརྟེན་ནས་བྱུང་འདུག་ཁུ་ཁྲག་གཉིས་ཀྱི་འབྲས་བུ་རེད་བ། ཁུ་ཁྲག་ལ་བརྟེན་ནས་སྐྱེས་དེ་ཉོ་གི་ལུས་དེ་ལ་དགའ་སྣང་རེ་ཞེ་པོ་ཅིག་བྱས། ལུས་དེ་རྒྱུ་ལ་འགྲོ་དེ་ནི་ཁུ་ཁྲག་དེ་ལ་བཙོག་སྣང་རེ་ཞེ་པོ་བྱས་བསྡད་ཀྱི་འདུག་བ། དཔེར་ན་ང་ཚོ་འདུག་བ་ཅིག་ཅིག་གདན་འདྲ་དང་ཅིག་གོས་ལོག་རེ་འདུག་བ་དང་ཁུ་བ་འདྲ་དང་ཁྲག་དེ་ལ་འདུག་བ་ཐིགས་པ་འདྲ་རྒྱག་དུས་ན་ཅོག་མ་འགྲོ་ཟེར་ན་དཔེ་བཙོག་སྣང་ཞིག་རེད་བ། ལུས་དེ་འོ་འདུག་བྱུང་རྒྱུ་རེད། ཁོའི་རྒྱུ་ཡི་ཆ་ནས་བསམ་བློ་བཏང་སོང་ན་ཞེ་པོ་དགའ་ནི་དགའ་རིན་ཟེར་མཁན་མི་འདུག་བ། ཆགས་ནི་ཆགས་རིན་ཟེར་མཁན་མི་འདུག་བ། ད་ཁོ་རའི་ངོ་བོའི་ཆ་ནས་བསམ་བློ་བཏང་སོང་ན་ད་གིན་ཟེར་ཞིག་ནང་བཞིན་བྱས་ནས་ཁྲག་རྣག་ཆུ་སེར་བཙོག་པ་གཅིན་པ་གང་ག་ཡོད་དུ་འཇོག་གི་ད་གིན་བྱས་ཨ་ནི་གང་དུ་བྱས་ནས་དྲི་མ་དགའ་རྒྱུ་ཡོད་དུ་འཇོག་གཞན་དག་ཞེ་པོ་ཅིག་རེད་འདུག་བ། ཁོ་རང་ངོ་བོའི་ཆ་ནས་ཆ་མཚོན་ན་ལས་དགའ་ནི་དགའ་རིན་དང་ཆགས་ནི་ཆགས་རིན་གྱི་གཙང་མ་དེ་འདྲའི་གས་ཆགས་ཤེས་ཡང་ཟེར་གྱི་མི་འདུག་བ། ད་ཡིན་ནའི་ཁོ་ནུས་པ་མི་འདྲ་བ་ཞེ་པོ་ཅིག་རེད་ལུས་དེ་ལ་ཡ། ཁོ་བེད་སྤྱོད་བཏང་པའི་སྟེང་ནས་འདི་ཕྱི་ཚེ་རབས་ཐམས་ཅད་ཀྱི་དོན་དག་སྒྲུབ་ཡ་གཅིག་འདུག་བ། ད་དེ་ལུས་དེ་ནུས་པ་རེད། ཤེས་ལུས་དེ་གཙང་མ་བྱས་ནས་ཡག་པོ་བྱས་ནས་ཆགས་ནི་ཆགས་རིན་ཟེར་གྱི་ཡོད་མ་རེད། ད་ཡིན་ནའི་ཁོ་བེད་སྤྱོད་བཏང་ཤེས་པ་བྱས་བྱས། ཆོས་ཀྱི་ཐོག་ལ་ཚུར་བསྐུལ་བྱས། དཔེར་ན་ཕྱག་འཚལ་གྱི་ཡོད་ནའི་འདྲ། ཁ་འདོན་བྱེད་ཀྱི་ཡོད་ནའི་འདྲ། དཔེ་ཆ་ལྟ་གི་ཡོད་ནའི་འདྲ། སྒོམ་རྒྱག་གི་ཡོད་ནའི་འདྲ། དེ་རྒྱབ་བྱས། ཨ་ནི་ང་ཚོ་སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་མ་དགོས་བྱས། ཡི་དྭགས་ལ་སྐྱེ་མ་དགོས་བྱས། དེ་ལུས་དེ་བེད་སྤྱོད་བཏང་འདུག་ག་དེ་ལུས་དེ་ཡི་སྟེང་ནས་སྒྲུབ་ཡག་འདུག་ག་དེ་མ་གཏོགས་བྱས་ན་ཁོ་དགའ་ནི་དགའ་རིན་མི་འདུག་ཆགས་ནི་ཆགས་རིན་མི་འདུག་སྡང་ནི་སྡང་རིན་མི་འདུག་ཁོ་ཞེ་པོ་དེ་ནས་རྩ་ཆེན་པོ་ཟེར་གྱི་རིན་མི་འདུག་ག་ད་བེད་སྤྱོད་ཅིག་གཏོང་ཤེས་ན་གཅིག་འདུག་ག་དཔེར་ན་ང་ཚོ་དངུལ་དེ་གཅིག་པུ་ཤེས་ཡག་རེད། དངུལ་ལག་པར་འབྱོར་ཟེར་ནས་བེད་སྤྱོད་གཏོང་ཤེས་ན་ཡག་པོ་ཞེ་དྲག་བྱེད་ཡག་ཡོད་རེད། དངོས་གནས་ཡར་ལྷ་བླ་མ་དཀོན་མཆོག་གསུམ་ལ་ཕུལ་ཡག་ཡོད་རེད། ངན་སློང་ལ་སྦྱིན་པ་བཏང་ཡག་ཡོད་རེད། གང་ག་བྱེད་ཡག་རེད། ད་བེད་སྤྱོད་གཏོང་མ་ཤེས་ཤེས་དངུལ་གྱི་སྲོག་སྐྱེལ་གྱི་རེད། ཨ་ནི་ཁོ་བེད་སྤྱོད་གཏོང་ཡག་ཐ་མག་འཐེན་ཡག་སྡུག་ཉེས་ན་དུག་འཐེན་ཡག་སྡུག་ཉེས་ཟེར་ན་ག་འདུག་ཕྱིན་རྗེས་ཤི་མ་ཡོང་གོང་ནས་ཤི་སྡོད་ཡག་བཙོན་ཁང་ལ་ཚུད་ཡག་ཁྲིམས་ལ་ཚུད་ཡག་སྡུག་པོ་ཞེ་པོ་ཅིག་རེད་བ། ད་ང་ཚོ་ལུས་ཀྱི་འོ་དེ་འདྲ་ཅིག་བཞག་རེད། བེད་སྤྱོད་ཅིག་གཏོང་ཤེས་ན་ཡག་པོ་ཅིག་གཏོང་ཡག་ཡོད་རེད་མ་གཏོགས་ཅིག་ཁོ་གཙང་མ་རེད། ཁོ་ཡག་པོ་ཞེ་པོ་ཅིག་རེད། ཁོ་ཡིད་དུ་འོང་དེ་འདྲའི་སྐད་ཤོད་ཡག་བསྡད་ཤོག་མ་རེད། བེད་སྤྱོད་གཏོང་སྟངས་ཤེས་ཡག་ད་ང་ཚོ་ད་ལྟ་བེད་སྤྱོད་གཏོང་ཐུབ་ཀྱི་ཡོད་མ་རེད་བ། ད་ལྟ་སྤྱོད་འཇུག་མཁན་པོས་འདིར་ག་རེ་གསུང་གི་ཡོད་ཟེར་ལབ་དུས་ད་ལུས་དེ་བེད་སྤྱོད་ཡག་པོ་ཞིག་གཏོང་ཤོག་གསུང་གི་ཡོད་རེད་ད། མ་གཏོགས་ལུས་ལ་ཆགས་ནི་ཆགས་རིན་ཡོད་མ་རེད། སྡང་ནི་སྡང་རིན་ཡོད་མ་རེད། ད་ལྟ་ནང་བཞིན་བྱས་ནས་ང་ཚོ་དགའ་སྣང་ཞེ་པོ་ཅིག་བྱས་བྱས་མ་སྡོད། བེད་སྤྱོད་ཡག་པོ་ཞིག་གཏོང་ཤོག་ཟེར་ནས་འོ་ད་དེ་རེད། བེད་སྤྱོད་ཡག་པོ་ཞིག་བཏང་ཤེས་པ་ཡིན་ན་ཨ་ནི་ཡང་ཞེ་པོ་ཅིག་ཤར། དཔེར་ན་ང་ཚོ་དེ་རིང་འདིར་ལུས་པོ་དེ་ཡོད་པའི་བཀའ་དྲིན་གྱིས་ང་ཚོ་དེ་རིང་འདིར་ཆོས་དེ་ཉན་ཡག་རག་སོང་བ། དེའི་ནང་ནས་ཀྱང་མིའི་ལུས་པོ། ང་ཚོ་དུད་འགྲོའི་ལུས་པོ་ཅིག་ཐོབ་བསྡད་ཡོད་ན་དེ་རིང་འདིར་ཆོས་ཉན་ཡག་ཡོད་མ་རེད། ད་ང་ཚོ་མིའི་ལུས་པོ་ཅིག་ཡོད་པའི་བཀའ་དྲིན་གྱིས་དེ་རིང་འདིར་ལོང་ཐུབ་སོང་ང་། ཡོང་པ་ཙམ་དུ་མ་ཟད་པ་ཡིན་ནའི་མ་བླ་མས་ཡིན་ནའི་མ་གསུངས་དུས་ཨ་དེ་གས་གཅིག་དེ་གཅིག་གཉིས་དེ་གཉིས་བྱས་ནས་གོ་ཐུབ་ཀྱི་འདུག་བ། དེ་མིའི་ལུས་པོ་དེ་ཡོད་པ་རང་བཀའ་དྲིན་གྱིས་ད་ཁོ་ནུས་པ་དེ་ཡོད་རེད། རེད་མ་གཏོགས་གཅིག་གིས་ཁོ་གཅིག་དགའ་སྣང་སྐྱེ་ཡག་འདྲ་འདྲ་རེད། ཆགས་སྣང་སྐྱེ་ཡག་འདྲ་འདྲ་རེད། ཁོ་ཡག་པོ་འདྲ་དེ་འདྲའི་རྒྱུ་མཚན་ཞུ་ཡག་ཡོད་མ་རེད་ད། དེ་འདྲའི་རྩ་བ་ཉིད་ནས་ཞུ་ཡག་ཡོད་མ་རེད་གསུངས་པ་རེད། དེ་སོང་ད་ཕ་གིའི་སེམས་ལ་དགའ་གི་ཟེར་ནས་དེ་ཕལ་ཆེར་ལབ་ཐུབ་ཡག་ཡོད་མ་རེད་གསུངས་པ་རེད། སེམས་དེ་ནི་ཁྱེད་རང་གིས་བདག་ཏུ་བཟུང་ཐུབ་ཡག་བསྡད་ཤོག་མ་རེད། བདག་པོ་རྒྱག་ཐུབ་ཀྱི་མ་རེད། ང་ཚོས་བདག་པོ་རྒྱབ་ཟེར་ཡག་གི་ཅ་ལག་དེ་ག་རེ་བདག་པོ་རྒྱག་རྒྱུ་རེད་ཟེར་ལབ་ཀྱི་འདུག་ན། མིག་གིས་མཐོང་ཐུབ་ཡག་ལག་པས་བཟུང་ཐུབ་ཡག་འོ་དེ་འདྲས་ཀྱི་རིགས་ཀྱི་ཅ་ལག་ཅིག་ང་ཚོས་བདག་པོ་རྒྱག་ཐུབ་ཀྱི་རེད། ད་མིག་གིས་མཐོང་ཡག་མེད་དེ་འཇོག་ལག་པས་བཟུང་ཡག་མེད་དེ་འཇོག་རིགས་ཅིག་ང་ཚོས་བདག་པོ་རྒྱག་ཐུབ་ཀྱི་མ་རེད། དཔེར་ན་ནམ་མཁའ་བདག་པོ་རྒྱབ་ཟེར་ང་ཚོས་ག་འདྲས་རྒྱག་རེད། རྒྱག་ཐུབ་ཡག་མི་འདུག་ག་ཕ་གིའི་སེམས་ང་ཚོས་བདག་པོ་རྒྱག་ཡག་ཡོད་མ་རེད་ད། ཕ་གིའི་སེམས་ཁྱེད་རང་ལ་རྩ་བ་ཉིད་ནས་དག་གི་མ་རེད། དཔེར་ན་ང་རང་ཚོ་སྤུ་གུའི་སེམས་ཕ་མ་དག་གི་རེད་པས་ཟེར་ན་སེམས་ཕ་མ་དག་གི་མ་རེད། དག་ཤེས་ཡ་ཡོད་མ་རེད། ག་རེ་ཟེར་ན་ཕ་མས་ཡག་པོ་ཞེ་པོ་བསམ་བྱས་སྤུ་གུ་ལ་སློབ་གསོ་རྒྱབ་དུས་ན་ལས་སྤུ་གུའི་བསམ་བློ་ནང་ལ་སྐྱག་ལྐུགས་བསམ་བསམ་ཞིག་དྲན་སྲིད་པ་རེད་བ། ལྐུགས་པ་ཞེ་པོ་འདུག་བསམ་བསམ་ཞིག་དྲན་སྲིད་པ་རེད། བསམ་བློ་མི་གཅིག་པ་ལ་བཏང་བསྡད་ཀྱི་རེད། དེ་ང་ཚོས་ནམ་ཡང་བདག་པོ་རྒྱག་ཐུབ་ཀྱི་མ་རེད་ད། དེ་སོང་ད་ང་སེམས་ལ་དགའ་གི་ཡིན་ཟེར་ན་དེ་ཕལ་ཆེར་ལབ་ཐུབ་ཀྱི་མ་རེད་གསུངས་པ་རེད། སྐད་ཆ་དེ་ལ་ལས་རྒྱུ་མཚན་ཟེར་མཁན་ཡོད་མ་རེད། དོན་མེད་སེམས་གང་ཡིན་པ་དེ། རིགས་དང་སྟོབས་ལ་མི་ནུས་ལ། གང་ཞིག་ནུས་དེ་ཤེས་པ་མིན། དོན་མེད་འཁྱུད་དེས་ཅི་ཞིག་བྱ། ད་གིན་ང་ཚོ་མི་གཞན་དག་ལ་ཕར་བྱ་བྱེད་བཤད་པ་རེད་བ། ད་སོ་སོ་ལ་ཚུར་བྱ་བྱེད་བཤད་འདི་ག་འདྲ་རེད་ཟེར་ན། མི་གཙང་རང་བཞིན་གཞན་གྱི་ལུས། མི་རྟོགས་ངོ་ཚར་མི་ཤེས། མི་གཞན་པ་མི་གཙང་བ་ཡིན་པ་དེ་མི་རྟོགས་པ་དེ་ངོ་ཚ་བ་ཟེར་མཁན་མ་རེད། མི་གཞན་པ་མི་གཙང་བ་ཡིན་ནའི་འདྲ་གཙང་མ་ཡིན་ནའི་འདྲ་དེ་ང་ཚོ་རྟོག་དཔྱོད་མ་བྱས་ནའི་འགྲིག་གི་རེད། ང་ཚོས་མི་གཞན་པ་མི་གཙང་བ་ཡིན་པ་ཧ་གོ་ནས་གི་ཧ་ལས་ལས་ཡག་ཟེར་མཁན་ཡོད་མ་ཧ་མ་གོ་ནས་ཧ་ལས་ལས་ཡག་ཟེར་མཁན་མི་འདུག་ག་ད་སོ་སོ་མི་གཙང་བ་ཡིན་པ་མ་རྟོགས་པ་དེ་ལྐུགས་པ་ཞེ་པོ་ཅིག་རེད་ད་གསུངས་པ་རེད། དཔེར་ན་ང་ཚོ་བུད་མེད་ཀྱི་ལུས་ལྟ་བུ་ཅིག་ལ་ཆ་མཚོན་པ་ན་ཟླ་བ་མི་རེ་ངོ་རེ་ལ་ཁྲག་འཛག་སྡོད་ཡག་སོགས་ད་དེ་འདྲས་ཀྱི་ཐོག་ནས་བཙོག་པ་ཞེ་པོ་ཅིག་གྱུར་ནས་ཡོད་རེད་པ། ད་སྐྱེས་པ་ཡིན་ན་དེ་དྲག་གི་རེད་མ་གཏོགས་ཅིག་ཨ་ནི་སོ་སོ་ཅིག་གཙང་མ་ག་འདྲས་ཅིག་ཡོད་དེ་མེད་དང་སོ་སོའི་ལུས་པོའི་གནས་སྟངས་ཀྱི་ཐོག་ནས་ཅིག་མི་ཚེ་སྐྱེལ་བའི་བརྒྱུད་རིམ་གྱི་ནང་ལ་ག་འདྲས་ག་འདྲས་ཡོང་གི་ཡོད་མེད་གནས་སྟངས་ག་འདྲས་ག་འདྲས་ཡོང་ང་རང་ཚོ་སོ་སོ་ཉམས་མྱོང་ཡོད་རེད་པ། ཞེ་པོ་ཅིག་གཙང་མ་ཡིན་ཙང་ང་རྒྱལ་སྤོབས་པ་སྐྱེས་ནས་སྐྱེ་ཡག་ཁོ་རང་ཡོད་མ་རེད། སྐྱེ་ཤེས་ཡག་ཁོ་རང་ཡོད་མ་རེད། ག་གེ་སྐྱེ་ཤེས་ཡག་མེད་པ། ད་དུང་ཅིག་ཁ་ཤས་ཀྱིས་ཅིག་གི་གཟུགས་པོའི་གནས་སྟངས་ལ་ཅིག་གི་ཐོག་ནས་རྐང་མཁྲིས་སོགས་ནས་འདྲ་མ་འདྲ་ཞེ་པོ་ཅིག་ཁ་འདོན་ཡག་སོགས་འདྲ་ཡོང་བསྡད་ཀྱི་འདུག་ག་སྨན་བྱུགས་ན་ཡང་མ་ཕན། རྐང་པ་བཀྲུས་ན་ཡང་མ་ཕན། ད་ཞེ་པོ་ཅིག་ང་རྒྱལ་སྤོབས་པ་སྐྱེས་བྱས་ང་གཙང་མ་ཞེ་པོ་ཅིག་ཞེ་པོ་ཅིག་ཡོད་བསམ་བསམ་བསམ་ནས་བསམ་རིན་མི་འདུག་ག་བྱས་ཙང་སོ་སོ་ཉམས་མྱོང་ཡོད་རེད། ཨ་ནི་ང་རང་ཚོ་ཁ་དང་སྣ་དང་སྣ་ཁུང་དང་དེ་ཚོ་གང་ག་ནས་མི་གཙང་བ་དེ་འདྲ་ཞེ་པོ་ཅིག་མར་འཛག་ཡོང་གི་འདུག་ག་སྣབས་ཕྱིས་ཁྱེར་བྱས་ཅིག་ཅིག་ཡོང་དུས་ད་གཙང་མ་དེ་འདྲ་བཅད་ཐུབ་མ་རེད་ད། བཙོག་པ་ཞེ་པོ་མཐོང་བསྡད་ཀྱི་རེད། ཨ་ནི་རྟག་པར་ཞིག་ཉི་མ་རེ་རེ་ཐེངས་མ་གཉིས་ཙམ་གསུམ་ཙམ་ང་རང་ཚོས་ཅིག་བཙོག་པ་དང་གཅིན་པ་ཟེར་ཅིག་བཏང་ང་འགྲོ་གི་ཡོད་རེད་པ། དེ་ཚོ་གང་ག་ང་ཚོའི་གཟུགས་པོ་སྒང་ནས་མཐོང་ཡོང་གི་རེད། ཨ་ནི་ང་གཙང་མ་ཡིན་ང་ཞེ་པོ་ཅིག་ཡོད་བསམ་བསམ་ང་རྒྱལ་སྤོབས་པ་སྐྱེས་ནས་སྐྱེ་རིན་ཟེར་མཁན་ཡོད་མ་རེད་གསུངས་པ་རེད། ད་ཁྱེད་རང་འཁྲུག་བསྡད་ཡོད་རེད། རྦད་དེ་འཆོལ་བསྡད་ཡོད་རེད་མ་གཏོགས་ཅིག་གིས་དེ་འདྲའི་སྐྱེ་ཤེས་ཀྱི་མ་རེད་ཅེས་ནས། མི་གཙང་རང་བཞིན་གཞན་གྱི་ལུས། མི་རྟོགས་ངོ་ཚར་མི་ཤེས། མི་གཞན་པ་མི་གཙང་བ་ཡིན་པ་དེ་མ་རྟོགས་པ་དེ་ངོ་ཚར་མི་ཤེས་པ་ཟེར་མཁན་མ་རེད། རང་ཉིད་མི་གཙང་ཉིད་ཡིན་པ། རྟོགས་པར་མི་འགྱུར་ངོ་མཚར་ཆེ། ངོ་མཚར་ཆེ་ཟེར་དུས་ད་གཞན་དག་གིས་མ་གཏོགས་ཡོན་ཏན་ཆེན་པོ་རེད་ཟེར་གྱི་ཡོད་མ་རེད་ད། ཁྱད་མཚར་རེད་ཟེར་གྱི་ཡོད་རེད། དངོས་གནས་བྱས་ན་སོ་སོ་ཉམས་མྱོང་ཡོད་རེད་ཧ་གོ་ཚོད་བྱེད་ཐུབ་པ། ང་ཚོ་ནང་ང་ཨ་མ་ཚོས་སྤུ་གུ་མར་སྐྱེས་ཡོང་པའི་ཁ་ཐུག་གི་ན་ཚ་དང་ཅིག་དཀའ་ངལ་དང་སྡུག་རུས་ག་ཚོད་རྒྱག་དགོས་ཡོད་མེད་དང་དེ་གས་གང་ག་སྤུ་གུ་སྐྱེ་མྱོང་ཡོད་དུས་ཅིག་ཅིག་ལ་ཡང་ང་ཚོ་རྒྱུས་ཡོད་ཆགས་བསྡད་རེད་པ། ཨ་ནི་མི་གཞན་དག་གི་ན་ཚ་ག་ཚོད་གཏོང་གི་ཡོད་ན་མེད་ན་དེ་སོ་སོ་རྒྱུས་ཡོད་རེད། སོ་སོ་ཉམས་མྱོང་ཡོད་རེད་པ། དེ་ཧ་མ་གོ་ན་འདི་སྐྱོ་པོ་རེ་ཆགས་རེད། སྤུ་གུ་སྐྱེ་མྱོང་ཡོད་ན་ནི་དེ་གས་བྱས་ཧ་མ་གོ་ན་སྐྱོ་པོ་རེ་ཆགས་རེད་པ་ཟེར། འོ་དེ་བཟོ་རེ་བྱས། ད་ང་རང་ཚོ་སོ་སོ་མི་གཙང་བ་ཆགས་བསྡད་ཀྱི་རེད། ད་ད་ལྟ་ཕྱི་ལོགས་ཀྱི་དེབ་ཤེལ་གྱི་རྩི་ཤིང་དེ་པགས་པས་ཡར་བཏུམས་བྱས། ཨ་ནི་ཁྲག་ནང་ཆུ་སེར་དེ་གས་མར་འཛག་གི་མེད་ཙང་ཨ་ནི་ཡིན་མདོག་ཁ་པོ་རེ་ཆགས་རེད་མ་གཏོགས་ཅིག་གིས་ཕྱི་ལོགས་ཀྱི་པགས་པ་དེ་གས་དེབ་ཤེལ་དེ་གས་ཚུར་ཅིག་འཐེན་མཁན་ཡིན་ན་ཨ་ནི་ནང་ལོགས་དེ་ནས་སྡུག་པ་གང་ག་འཛག་ཡོང་གི་རེད་པ། བྱས་ཙང་ཆགས་པ་སྐྱེ་རིན་མི་འདུག་གསུངས་པ་ལ་ང་རྒྱལ་སྐྱེ་རིན་མི་འདུག་ཨ་ཟེར་ནས། ད་འདི་ཚོའི་གྲས་ཀ་སློབ་གསོ་འདི་ཚོའི་གྲས་ཀ་དེ་སྤྱོད་འཇུག་གི་འགྲེལ་བའི་ང་ཚོ་ནང་པ་ཆོས་ལུགས་ནང་ནས་ཐོན་རྒྱུ་རེད་མ་གཏོགས་ཅིག་གིས་གཞན་དག་སུ་གཅིག་གི་ནང་ནས་ཚིག་གཅིག་ཐོན་རོགས་ཅིག་མ་རེད། སློབ་གསོ་འདི་ཚོའི་གྲས་ཀ་ཡག་པོ་ཞེ་པོ་རྒྱབ་ཀྱི་འདུག་ག་ད་ལུས་ལ་ཆགས་པའི་གཉེན་པོ་སྒོམ་སྟངས་ཕུལ་དུ་བྱུང་བ་འདི་རེད། ཧ་ལས་པའི་ཡག་པོ་ཞིག་རེད། དེ་རིང་ཁ་སང་འཛམ་བུ་གླིང་གི་སྤྱི་ཚོགས་འདི་ལུས་ལ་ཆགས་པའི་གཉེན་པོ་མ་སྒོམ་པ་བྱས་ལུས་ལ་ཆགས་པའི་ཆགས་པ་དེ་ཡང་ཆེ་རུ་བཏང་ཡག་ཐབས་ཤེས་ཤིག་ཡོད་རེད་པ། ཨ་ནི་དེའི་རྐྱེན་བྱས་ནས་ཅིག་ལུས་པོའི་འཕྲོད་བསྟེན་དང་ལུས་པོའི་ཅིག་གཙང་སྦྲའི་དོན་དག་གི་ཐོག་ལ་ཡང་བྱུག་རྫས་འདྲ་མ་འདྲ་བེད་སྤྱོད་བཏང་ཡག་དང་སྨན་དང་དེ་འདྲའི་ཅིག་རྫས་འགྱུར་རིགས་འདྲ་མ་འདྲ་བེད་སྤྱོད་བཏང་བྱས་སྡོད་ཡག་ཅིག་ལུས་པོ་ལ་ཆགས་པ་ཆགས་པ་དེ་ཡང་འཕེལ་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ག་ང་ཚོའི་ཆོས་ལུགས་ཀྱི་ནང་ནས་ལུས་པོ་ལ་ཆགས་པ་ཆགས་པ་དེ་མར་བཅག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། འོ་དེ་ད་འདི་དེ་འདྲའི་ད་འདི་ཚོ་ཡག་པོ་ཞེ་པོ་འདུག་ཧ་ལས་པའི་ཡག་པོ་ཞིག་རེད། ད་དངོས་གནས་ཀྱི་ཅིག་གཙང་མ་བྱས་ཅིག་ལ་དགའ་གི་འདུག་ན་ནི་མེ་ཏོག་པད་མའི་སོ་ནས་མེ་ཏོག་ཅིག་ལ་ཕར་དགའ་བ་བྱེད་ད། གཙང་མ་ཅིག་ལ་ཕར་དཔེར་ན་ག་འདྲས་རེད་ཟེར་གྱི་འདུག་ན། སྤྲིན་སེར་ཉི་ཟེར་གྱིས་ཕྱེ་བའི། པདྨ་གཞོན་ནུ་སྤངས་ནས་ནི། མི་གཙང་ཞེན་པའི་སེམས་ཀྱིས་ནི། མི་གཙང་གཟེབ་ལ་ཅིའི་ཕྱིར་དགའ། སྤྲིན་བྲལ་ཉི་ཟེར་གྱིས་ཕྱེ་བའི་ཕྱིར་རོ། སྤྲིན་པ་མེད་དེ་མགྱོགས་ཀྱི་ཉི་མ་ཡག་པོ་ཞེ་པོ་ཅིག་མར་བསྟན་ཡིན་པའི་ཁ་ཐུག་ལ་ཡང་ཨ་ནི་པདྨ་ཁ་འབྱེད་ཀྱི་རེད་བ། པདྨ་དེ་ཉི་མ་ལ་བརྟེན་ནས་ཁ་འབྱེད་དགོས་པ་ཞིག་རེད། ཨ་ནི་དེ་འདྲས་ཀྱི་ཅིག་ཉི་མ་ལ་བརྟེན་ནས་ཁ་འབྱེད་ཡོད་མཁན་གྱི་མེ་ཏོག་པདྨ་ཅིག་ལ་དགའ་པོ་བྱེད་ད། ད་མེ་ཏོག་པདྨ་དེ་ལ་ཡ་ཁྲག་འཛག་ཡ་ཡོད་མ་རེད། རྣག་འཛག་ཡ་ཡོད་མ་རེད། ཆུ་སེར་འཛག་ཡ་ཡོད་མ་རེད། པདྨས་ཚུར་སྡུག་རུས་ཉིད་དེ་ནི་གཟིགས་ཀྱི་མ་རེད། པདྨས་ཚུར་ང་ཚོ་ལ་རེ་དོགས་ལུ་གུ་རྒྱུད་ནས་བཅིང་གི་ནི་མ་རེད། པདྨས་ང་ཚོ་ཞབས་ཞུམ་ནས་འགྲོ་གི་མ་རེད། པདྨས་ང་ཚོ་རྒྱང་སོ་ནས་རྒྱག་གི་མ་རེད། བཙོག་པ་མཐོང་བྱས་སྡོད་ཡག་སོ་ནས་བྱེད་ཀྱི་མ་རེད། ང་ཚོ་བཟའ་ཚང་བཟའ་ཚང་ཟེར་ནས་ལས་གཅིག་གིས་གཅིག་གི་བཙོག་པ་མཐོང་དུས་ཡིན་སུ་དང་། ཅོག་དེ་ཨ་ཅག་ལགས་དེ་ཀྲུང་དུ་ཡིན་སུ། ཨ་ཅག་ལགས་དེ་ཅོག་དེ་ཀྲུང་དུ་ཡིན་སུ་རེད། ད་ལྷོབ་ཤི་ཤི་རེད་ཅིག་མི་འདུག་ག་ཨ་ནི་མེ་ཏོག་པདྨ་ཅིག་ལ་ཕར་དགའ་བོ་བྱས་ཤེ་ན་མེ་ཏོག་པདྨས་ང་ཚོ་ཀྲུང་གི་མ་ད་རྒྱང་ཚོད་རྒྱག་གི་མ་རེད། ཀྲུང་གི་ཁོ་ན་མ་རེད། ཁོ་གཙང་མ་ནི་གཙང་རྐྱང་རེད། ག་གེ་ཡོད་མ་རེད། དང་པོ་མེ་ཏོག་པདྨ་འདི་ག་ནས་བྱུང་བ་རེད་ཟེར་ན། ཁོ་རའི་དང་པོའི་གྲུ་གུ་ག་རེ་ཡིན་ན་དེ་འདྲ་ཅིག་ལ་བརྟེན་ནས་བྱུང་བ་རེད་པ། ང་ཚོའི་ལུས་པོ་འདི་པ་ཕ་ཨ་མའི་ཁུ་ཁྲག་ལ་བརྟེན་ནས་བྱུང་སོང་ང་། ཁུ་བ་དང་ཁྲག་ཟེར་བཙོག་པ་དེ་འདྲ་ཅིག་ལ་བརྟེན་ནས་བྱུང་བ་རེད། པ་ཕ་ཨ་མའི་ཁུ་ཁྲག་དེ་ང་ཚོའི་སྤོ་བོ་རྨོ་མོའི་ཁུ་ཁྲག་ལ་བརྟེན་ནས་བྱུང་སོང་ང་། དེ་བྱས་ཙང་ང་ཚོའི་ལུས་པོ་འདི་ཁུ་ཁྲག་གི་ཁུ་ཁྲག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 ་ཟེར་དུས་ཁུ་ཁྲག་གི་ཁུ་ཁྲག་གི་ནང་གི་ཉིང་ཁུ་འདྲ་བ་རེད། ཕབ་རྒྱུན་འདྲ་བ་རེད། བཙོག་ཤོས་ནང་གི་བཙོག་ཤོས། ཁུ་ཁྲག་ཁུ་ཁྲག་བརྒྱུད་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 ནས་འདུག་སེ་སྐྱེ་བ་བརྒྱ་བརྒྱུད་སྟོང་བརྒྱུད་ཁྲི་བརྒྱུད་འབུམ་བརྒྱུད་ནས་ད་ནི་ང་ཚོའི་ལུས་པོ་འདི་བྱུང་བསྡད་རེད་པ། བཙོག་པའི་ནང་ནས་བཙོག་པ་དེ་རེད། རྒྱུས་ཤེས་ནས་བསམ་བཏང་ན། པདྨ་ལ་ཁུ་ཁྲག་གི་སྐྱེ་ཤེས་ནི་མི་འདུག་ཨ་ནི་གཅིག་གིས་ཆུ་དེ་འདྲའི་ཀ་རུ་ཀུ་རུ་ཡིན་སྐོར་སྐབས་རེ་སྐབས་རེ་ཆར་པའི་ཆུ་རེད། སྐབས་རེ་སྐབས་རེ་ང་ཚོས་ཅིག་ཧུ་ནས་ཕར་རྒྱབ་ཤོག་གི་ཆུ་དེ་ཆགས་དེ་ཀྱང་རེད། གཙང་མ་གཙང་རྐྱང་རེད་བ། ཨ་ནི་དངོས་གནས་ཅིག་དགའ་པོ་བྱེད་མཁན་ནི་པད་མ་ལ་དགའ་པོ་བྱེད་ད་གསུངས་པས། མེ་ཏོག་ཅིག་ལ་ཕར་དགའ་པོ་བྱས་དེ་དང་འགྲིག་གི་རེད་བ། ང་ཚོ་དེ་ལ་དགའ་པོ་བྱེད་ཀྱི་མི་འདུག་བ། པད་མ་གཞོན་ནུ་སྤངས་ནས་ནི། དེ་ལ་དགའ་བ་མ་བྱེད་པ་བྱས་ཕར་བཞག་མི་གཙང་ཞེན་པའི་སེམས་ཀྱིས་ནི་མི་གཙང་བ་ཅིག་ལ་དགའ་པོ་བྱས་བྱས། གཙང་མ་མེད་དུ་འཇུག་གི་དཔེ་མདོག་ངན་པ་ཞེ་པོ་ཅིག་ལ་དགའ་པོ་བྱས་བྱས། ཨ་ནི་ཅིག་ཁོང་ཁྲོ་ཟ་ཆོག་ཆོག་ང་རྒྱལ་སྐྱེ་ཆོག་ཆོག་དེ་ནས་ཚོས་སྐྱེ་མེད་ཆེ་ལམ་སང་ལབ་ཆོག་ཆོག་དེ་འདྲས་ཀྱི་བཙོག་པོ་ཅིག་ལ་དགའ་པོ་བྱེད་ཀྱི་བསྡད་ཀྱི་འདུག་བ། ཁ་སྡུག་པོ་སེམས་སྡུག་པོ་ལུས་བཙོག་པ་དེ་འདྲས་ཅིག་ལ་དགའ་པོ་བྱེད་ཀྱི་བསྡད་ཀྱི་འདུག་བ་ཟེར་ནས། མི་གཙང་ཞེན་པའི་སེམས་ཀྱིས་ནི་མི་གཙང་གཟེབ་ལ་ཅི་ཕྱིར་དགའ། ད་མི་གཙང་བའི་གཟེབ་རེད། གཟེབ་ཟེར་དུས་ད་ང་ཚོ་གཟེབ་ཟེར་དུས་སྨྱུག་མས་ཡར་ལས་ཞིག་ཡོད་གི་ཀླད་ཀོར་སོགས་ཞིག་གི་གཅིག་ཡོད་རེད་བ། གཟེབ་ཟེར་དུས་གྲོ་བླུགས་སའི་ཟེར་དུས་དང་གོས་ལོག་བླུགས་སའི་ཟེར་དུས། ད་བཙོག་པ་ཏག་ཏག་ལོག་བླུགས་ཤིང་ཡོད་གི་གཟེབ་ཀྱི་སོགས་ཞིག་རེད། ང་ཚོའི་གཟུགས་པོ་འདི། དེ་འདྲས་ཅིག་ལ་དགའ་པོ་ཆགས་ཤིག་ཡོད་རེད་བ། འོ་ད་དེ་དང་མི་གཙང་གཟེབ་ལ་ཅི་ཕྱིར་དགའ། དེ་སེང་མ་རེད་གསུངས་པ་རེད། རྒྱུ་མཚན་ག་འདྲས་འདུག་ཟེར་ན་ང་ཚོ་ཕྱིན་ཅི་ལོག་ཡིན་པའམ་འཁྲུལ་བསྡད་པའི་རྒྱུ་མཚན་དེ་ག་འདྲས་རེད་ཟེར་ན། ས་ཕྱོགས་མི་གཙང་གིས་གོས་པ། གལ་ཏེ་རེག་པར་མི་འདོད་ན། གང་ལས་དེ་ནི་བྱུང་བ་ཡི། ལུས་ལ་ཇི་ལྟར་ཁྱོད་རེག་འདོད། ང་ཚོས་དོ་བ་དེ་མི་གཅིག་གིས་བཙོག་པ་བཏང་འདུག་ན། མི་གཅིག་གིས་གཅིན་པ་བཏང་འདུག་ན། ཡང་ན་མི་གཅིག་གིས་དོ་བ་དེ་ཁ་ལུད་སྣབས་ལུད་ལ་ཅིག་གཡུག་འདུག་ན། ང་ཚོ་གཡོལ་འགྲོ་ག་ཞིག་འདུག་ཕ་ཡིས་ད་དེ་གཅིག་ལུད་པ་གཡུག་བཞག་དེ་མཆིལ་མ་གཡུག་བཞག་དེ་བཙོག་པ་བཏང་བཞག་དེ་གཅིན་པ་བཏང་བཞག་གཡོལ་འགྲོ་ག་ཞིག་འདུག་བ། ཨ་ནི་བཙོག་པ་དང་གཅིན་པ་དེ་ག་ནས་བྱུང་བ་རེད་བལྟས་ཡོང་དུས་དོ་དེ་ལུས་གཅིག་ལ་བརྟེན་ནས་བྱུང་སོང་ང་། ལུས་དེ་སུ་རེད་ཟེར་དུས་དོ་ངའི་དགའ་པོ་བྱེད་སའི་ལུས་དེ་རེད་འདུག་བ། ཨ་ནི་རྒྱུ་དེ་ལ་དགའ་པོ་ཞེ་པོ་ཅིག་བྱས། འབྲས་བུ་དེ་ལ་མ་དགའ་པོ་བྱ་ཞིག་འདུག་བ། རྒྱུ་དེ་ལ་བརྟེན་ནས་མར་བྱུང་དུས་ཀྱང་དེ་ལ་བརྟེན་ནས་མར་དོན་དུས་ཀྱང་དེ་ལ་མ་དགའ་པོ་བྱ་ཞིག་གང་ལ་བརྟེན་ནས་དོན་ཡོང་སའི་ལུས་པོ་དེ་ལ་དགའ་པོ་ཞེ་པོ་བྱ་ཞིག་འདུག་བ། ཁྱད་མཚར་ཞིག་རེད་བ་ད། ད་འདི་ས་ཕྱོགས་ཟེར་འདུག་བ། ས་ཕྱོགས་ཟེར་ལབ་ཡིན་ན་ཏོག་ཙམ་ཉུང་རུ་ཕྱིན་པ་རེད། གོང་ཆུང་ཕྱིན་པ་རེད། ས་སོག་ཟེར་ལབ་ན་ཏོག་ཙམ་ཡག་གི་ཡོད་པའི་བཟོ་ཞིག་རེད། ས་ཡི་སྒང་ལ་ཁ་ལུད་སྣབས་ལུད་ཀྱི་སོ་ནས་ད་ག་ནང་བཞིན་སོག་འདྲེས་འདུས་པའི་གདན་དང་གོས་ཐུང་སྟོད་ཐུང་འདྲེས་ད། དེ་འདྲའི་སྒང་ལ་མར་ཁ་ལུད་སྣབས་ལུད་དེ་ནས་བོ་འདུག་ན། དེ་ལ་དཔེ་བཙོག་པ་རེ་བྱས་བཙོག་སྣང་རེ་བཞག་བྱས། ཨ་ནི་ཁ་ཤས་ཁ་ཤས་ཀྱིས་མི་གཞན་དག་གི་ལག་པ་དེ་སོ་སོའི་དཔུང་པའི་སྒང་ལ་བཞག་འདོད་བཙོག་སྣང་བཞག་ཞིག་རེད་བ། ཕ་ཡི་ས་ཆ་དཔེ་ཞེ་པོ་ཅིག་གཙང་མ་ཞིག་ཡིན་མདོག་མདོག་རེད། དངོས་གནས་བྱས་ན་སོ་སོའི་གལ་དེ་འདྲས་ཀྱི་གཙང་མ་ཟེར་མཁན་མིན་པ། ས་སོགས་མི་གཙང་གིས་གོས་པ་ཟེར་ལབ་ན་ཏོག་ཙམ་རྒྱ་ཆེར་ཕྱིན་སོང་། ས་སོགས་མི་གཙང་གིས་གོས་པ། གལ་ཏེ་རེག་པར་མི་འདོད་ན། གང་ལས་དེ་ནི་བྱུང་བ་ཡི། ལུས་ལ་ཇི་ལྟར་ཁྱོད་རེག་འདོད། ད་ང་ཚོས་ཅིག་རྡོ་དེ་བཙོག་གཅིན་བཏང་ཤོག་ཟེར་དུས་ཁ་ལུད་སྣབས་ལུད་གཡུག་ཤོག་ཟེར་ས་ཆ་དེ་ལ་ཡང་ང་དགའ་གི་མི་འདུག་གཙང་མ་རེད་མི་འདུག་ཟེར་བྱས་དཔེ་སྣ་ཁུང་བཀབ་བྱས་དཔེ་ང་ཚོ་ཕར་གཡོལ་བྱས་འགྲོ་ཡ་ཞིག་རེད་འདུག་ན། དེ་ཡིན་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། གལ་ཏེ་མི་གཙང་ཆགས་མེད་ན་ཟེར། ག་ཟེར་འདི་ལ་མི་གཙང་བ་འདུག་གཙང་མ་རེད་མི་འདུག་དེ་སོང་ང་དགའ་གི་མི་འདུག་ང་ཆགས་པ་སྐྱེ་གི་མི་འདུག་ཆགས་པ་སྐྱེ་རྒྱུ་ཕར་བཞག་བྱས་ང་མི་ཆགས་པ་ཆགས་འགྲོ་གི་འདུག་ང་བསམ་ན་ལ་མ་དགའ་བ་རེ་ཡོང་གི་འདུག་བཙོག་སྣང་སྐྱེ་ཡོང་གི་འདུག་ཟེར་འདི་འདྲ་ལབ་ན། གལ་ཏེ་ས་ཕྱོགས་འདི་དག་མི་གཙང་བ་སོང་ཙང་ངའི་བསམ་བློ་ནང་ལ་ཆགས་པ་མ་སྐྱེས་པའི་ཕྱིར་བཙོག་སྣང་སྐྱེ་གི་འདུག་ག་ཟེར་དེ་འདྲ་ལབ་ན། གལ་ཏེ་མི་གཙང་ཆགས་མེད་ན། མི་གཙང་ཞིང་ལས་བྱུང་གྱུར་ཅིང་། དེ་ཡི་ས་བོན་དེས་བསྐྱེད་པ། གཞན་གྱིས་ཅི་ཞིག་པང་དུ་འཁྱུད། ཨ་ནི་མི་གཙང་བ་འདི་གང་ནས་བྱུང་སའི་ཞིང་གི་ལྟ་བུར་དེ་དང་གང་ནས་བྱུང་སའི་རྒྱུ་ས་བོན་ལྟ་བུར་དེ་སུ་ཆགས་བསྡད་ཟེར་ན། ཁྱེད་རང་གི་དགའ་བོ་བྱེད་སའི་ལུས་དེ་ཆགས་བསྡད་ད། དགའ་བོ་བྱེད་སའི་མི་དེའི་ལུས་དེ་རེད། སེམས་ནང་ནས་དཔེ་ཞེ་པོ་ཅིག་བརྩིས་སྡོད་སའི་ད་ནོར་བུ་ནང་བཞིན་བརྩིས་སྡོད་སའི་དེ་མི་དེའི་ལུས་དེ་རེད། དངོས་གནས་བཤད་ན་དེ་ལས་དགའ་བོ་མ་ཞིག་ད་གཅིག་པ་རེད་བ། དེས་མར་བཏང་ཤོག་གི་བཙོག་གཅིན་རེད། དེའི་ཁ་ནས་མར་དོན་དུ་འཇོག་གི་ཅིག་ཁ་ལུད་སྣབས་ལུད་ཀྱི་སུ་དེ་འདྲ་ལ་ང་ཚོས་མ་དགའ་བ་བྱ་ཅིག་རེད་བ། དེའི་དགའ་བོ་རེ་ཞེ་པོ་ཅིག་བསྡད་ཀྱི་འདུག་ག་ཁྱད་མཚར་ཅིག་རེད་གསུངས་པ། གལ་ཏེ་མི་གཙང་ཆགས་མེད་ན། མི་གཙང་ཞིང་ལས་བྱུང་གྱུར་ཅིང་། ད་ང་ཚོའི་ལུས་པོ་དེ་མི་གཙང་བའི་ཞིང་ནང་བཞིན་ཆགས་སོང་ང་། དཔེར་ན་ཞིང་ཁའི་སྒང་ལ་འདྲ་མ་འདྲ་མ་མང་པོ་ཞེ་པོ་ཅིག་སྐྱེས་ཡོང་གི་འདུག་ག་རྩྭ་དང་ལོ་ཏོག་དང་འདྲ་མ་འདྲ་སྐྱེས་ཡོང་། རྩྭ་ཡིན་ན་རིགས་འདྲ་མ་འདྲ་མང་པོ་ཞེ་པོ་སྐྱེ་གི་རེད་བ། ང་ཚོའི་གཟུགས་པོ་དེ་སྒང་ལ་ཡང་མི་གཙང་བ་འདྲ་མ་འདྲ་སྐྱེ་ཡོང་གི་འདུག་མཚམས་མཚམས་རྣག་ཐོན་གི་འདུག་མཚམས་མཚམས་ཁྲག་ཐོན་གི་འདུག་མཚམས་མཚམས་ཆུ་སེར་ཐོན་གི་འདུག་འདྲ་མ་འདྲ་སྐྱེ་ཡོང་གི་འདུག་ག་འདྲ་མ་འདྲ་སྐྱེ་ཡོང་གི་འདུག་ག་མི་གཙང་ཞིང་ལས་བྱུང་གྱུར་ཅིང་། དེ་ཡི་ས་བོན་དེས་བསྐྱེད་པ། གཞན་གྱིས་ཅི་ཞིག་པང་དུ་འཁྱུད། ཨ་ནི་དངོས་གནས་བཤད་ན་ཁྱེད་རང་གིས་འདི་ལ་དགའ་པོ་ཞེ་པོ་བྱས། དེའི་པང་ལ་འཁྱུད་བྱས། འཐམ་འཁྱུད་ཞེ་པོ་ཅིག་བྱས་བྱས། དེ་ནི་བྱེད་ཡ་མི་འདུག་ག་ཨ་ཟེར་གྱི། འོང་ཐུགས་རྗེ་ཆེ། ད་འདིའི་བར་དུ་དེ་ཆེབ་སང་བྱས། ད་ང་ཚོ་ནི་དོན་གྱི་དེ་མཚམས་དེ་གཟིགས་ཤོག་ཨ། ད་འདི་ནས་མར་ལུས་མི་གཙང་བར་བསྟན་པ་དངོས་དེ་རེད། ང་ཚོ་གཅིག་སོ་སོའི་བཟའ་ཟླ་ཡིན་རོགས་པ་ཡིན་ཟེར་ནས་དཔེ་ཞེ་པོ་ཅིག་གཅིག་ཆགས་ཞེན་སྐྱེས་ནས་དགའ་པོ་ཞེ་པོ་ཅིག་བྱས་བྱས་དེ་འདྲས་ཀྱི་ཞེན་པ་དམ་པོ་དེ་འདྲ་སྐྱེ་ཡག་ཟེར་མཁན་ཡོད་མ་རེད་གསུངས་པ་རེད། བཀའ་དྲིན་གྱི་ཐོག་ནས་བསམ་བློ་བཏང་ཤེས་ན་ང་ཚོ་ལ་ག་གེ་གཅིག་གི་བཀའ་དྲིན་མེད་པ། ག་གེ་གཅིག་གི་བཀའ་དྲིན་ཕངས་ཤེས་ན་སྔོན་མ་ང་ཚོ་དེ་མཐོང་མྱོང་ཁུར་ཡོད་མ་རེད། ངོ་ཡང་ཤེས་ཀྱི་ཡོད་མ་རེད། ཨ་ནི་བར་ལམ་གྱི་ཤག་ཅིག་ངོ་ཤེས་ལས་ཀྱི་རླུང་གིས་དེད་པའི་སོ་བྱས་བྱས་དེ་འདྲའི་ཞིག་གི་ཐོག་ནས་ངའི་བཟའ་ཟླ་ཡིན་ཤེས་ནས་ཚུར་བསྒྲིགས་པ་རེད་མ་གཏོགས་ཅིག་སྔོན་མ་ང་ཚོ་མཐོང་མྱོང་ཡོད་མ་རེད། ཐེངས་གཅིག་གི་བཀའ་དྲིན་ཡོད་མ་རེད། ད་པཱ་ལགས་ཨ་མ་ལགས་ཡིན་ན་ང་ཚོ་ཆུང་ཆུང་སྒང་ནས་ཞེས་གསོས་བྱས་ཞེ་པོ་ཅིག་བཀའ་དྲིན་ཆེན་པོ་བྱིན་པ། ཨ་ནི་ཡིན་ན་ཡང་ང་ཚོ་ཅིག་དེ་འདྲས་ཅིག་ཐུག་ཡིན་པའི་ཁ་ཐུག་དེ་ལས་དུས་དང་ཨ་ནི་བཀའ་དྲིན་ཅན་གྱི་པཱ་ཕ་ཨ་མ་དེ་རྒྱབ་ལོགས་དེ་ཕར་བཞག་ཨ་ནི་བཀའ་དྲིན་རྒྱུན་ནས་མེད་པ་ངོ་རྩ་བ་ཉིད་ནས་མ་ཤེས་པ་ཕིང་ཀྱོག་ཀྱོག་ཅིག་གིས་ཕི་ལེགས་སོ་དང་སྟེར་སོ་དང་ངོ་སོ་མེད་དེ་འཇུག་གི་དེ་འདྲས་ཀྱི་མི་གཅིག་ལ་ཡ་རྩ་ཆེན་པོ་རེ་ཞེ་པོ་ཅིག་བརྩིས་ནས་ཡོད་ཚད་ལོག་གང་ག་དེའི་དོན་དག་ལ་བློ་ཡར་བཏང་བྱས་སྡོད་ཡ་རེ་ཅིག་ད་ང་ཚོ་འཁྲུལ་བྱས་སྡོད་ཡ་རེ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ཕ་གིའི་གཅིག་དངོས་གནས་གཅིག་ཞེ་པོ་ཅིག་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ཡིན་བྱས་གང་ན་ག་རིང་ག་གེ་ཡོད་མ་རེད་གསུངས་པ། ཆགས་ན་ཆགས་རིན་ག་གེ་ཡོད་མ་རེད། མེད་པའི་རྒྱུ་མཚན་དེ་ག་རེ་ཟེར་ན་ད་འདི་རེད་གསུངས་པ་རེད་ད། མི་གཙང་ལས་བྱུང་མི་གཙང་སྲིན། ཆུང་ངུའང་ཁྱོད་དོན་མི་བྱེད་ན། དཔེར་ན་ང་ཚོ་མི་གཙང་བའི་དཀྱིལ་ནས་དོན་དུ་འཇོག་མི་གཙང་བའི་སྲིན་པོ་ཡོད་རེད་པ། བཙོག་པའི་དཀྱིལ་ནས་དོན་དུ་འཇོག་གི་འབུ་དེ་འདྲ་ཡོད་རེད་པ། མི་གཙང་བའི་དཀྱིལ་ནས་དོན་དུ་འཇོག་གི་སྲིན་པོ། བཙོག་པའི་དཀྱིལ་ནས་ཚུར་དོན་དུ་འཇོག་གི་འབུ་དེ་འདྲ་ཡོད་རེད་པ། དེ་འདྲས་ང་ཚོས་དཔེ་གཅིག་བཙོག་སྣང་རེ་ཅིག་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་པ། ད་དེ་བཙོག་པ་ཞེ་པོ་ཅིག་རེད་ཟེར་ནས་སྣ་ཁུང་བཀབ་དཔེ་གཅིག་ལག་པ་ལ་ཤོག་གུ་དེ་འདྲས་བྱས་བྱས་ ཆག་མ་འཁྱེར་བྱས་མར་ཆག་ཡག་བཟོ་ཤེས་མ་གཏོགས་གཅིག་གིས་འདི་གཙང་མ་ཞེ་པོ་ཅིག་རེད་བསམ་བསམ་ང་ཚོའི་བསམ་བློ་ལ་རྩ་བ་ཉིད་ནས་སྐྱེ་གི་ཡོད་མ་རེད། གཙང་མ་ཞེ་པོ་ཅིག་རེད་བསམ་བསམ་མ་སྐྱེས་པའི་སྟེང་དུ་ག་རེ་ཟེར་འདི་མིག་གི་མཐོང་ལམ་མེད་ནས་ཅིག་སྐྱུག་པོ་ཤོར་ཡག་བཟོ་དང་བཙོག་སྣང་དང་རེ་སྣང་ཤར་སྡོད་ཡག་བཟོ་ཤེས་མ་གཏོགས་གཅིག་གིས་ཨ་ཙི་ཙི་བསམ་བསམ་བསམ་བློ་རྩ་བ་ཉིད་ནས་འཁོར་གི་ཡོད་མ་རེད། ད་བཙོག་པའི་དཀྱིལ་ནས་དོང་སྟེ་རྒྱག་གི་འབུ་འདི་ལ་ཡང་ང་ཚོས་བཙོག་སྣང་འདི་ག་ཙམ་ཤར་གི་འདུག་ན། ང་ཚོ་ནམ་རྒྱུན་བཤད་དུས་ཡང་གི་སྐྱག་འབུ་སྐྱག་འབུ་ཟེར་གཅིག་ཡོད་རེད་པ། དེ་ལ་བཙོག་སྣང་འདི་ག་ཙམ་བཤད་བསྡད་ཀྱི་འདུག་ན། བཙོག་པོ་ཁོ་རང་ལ་ད་དེ་བས་ཀྱང་བཙོག་སྣང་སྐྱེ་གི་རེད་པ། འདི་ག་ནས་བྱུང་པ་རེད། བྱུང་ས་ག་ནས་བྱུང་གི་འདུག་ཟེར་ན་འདི་དོ། བྱུང་ས་ང་རང་ཚོ་ལུས་ཀྱི་ལ་ནས་མར་བྱུང་བསྡད་ཀྱི་རེད་པ། ང་ཚོ་གཟུགས་པོ་ནས་མར་ཐོན་གྱི་རེད་པ། དངོས་གནས་བྱས་ན། བཙོག་པའི་དཀྱིལ་གྱི་འབུ་དེ་དང་ད་ག་ནང་བཞིན་གྱི་བཙོག་པོ་དེ་ག་ནས་བྱུང་ཡོད་སའི་ལུས་དེ་ལ་དགའ་སྣང་རེ་ཞེ་པོ་ཅིག་སྐྱེས། ཆགས་པ་རེ་ཞེ་པོ་ཅིག་སྐྱེས། ངའི་རོགས་པ་དེ་ངའི་རོགས་པ་བྱས་ནས་ངའི་བཟའ་ཟླ་དེ་ངའི་བཟའ་ཟླ་བྱས་ནས་ཞེ་པོ་ཅིག་གི་ཆགས་ཞེན་རེ་སྐྱེས། གཟུགས་པོ་དེ་ག་ནས་མར་དོན་དེ་མགྱོགས་ཀྱི་བཙོག་པ་དེ་དང་བཙོག་པ་དེ་དཀྱིལ་ནས་མར་དོན་དེ་མགྱོགས་ཀྱི་འབུ་སྲིན་དེ་ལ་ཡང་ང་ཚོས་བཙོག་སྣང་རེ་ཞེ་པོ་ཅིག་སྐྱེས་བྱས་སྡོད་ཡ་དེ་དེའི་ཁྱད་མཚར་རེ་ཞིག་འདུག་ག་ཨ་ནི་གཅིག་གི་བཙོག་པོ་དེ་དང་དེའི་དཀྱིལ་ནས་མར་དོན་དེ་མགྱོགས་ཀྱི་འབུ་སྲིན་དེ་ལ་བཙོག་སྣང་སྐྱེས་ནས་ཆགས་སྣང་སྐྱེ་གི་འདུག་ན། སྐྱོ་མི་ལང་གི་འདུག་ན་ཨ་ནི་དེ་ག་ནས་བྱུང་སའི་ལུས་དེ་ལ་ལས་སྐྱོ་མི་ལང་ད་འགྲིག་གི་འདུག་ག་ལུས་ལ་སྐྱོ་མི་ལང་གི་མི་འདུག་ག་ཟེར་གྱི་ཡོད། མི་གཙང་ལས་བྱུང་མི་གཙང་སྲིན་བྱས། མི་གཙང་བ་བཙོག་པ་ལ་བརྟེན་ནས་བྱུང་དུས་ཀྱང་མི་གཙང་བའི་སྲིན་པོ། ཆུང་ངུའང་ཁྱོད་དོན་མི་བྱེད་ན་ཆུང་ཆུང་ཕྱིན་པ་ཆ་བཞག་ནས་ལས། ང་ཚོས་དཔེ་བཙོག་སྣང་ཞེ་པོ་ཅིག་བྱེད་ཀྱི་རེད་བ། དག་པའི་སྣང་བ་ར་ཞིག་རྩ་བ་ཉིད་ནས་མ་ཤར་བ་བྱས་མ་དག་པའི་སྣང་བ་ར་ཤར་བྱས། བསམ་བློ་ནང་ལ་དཔེ་ཁག་པོ་ཞེ་པོ་ཅིག་བྱེད་བྱས། མར་གཡུག་དང་མར་གཡུག་ཟིན་ལམ་སང་ང་ཚོས་བསམ་འདི་གཏང་གི་རེད་བ། ཆུང་ངུའང་ཁྱོད་དོན་མི་བྱེད་ན། མི་གཙང་མང་པོའི་རང་བཞིན་ལུས། མི་གཙང་སྐྱེས་པའང་འདོད་པར་བྱེད། ད་ལྟ་དེ་བཙོག་པའི་དཀྱིལ་ནས་དོན་དུ་འཇོག་གི་འབུ་རྐང་གཅིག་ཆུང་ཆུང་གཅིག་ལ་ཡ། བཙོག་སྣང་ཞེ་པོ་ཅིག་ཤར་གི་འདུག་ན། འབུ་དེ་འདྲ་མང་པོ་མཐོང་ཡ་ཡོད་དུ་འཇོག་གི་གཟུགས་པོ་དེ་ལ་ཡ་དེ་བས་ཀྱང་བཙོག་སྣང་ད་ཤར་དགོས་ཡ་རེ་ཆགས་བསྡད་རེད། ང་ཚོས་ནམ་རྒྱུན་དུས་རྒྱུན་དུ་ཆགས་ཞེན་ཞེ་པོ་ཅིག་སྐྱེས་བྱས་བསྡད་དུས་སུ་ལུས་པོ་འདི། ད་ལྟའི་བཙོག་པའི་དཀྱིལ་ནས་མར་དོན་དུ་འཇོག་གི་འབུ་ཆུང་ཆུང་དེ་ནང་བཞིན་མ་གཏོགས། དེ་ལས་ཀྱང་དཔེ་བཙོག་པོ་མང་པོ་ཡོད་དུས་སུ་ད་སྲིན་པོ་མང་པོའི་ཚང་ཆགས་བསྡད་ཀྱི་རེད། ང་ཚོའི་གཟུགས་པོའི་སྒང་ལ་ཡང་སྲིན་པོའི་རིགས་མི་འདྲ་བ་སྐོར་800ཡོད་གསུངས་པ་རེད། འབུའི་རིགས་མི་འདྲ་བ་800རེད་ད། འབུ་རིགས་མི་འདྲ་བ་800རེད་ད། རིགས་མི་འདྲ་བ་800ཡོད་ན་རིགས་རེ་རེ་ག་ཚད་དང་ག་ཚད་ཡོད་མ་རེད། དེ་ག་ཚད་ཅིག་གིས་ང་ཚོའི་གཟུགས་པོ་ནང་ལ་སྲིན་པོ་འདྲ་མི་འདྲ་སྟོབས་ནང་ད་ག་མི་ཤོར་རེད། ང་ཚོ་ཆུང་ཆུང་སྒང་དུ་མཚམས་མཚམས་གྲོད་ཁོག་དེ་འདྲ་བཤལ་མེད་ཁ་ཐུག་སླེབས་དུས་དང་བཙོག་པ་ནང་ནས་མར་འདི་བཤལ་འདུག་དང་འབུ་རིང་པོ་ཞེ་པོ་འདི་མཐོང་གི་འདུག་ག་ཨ་ནི་ཁ་ཤས་ཅིག་ལྕང་ལ་ངོ་ནས་མར་མ་མཐོང་བ་བྱས་ནས་སྐྱུག་པ་ཞེ་པོ་ཅིག་སྐྱུག་ཅིག་སྐྱུག་པའི་དཀྱིལ་ལ་མཐོང་དུས་ཨ་འདྲ་ཡོང་གི་འདུག་ག་འབུ་རིང་པོ་ཞེ་པོ་དེ་འདྲ། འདི་ཁོག་པའི་ནང་ལ་འདྲ་མི་འདྲ་ཞེ་པོ་ཅིག་ཡོད། འདྲ་མི་འདྲ་18ཡོད། ད་དངོས་གནས་བྱས་ན་ང་ཚོས་ཅིག་ཆགས་པ་སྐྱེས་སྡོད་ས་དང་ང་ཚོས་དཔེ་ཞེ་པོ་ཅིག་བརྩིས་སྡོད་སའི་ངའི་རོགས་པ་དང་ངའི་རོགས་པ་ངའི་བཟའ་ཟླ་དང་ངའི་བཟའ་ཟླ་ཞེས་བརྩིས་སྡོད་སའི་ཁོག་པ་འདི་ནང་ལ་ཡང་འོ་དེ་འདྲ་ཡོད་རེད་ད། འབུ་གཅིག་ལ་ཡང་བཙོག་སྣང་སྐྱེ་གི་འདུག་ན་འབུ་རིགས་འདྲ་མི་འདྲ་18ཡོད་དེ་སའི་འབུའི་སྐྱེས་པ་ལྟ་བུ་ཅིག་ལ་ཡང་དེ་བས་ཀྱང་བཙོག་སྣང་སྐྱེ་དགོས་རེད་པ། ད་ཡིན་ནའི་ང་ཚོ་རྦད་དེ་འཁྲུལ་བའི་བཟོ་བྱས་བྱས་དེ་ལ་བཙོག་སྣང་རྒྱུན་སྐྱེ་གི་ཡོད་མ་རེད། དེ་ལ་བཙོག་སྣང་སྐྱེ་རྒྱུ་ཕར་བཞག་བྱས་དེ་ལ་ད་དུང་ཆགས་པ་ཞེ་པོ་ཅིག་སྐྱེ་ཡི་བྱས་ཧང་སང་ཡག་གི་ཆགས་པ་ཅིག་སྐྱེ་གི་ཡོད་རེད་པ། ང་ཚོས་ཕ་མ་ལས་ཀྱང་རྩ་ཆེ་ཅིག་བརྩི་ཡག་ཅིག་ཆགས་ཀྱི་ཡོད། ད་དངོས་གནས་འཁྲུལ་སྡོད་དངོས་གནས་འཁྲུལ་སྡོད་རེད། ད་དངོས་གནས་ནོར་སྡོད་རེད་ད། ང་ཚོས་ད་ལྟ་བར་དུ་ཧ་སི་ཁེ་གོ་སྡོད་ཨ་མ་སྡོད། ད་ལྟ་བར་དུ་ང་ཚོས་སོ་སོའི་གཅིག་གི་བཟའ་ཟླ་ཟེར་ནི་མི་འདུག་མི་ཚེ་སྐྱེལ་བའི་བརྒྱུད་རིམ་ནང་ཟེར་ནི་མི་འདུག་བལྟས་སྡོད་ད། བསམ་བློ་ནང་ཨང་ཀི་དང་པོ་དེ་ད་རྩ་ཆེ་ཤོས་ནང་གི་ཆེ་ཤོས་དེ་སྤུ་གུ་མ་བྱུང་བར་དུ་བཟའ་ཟླ་དེ་རེད། སྤུ་གུ་དེ་བྱུང་སོང་ན་ཨ་ནི་བཟའ་ཟླ་དེ་ཨང་ཀི་གཉིས་པ་དེ་བཤད་གི་རེད། སྤུ་གུ་དེ་ཨང་ཀི་དང་པོ་དེ་བཤད་གི་རེད། སྤུ་གུ་དེ་ཨང་ཀི་དང་པོ་དེ་བཞག་བཟའ་ཟླ་དེ་ཨང་ཀི་གཉིས་པ་དེ་བཞག་པ་ཕ་ཨ་མ་དེ་ཕལ་ཆེར་གསུམ་པ་བཞི་པ་འདུག་བ་རེད། ང་ཚོ་མགོ་ལོག་དཔེ་སྐྱེལ་སོང་བ། ཨ་ནི་ཅིག་དཔེ་ཆ་རེ་ཅིག་ཅིག་ཁྲ་ལ་ཆེན་པོ་རེ་བལྟས་ཚེ་རེ་ཞིག་ཡོད་བ་ཆ་བཞག་ན་ལས་ཨང་དང་པོ་ལ་ཉོ་ཆ་རྒྱབ་བྱས་ང་ཚོས་འདི་བྱེད་ཟེར་གྱི་སོ་སོ་སྤུ་གུ་དེ་བསམ་བཏང་གི་རེད་པ། དེ་ནས་རིམ་པ་གཉིས་པར་གྱི་སོ་སོ་རོགས་པ་དེ་བསམ་བཏང་། དེ་ནས་ཅིག་ཞུ་ཞུ་ལ་ལ་བལྟས་བྱུང་ན་པཱ་ལགས་ཨ་མ་ལགས་ལ་བསམ་བཏང་ག་ཞིག་རེད་པ། ད་པཱ་ལགས་ཨ་མ་ལགས་ལ་བསམ་བློ་བཏང་ཡག་འདི་སྤུ་གུ་དེ་དང་བཟའ་ཟླ་དེ་ལ་བསམ་བློ་བཏང་པའི་རྗེས་ལ་ལྷག་དེ་མགྱོགས་ལྷག་མ་དེ་ཆགས་སོང་བ། ཕུད་དེ་རེད་མི་འདུག་ག་དངོས་གནས་བྱས་ན་ཅིག་ཟླ་བ་མི་རེ་ངོ་རེ་ཅིག་ཕོགས་ཡིན་ནའི་འདྲ། ཁེ་བཟང་བྱུང་དུས་མགྱོགས་ཀྱི་ཚོང་ཁང་ནས་ཁེ་བཟང་བྱུང་དུས་མགྱོགས་ཀྱི་ཅིག་ཡིན་ནའི་འདྲ། ཨང་དང་པོ་ཕུད་དེ་པ་ཕ་ཨ་མ་ཕུད་དགོས་པ་རེད་ཅེས་རེད་པ། དེའི་ནང་ནས་ཀྱང་ཨ་མ། ད་ཨ་མ་ཟེར་མཁན་དེ་ད་ཧ་ལས་པའི་རྩ་ཆེན་པོ་ཞིག་རེད། ཞེ་པོ་ཅིག་གི་རྩ་ཆེན་པོ་ཞིག་རེད། དཔེ་ཆའི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྩ་ཆེན་པོ་ཞེ་པོ་ཅིག་བྱས་ནས་གསུངས་པའི་གསུང་སྐོར་ལ་དེ་ད་སྐྱག་རྫུན་བཤད་འཇོག་མ་རེད་ད། ཡར་རབ་རྟགས་ཀྱི་རྒྱན་གྱིས་ནི་བསྟོད་བསྔགས་མ་བཏང་གོ་དང་བཏང་བྱས་ང་ཚོའི་སྤྱི་ཚོགས་སྒང་ལ་ཅིག་འདྲ་ཆགས་པོ་བཤད་ཤོག་སུ་རྩ་བ་ཉིད་ནས་མ་རེད་ད། དངོས་ཡོད་གནས་ཚུལ་རང་རེད། རྩ་ཆེན་པོ་ཞེ་པོ་ཅིག་རེད། ད་དེ་གང་ཚང་ཡོང་དུས་ནས་དེ་ལ་མཐོང་བརླག་འགྲོ་འདུག་དེ་དག་ལོག་གི་ཅིག་བསམ་བློ་ཞིག་འཁོར་བསམ་བློ་ཁྱད་མཚར་ཞིག་འཁོར་ཞིག་མཐོང་དཔེ་བརླག་ཁྱད་མཚར་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་ག་འོ་ད་དེ་ཚོ་ནོར་ཡ་གང་གི་འོ་དུ་སུ་ནོར་དུ་ཡོད་རེད་གསུངས་པ་རེད། ཕ་གིའི་ཕར་ཕྱོགས་དེ་ལ་ཅིག་ཞེ་པོ་ཅིག་ཅིག་གཙང་འཛིན་གྱི་བློ་རེ་ཞེ་པོ་ཅིག་སྐྱེས། ཞེ་པོ་ཅིག་ཅིག་རྩ་ཆེན་པོ་ཡིན་བསམ་བསམ་དང་ཞེ་པོ་ཅིག་གལ་ཆེན་པོ་ཡིན་བསམ་བསམ་བློ་དཔེ་འཁྲུལ་པའི་ལོག་ཤེས་སྡུག་ཅག་ཞེ་པོ་ཅིག་སྐྱེས་ཅིག་བྱས། དཔེར་ན་ང་ཚོ་ཕག་པ་འདྲ་པོ་ལྟ་བུར་ཅིག་ལ་ཡང་ཆ་མཚོན་པ་ཡིན་ན། ལྟོ་ཆས་ཡག་པོ་ཞེ་པོ་ཅིག་དཔེ་གཙང་མ་དྲོ་ཆེན་པོ་ཡིན་མདོག་ཁ་པོ་ཞེ་པོ་ཅིག་དེ་ཚེ་དེ་དཔེ་གཙང་མ་ལ་བཀྲུས། ལྟོ་ཆས་དེ་ཚོ་དཔེ་བཟོ་འདོད་དང་འདོད་བྱས་གཙང་པོ་བཟོས་བྱས་ཁོང་སྤྲད་ག་ཕྱིན་མིན་ན་ཕལ་ཆེར་ཁོས་ཟ་གི་མ་རེད། ད་ཕར་ཕྱོགས་པའི་བཙོག་པོ་བྱས་ན་ད་འདི་ཞེ་པོ་ཅིག་ཟ་གི་རེད་པ། ད་ང་རང་ཚོ་བསམ་གཏོང་སྟངས་དང་མི་ཚེ་སྐྱེལ་སྟངས་ཀྱི་བརྒྱུད་རིམ་གྱི་སུ་འོ་འདི་འདྲ་བའི་སུ་ཆགས་འདུག་ད། ཁུ་ཚོ་ངོས་ནས་པཱ་ལགས་ཨ་མ་ལགས་ཟེར་ནས་རྩ་ཆེན་པོ་ཞེ་པོ་ཅིག་དེ་དེ་གཅིག་མཐོང་རེད་པས་བརླག་མཐོང་མེད་མགྱོགས་ཀྱི་སུ་ཆགས། ད་དུང་སྡུག་ཅིག་སྡུག་ན་ཅིག་མི་རིགས་ཁག་ཅིག་སྡུག་གྲས་ཁག་ཅིག་ཕ་མ་ལ་ཁ་རྡུང་བཏང་ཡག་ཕ་མའི་སེམས་གསོ་ཡག་སེམས་སྐྲག་ཡག་སྡུག་ནི་ཡིན་ན་ཞེ་པོ་བྱེད་རིགས་འདུག་ག་སྤུ་གུའི་དོན་དག་ལ་ཕ་མ་ལ་ཁ་རྡུང་བཏང་ཡག་ཕ་མའི་རྒྱབ་འགལ་བྱེད་ཡག་ཕ་མའི་སེམས་སྐྲག་ཡག་རོགས་པའི་དོན་དག་ལ་ཕ་མ་ལ་སེམས་སྐྲག་ཡག་ཟེར་ཏེ། ཁོ་ཚོས་ང་ཚོ་ངོ་ཤེས་པའི་རོགས་པ་ཚོའི་སྙིང་བཅངས་ད། འདི་རོགས་པ་དེ་དང་འདི་ཨ་ཅག་ལགས་དེ་ཁོ་རང་གཉིས་དེ་འཆམ་པོ་རེ་བྱེད་པ་འདྲ། འདི་པཱ་ལགས་དེ་དང་ཁོ་གཉིས་འཆམ་པོ་ཞེ་པོ་མེད་པ་འདྲ་འདུག་ཨ། རྟག་པར་ཁྱེར་རིས་སྐད་རྒྱག་གི་མེད་པ་འདྲ། ད་དོ་དོ་རྡོག་རྡོག་དེ་ཕྲུ་ ཕྱུ་པ་གདོང་ཁུ་རྒྱག་མཁན་དེ་འདྲ་བཟོ་འདྲ་བྱས་བྱས་གདོང་ཁུ་བལ་གྱི་ཡོད་ས་མ་རེད། པཱ་ལགས་མ་ཤོར་དེ་འདྲ་བཟོ་འདྲ་བྱས་བྱས་པཱ་ལགས་དེ་པཱ་ལགས་ཡིན་མདོག་མདོག་བྱས་ཁོ་ར་ཁོ་ར་ཡིན་མདོག་མདོག་བྱས་བྱས་ཡིན་བལ་གྱི་ཡོད་ས་མ་རེད། ཉི་མ་གཅིག་ཁོས་ཨ་ཅེ་དེ་དྲི་ཁ་བྱས་འདུག་ག་གལ་སྲིད་ལབ་ཡིན་ད་ངས་རང་ལ་ཁོང་ཁྲོ་མ་ཟ་ཨ། གལ་སྲིད་པཱ་ལགས་དང་ང་ཚོ་ཁ་ཁ་རེ་ཞིག་སྡོད་དགོས་རེད་ཤག་སོང་ན་རང་སུ་མཉམ་དུ་འགྲོ་མཁན་ཡིན་པ་ཟེར་ནས་འོ་དེ་དྲི་ཁ་བྱས་འདུག་ག་ཨ་ཅེ་དེ་ཐེ་ཚོམ་སོམ་ཉི་མེད་པ་ང་པཱ་ལགས་མཉམ་དུ་འགྲོ་གི་ཡིན་ཟེར་ལབ་འདུག་ག་ང་ད་ལྟའི་བར་དུ་གཅིག་ལས་ཁུངས་རག་ཡག་དང་གཅིག་གང་ག་བྱས་དེ་ག་གང་པ་ཕའི་བཀའ་དྲིན་རེད། ཨ་མ་ནི་ཆུང་ཆུང་སྒང་ནས་གྲོངས་པ་རེད། པ་ཕ་མི་གཅིག་གིས་ང་དང་ངའི་རོགས་མ་དེ་ཚོ་གང་ག་སློབ་གྲྭ་བཏང་ཡག་བྱས་བྱས་ད་ལྟའི་བར་དུ་གཅིག་ལས་ཁུངས་ནང་ལ་སྤོ་སྐྱེ་ཅིག་བྱས་འགྲོ་ཐུབ་པ་དེ་གང་ག་པཱ་ལགས་ཀྱིས་བཟོས་ཞུས་ཡིན། རང་ཡོད་ནའི་དེ་འདྲ་རེད། མེད་ནའི་དེ་འདྲ་རེད་ཟེར་ཟེར་བ། ང་ཚོ་ཚུར་ཐུག་དུས་དུ་ཁོས་འོ་དེ་འདྲ་བཤད་བྱུང་ཧང་སང་སང་ཅིག་ཟེར་གི་ད་ག་རང་འདི་འདྲའི་བཤད་བྱུང་ང་ཟེར་ནས། ད་ག་རང་ཨ་ཅེ་སེམས་འཁྲུག་རྒྱུ་སྡུག་རྒྱུ་དེ་འདྲའི་ལབ་བྱུང་ང་ཟེར་ནས། ང་ཧང་སང་སོང་ཟེར་ནས། དངོས་གནས་ཟེར་ཟེར་ངས་ལབ་ཡིན། ད་དེ་ཧང་སང་ཅི་ཡོད་ན་ཕར་ཕྱོགས་ཀྱི་གདམ་ཡག་འགྲིག་གི་ཡོད་ད། བརྒྱ་ཆ་100་ཐམ་པ་འགྲིག་པ་རེད། རང་ག་རེ་ཡིན་ཟེར་དགོས་རེད་ཟེར་ལབ་ཡིན་པ། དེ་གདམ་ཡག་ནོར་དང་བརྒྱ་ཆ་100་ཐམ་པ་ང་ཡིན་ནའི་ལས་ཕར་ཕྱོགས་ལ་རོགས་པ་བྱེད་པ་འགྲིག་གི་ཡོད་རེད་ཟེར་བ། ཡང་ཅིག་གདམ་ཡག་ནོར་མ་སོང་ད་ག་རེ་ད་ཟེར་ལབ་པ། རང་ག་རེ་བྱས་བྱས་བཏང་དགོས་རེད། ཁ་ངས་ཕན་ནི་ཐོགས་ཤོག་མ་རེད། བཀའ་དྲིན་ནི་ཆེ་ཤོག་མ་རེད། ཁ་གལ་ཅིག་དེ་ནང་ལ་ཟ་རོགས་རེད་འཐུང་རོགས་རེད། འོ་དེ་རེད་མ་གཏོགས་གཞན་དག་ཁ་གལ་ཅིག་མ་རེད། ཁ་གལ་ཅིག་མ་རེད། ད་དུང་སྡུག་ཉིན་དེ་རྙོག་དྲ་ཤོད་རོགས་རེད། དེ་ནས་ངས་རྒྱུ་མཚན་ག་ལ་གང་ཐོག་ཏུ་བཤད། ཕ་མ་རྩ་ཆེན་པོས་ག་ལ་རུ་བཤད་ཅིག་བཤད། གང་ཚོད་བཤད། འོ་ད་དེ་འདྲ་ཡིན་པ་རེད་མི་ས་ཅིག་ཡིན་ནི། འོ་ད་རེད་དེ་འདྲ་ཡིན་པ་རེད་ས་ཅིག་དང་འོ་དེ་སི་ཅེ་དང་པོ་ཧང་ཤིའུ་སི་ཙམ་བྱས། ཧ་ལམ་པའི་ལུང་མ་མེད་པའི་སྐད་བཤད་ཅིག་ད་དོན་དོར་ཅིག་འདུག་ག་དེ་ཡག་པོ་ཞེ་པོ་ཅིག་རེད། ད་ང་མ་ནོར་བྱུང་བར། མི་ཚང་མང་པོའི་རང་བཞིན་ལ་མི་ཚང་སྐྱེས་པའང་འདོད་པར་བྱེད། ད་ང་ཚོས་འོ་དེ་འདྲ་གི་ཅིག་མི་ཚང་མང་པོའི་བདག་ཉིད་ཅིག་གི་རང་བཞིན་གྱི་ལུས་གཅིག་ལ་ཡ་སོ་སོའི་བཟའ་ཟླ། དཔེར་ན་ཅིག་བུད་མེད་ཅིག་ངོས་ནས་ནི་སོ་སོའི་ཁྱོ་ག་ཁྱོ་ག་ཅིག་ངོས་ནས་ཡིན་ན་སོ་སོའི་ཆུང་མ། ད་དེའི་ལུས་དེ་དཔེ་ཞེ་པོ་ཅིག་ཡིན་བཤད་བྱས་ཨ་ནི་འོ་ད་གཙང་མ་ཞེ་པོ་ཅིག་བརྩིས་བྱས་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད་པ། མི་ཚང་སྐྱེས་པའང་འདོད་པར་བྱེད། ཁྱོད་ནི་རང་ཉིད་མི་གཙང་ལ་གནོད་མི་བྱེད་པར་མ་ཟད་ཀྱི། མི་གཙང་སྐྱེས་པ་མི་གཙང་ལ་བརྐམ་པའི་ཞེན་ཡང་འདོད་པར་བྱེད། ད་ཁྱེད་རང་དངོས་གནས་ཀྱི་ལྐུགས་པ་རེད་གསུངས་པ་རེད། སོ་སོ་མི་གཙང་བ་ཡིན་པ་དེ་ཧ་གོ་གི་མ་རེད། དེ་ཧ་མ་གོ་བའི་སྟེང་དུ་ཨ་ནི་མི་གཙང་བ་གཞན་དག་ཅིག་ལ་ཆགས་ཀྱི་བསྡད་ཡོད་རེད། སོ་སོ་མི་གཙང་བ་བཙོག་པ་དངོས་གནས་དཔེ་ཅིག་ཁྲག་རྣག་ཆུ་སེར་དེ་ཚོ་གང་ག་ལུག་ཆོག་ཆོག་དོང་ཆོག་ཆོག་འོ་དེ་འདྲས་ཀྱི་ཅིག་གཟུགས་པོ་བཙོག་པ་མདོག་ཉེས་པ་འདི་འདྲ་ཞིག་འཁྱེར་བྱས་བསྡད་ཤག་ད་དུང་འོ་དེ་འདྲ་འདྲ་བའི་རིགས་གཅིག་ལ་ཡ་ད་ངའི་རོགས་པ་ཡིན་ངའི་བཟའ་ཟླ་ཡིན་ཟེར་ནས་འོ་ད་ག་རང་གི་བཙོག་པ་ཅིག་ལ་ཡ་ཆགས་ཞེན་སྐྱེ་གི་བསྡད་ཡོད་རེད། ལྐུགས་པ་རང་རེད་བ་ཟེར། ཁྱོད་ནི་རང་ཉིད་མི་གཙང་ལ་གནོད་མི་བྱེད་པར་མ་ཟད་ཀྱི། བསམ་བློ་བཏང་ནས་ངས་མི་གཙང་བ་ཡིན་བསམ་བསམ་བསམ་བློ་རྩ་ཆེ་མ་བཏང་བ་བྱས་བྱས། མི་གཙང་སྐྱེས་པ། ཨ་ནི་ཕར་ཕྱོགས་ཀྱི་རོགས་པ་དེ་ག་རེ་ཟེར་ན་མི་གཙང་བ་ཏག་ཏག་བླུགས་ཤིང་འཇོག་གི་སྐྱེས་པའི་སུ་ཞིག་དངོས་གནས་རེད། ང་ཚོས་སྐྱེས་པ་གཅིག་ནང་ལ་ཡ་བཙོག་པ་ཏག་ཏག་གང་བླུགས་ཤོད་ན་ད་ག་ནས་ཁ་སྔོག་ནས་ལ་བཙོག་པ་ཐོན་གྱི་འདུག་པ། ཨ་ནི་ང་རང་ཚོ་གཅིག་རྡོ་དེ་དཔྲལ་ཀོ་སྔོག་ཐོག་ནས་ཁ་སྔོག་གི་ནས་སྐྲ། རྐང་པ་ལག་པ་སྔོག་ཐོག་ནས་ཁ་སྔོག་གི་ནས་སྐྲ། བྲང་ཁོག་གི་ཐུག་ཐོག་ནས་ཁ་སྔོག་གི་ནས་སྐྲ། སྡུག་པོ་གང་ཐོན་གྱི་རེད། ཁྲག་དང་ཆུ་སེར་དང་རྣག་དང་དུག་རིགས་དེ་གང་ཐོན་གྱི་རེད་པ། ཡག་ག་ཅི་ཡང་ཡོད་མ་རེད། དེ་ནང་ལ་ཡག་ག་རྡོག་པ་གཅིག་ཡོད་མ་རེད། ཅིག་ཡིད་དུ་འོང་བ་ལ་ཅིག་མ་ཅིག་ཁ་བཤགས་པ་ནི་ཅིག་མཐོང་སྙིང་འདོད་པར་ཅིག་ད་ཡིད་དུ་འོང་བ་ལ་ཅིག་གཙང་མར་ཅིག་འདི་འདུག་བསམ་པའི་ཅི་ཡང་ཡོད་མ་རེད། ད་མི་གཙང་བ་རྐྱང་རྐྱང་བཙོག་པ་རྐྱང་རྐྱང་ཞིག་མ་གཏོགས་སྐྱོ་ངལ་ལོ་ཉིད་རྐྱང་རྐྱང་ཞིག་མ་གཏོགས་ཡག་ག་ཅིག་ཅི་མཐོང་ཡ་ཡོད་མ་རེད། དེ་ང་ཚོས་དེ་ཆགས་ཞེན་ཞེ་པོ་ཞིག་དེ་གྱུར་པ། ཅིག་ནོར་བསྡད་པའི་རྟགས་བསྟན་གྱི་ཡོད་རེད། ད་མི་གཙང་སྐྱེས་པ་མི་གཙང་ལ་བརྐམ་པའི་ཞེན་ཡང་འདོད་པར་བྱེད། བརྐམ་པ་ཟེར་དེ་ཆགས་ཞེན་གྱི་སྐད་ཆ་རེད། བརྐམ་ཆགས་ཅན་ཟེར་དེ་རེད། གཞན་དག་ཅིག་འདོད་པ་བྱེད་ཀྱི་འདུག་ཨ། ད་ང་ཚོས་དཔེ་རེ་ཞིག་ཆ་མཚོན་པ་ཡིན་ན། འདི་ལུས་མི་གཙང་བའི་དཔེ་དེར་ད་འདི་ནས་མ། དཔེར་ན་མེའི་ག་བུར་གྱི་སོ་འདྲ་ད་ད་ག་རེ་ཞིག་ཅིག་ང་ཚོ་ཅིག་ཚོད་མ་འདི་འདྲས་འབྲས་ཡིན་ནའི་འདྲ། ཚལ་ཅིག་དོ་ཟེར་ཅིག་པད་ཚལ་གྱི་སོ་འདྲ་ད་དེ་འདྲས་ཀྱི་ཞོག་ཁོག་ལོ་ཕུག་སོ་འདྲ་དེ་འདྲས་ཀྱི་ཚལ་དེ་འདྲས་ཡིན་ནའི་ཡང་འདྲ། ཕ་གི་ཕོར་པ་ནང་དུ་བླུགས་ཤེས་པའི་ཁ་ཐུག་དེ་གཙང་མ་ཡག་པོ་ཞིག་འདུག་ག་ཡིད་དུ་འོང་ཡག་པོ་ཞིག་ད་མི་གཅིག་གི་ཁ་ལ་ཡང་ཟས་འདས་ག་ལ་གང་འཚམ་རྒྱབ། ཁོའི་ཁའི་ནང་གི་ཅིག་མཆིལ་མ་དང་འདྲ་མ་འདྲ་མང་པོ་ཞིག་དང་འདྲེས་བྱས་ཨ་ནི་མ་ཅིག་གཏོང་སྙིང་ནི་སྐྱོག་མེད་ལོ་སྙིང་སུ་ཆགས་སོང་བ། དཔེར་ན་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ལྟོ་ཆས་ཟས་ཡོང་དུས་ལྕེ་ལེ་ཕྱི་ལོགས་ལ་བཏང་གི་བཏང་གི་ལྟོ་ཆས་ཟ་ཡ་དེ་མ་ཤེས་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་ཆ་ནང་གསུངས་ཤོར་བ། འོ་ཟེར་ན་ཨ་ནི་ལྟོ་ཟ་གི་ཟ་གི་འདྲེས་དེ་ཅིག་ཞོག་ཁོག་སོང་ནས་པད་ཚལ་སོང་ནས་འདྲ་མ་ལ་ཟ་གི་ཟ་གི་ལྕེ་ལེ་མ་ཕྱི་ལོགས་ལ་མ་བཏང་གི་བསྡད་ན་དེ་རྒྱབ་ཤོག་རོ་ཏོའི་སོང་ནས་ལྕེ་ལེ་སྒང་ལ་འགོས་བྱས་དེ་ཕྱི་གི་གཡས་གཡོན་གྱི་མི་དེ་འདྲས་ཀྱིས་མཐོང་འགྲོ་དུས་དུ་སྐྱོག་མེད་ལ་འགའ་རེ་ཡེ་ཤེས་ནས་ཆོ་ཡོད་མ་རེད་བཤད་བྱས་ཨ་ནི་ཅིག་ལྕེ་ལེ་ཕྱི་ལོགས་ལ་ཕྱུང་ཡག་འདྲ་མ་བྱེད་བཤད་བྱས་འོ་འདྲ་གསུང་གི་ཡོད་རེད་པ། གཅིག་ག་བུར་ཡིན་ནའི་འདྲ། ད་ནང་བཞིན་གྱི་གཅིག་ཞོག་ཁོག་ལོ་ཕུག་སོང་འདྲ་ཡིན་ནའི་འདྲ། འབྲས་ཡིན་ནའི་འདྲ། འབྲས་ཆན་ཟེར་དུས་འབྲས་ཟེར་གྱི་ཡོད་ད། ཡང་འབྲས་ཆེན་པོར་ཅིག་གི་དོན་དག་མ་འབྲས་བཙོས་ཤིང་ཡོད་དེ་ལ་འབྲས་ཆན་ཟེར། འབྲས་ཡར་བཙོས་བྱས་ཚོས་ཚང་ཆོག་ད་ད་དུང་ང་ཚོ་ཟ་ལོག་པའི་ཁ་ཐུག་དེ་སླེབས་དུས་ཡ་དེ་ལ་འབྲས་ཆན་ཟེར་གྱི་ཡོད་རེད། འོ་དེ་འདྲས་ཀྱི་ཕོར་པའི་སྒང་དུ་བླུགས་ཤེས་པའི་ཁ་ཐུག་ད་ལྟ་གཅིག་བསྡད་མ་བསྡད་པའི་ཁ་ཐུག་དེ་གཙང་མ་ཡིན་མདོག་ཁ་པོ་ཞིག་འདུག་ག་ང་རང་གི་ཟེར་ནའི་འགྲིག་གི་འདུག་ཁོ་རང་གི་ཟེར་ནའི་འགྲིག་གི་འདུག་ཡིན་མདོག་ཁ་པོ་ཞིག་འདུག་ག་ད་ཁའི་ནང་ལ་ཡང་བསྡད་བརྒྱབ་ཚར་དུས་དང་ཨ་ནི་བཙོག་སྣང་ཤར་གྱི་འདུག་ག་ལྷག་པར་དུ་མི་གཞན་དག་གིས་དེ་རྒྱབ་ཚང་ཀྱོག་གི་དེ་འདྲས་ཅིག་ད་དུང་ཁའི་ནང་ལ་དེ་རྒྱབ་ཚ་རྒྱབ་བཞིན་པའི་དེ་འདྲས་ཀྱི་ཅིག་ལྟོ་ཆས་དེ་འདྲས་ཡིན་ན་ཨ་ནི་ད་སྐྱོ་མ་ལ་ཡང་སོ་ཆགས་སོང་བ། འདི་དོ་བ་དེ་ཅིག་མ་ལག་པ་ནང་དུ་མ་ཟ་བའི་སུ་འདྲ་ད་དེ་གཡས་གཡོན་གྱི་སྒྲོག་ཙེ་སྒང་དུ་མ་ཟ་བའི་སུ་བྱས་སོང་ན་ད་སྐྱོ་མ་ལ་ཡང་ར་ཆགས་སོང་བ། ཁྱད་མཚར་ཅིག་རེད། ཁའི་ནང་ལ་ཡང་དེ་རྒྱབ་བཞིན་ཡོད་ཀྱི་ལྟོ་ཆས་དེ་ལ་ནི་བཙོག་སྣང་རེ་ཞེ་པོ་ཅིག་བསྡད་ཀྱི་ཡོད་རེད། ཨ་ནི་ལྟོ་ཆས་དེ་དེ་རྒྱག་མཁན་གྱི་ཁ་དེ་དང་ཨ་ནི་ལུས་པོ་དེ་ལ་ནི་ཡང་གཙང་མ་རེ་ཞེ་པོ་ཅིག་བྱས་བྱས་ཡང་དེ་ནི་ཡང་ཆགས་ཞེན་རེ་ཞེ་པོ་ཅིག་བསྡད་ཀྱི་འདུག་བ། དེ་ལ་ད་ཁྱད་མཚར་ཞིག་འདུག་ག་དེ། དཔེར་ན་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ང་ཚོ་བོད་པའི་ཁྱད་ཆོས་དེ་ལ་ཡང་ལྟོ་ཆས་འདི་དེ་རྒྱབ་བྱས་མར་གཡུག་ཡག་སོགས་ཆགས་སོང་ན་མར་གཡུག་ཚར་བ་དང་ལམ་སང་མར་ས་བཀབ་ཡག་སོགས་འདི་དང་ཡང་མིན་ན་ཤོག་གུ་དེ་འདྲ་དཀྱིལ་བྲིས་བྱས་ཁ་བཀབ་བྱས་དེ་བྱས་མ་གཏོགས་རྦད་དེ་བཏོན་བྱས་མི་འཁྲིས་ལ་བཞག་ཤོག་ཟེར་ན་དེ་འདྲ་ཞིག་མ་རེད་པ། དེ་སྐྱོ་མི་ལང་གི་འདུག་ག་དེ་སྐྱོ་མི་ལང་ན་འདི་ག་ནས་བྱུང་འདོད་ཟེར་ལུས་དེ་ལ་སྐྱོ་མི་ལང་དགོས་རེད་པ། འདི་དེ་རྒྱབ་དུས་ནི་ཁ་དེ་ལ་ལས་སྐྱོ་མི་ལང་དགོས་རེད་པ། ཁ་དེ་ལ་སྐྱོ་མི་ལང་གི་མི་འདུག་ག་ཡང་། དེ་ཆགས་ཞེན་སྐྱེ་གི་འདུག་ག་ཞེན་ཆགས་སྐྱེ་གི་འདུག་ག་དགའ་པོ་ཞེ་པོ་བྱེད་ཀྱི་འདུག་ག་ཁྱད་མཚར་རེད་གསུངས་པ། ག་བུར་ལ་སོགས་ཡིད་འོང་དང་། རྫས་ཆེན་དག་དང་ཚོད་མའང་རུང་། ཁར་བཅུག་ཕྱིར་ཕྱུང་བོར་བ་ཡིས། ས་ཡང་མི་གཙང་བཙོག་པར་འགྱུར། དེ་རྒྱབ་ནས་མར་བཏོན་ཤོག་ལྟོ་ཆས་དེ་བཙོག་པ་ཡིན་པ་ཙམ་དུ་མ་ཟད་ལྟོ་ཆས་དེ་མར་ཟ་སྡོད་སའི་ཁ་ཐུག་གི་ས་དེ་བཙོག་པ་ཅིག་ལ་ཞིག་རེད་པ། འོ་དེ་ཕྱི་ལྟར་སྐྱོ་མ་གཏོགས་ད་ལྟ་དེ་མཆིལ་མ་རྒྱག་སོང་ང་ཟེར་སོང་། དེ་མཆིལ་མ་ཅིག་ཟ་སོང་། དེ་ད་ལྟ་ལྟོ་ཟ་འདོད་དེ་གིས་དེ་ག་ལ་མར་བུད་སོང་ང་ཕྱི་ནས་མ་གཏོགས་ཟེར། ཁོས་ཅིག་དེ་འདྲའི་བུད་དེ་འཇོག་གི་སྒྲོག་ཙེ་ཡིན་ནའི་ལས་བཙོག་པ་ཅིག་ག་ཞིག་རེད་པ། དངོས་གནས་བྱས་ན་སྒྲོག་ཙེ་དེ་གཙང་མ་རེད། ཁོས་དེ་ལས་ཀྱང་ཞེ་དྲག་གི་གཙང་གི་རེད། སྒྲོག་ཙེ་ནང་ལ་ཁྲག་ནི་མི་འདུག་རྣག་ནི་མི་འདུག་ཆུ་སེར་ནི་མི་འདུག་ཨ་ནི་བཙོག་པ་སྦྱིན་པའི་སོ་ནི་མི་འདུག་ད་ཡིན་ནའི་ང་ཚོས་དེ་བཙོག་པ་རེད་ཞེ་པོ་ཡིན་པའི་བཟོ་ཅིག་ཙི་ག་ཞིག་རེད་པ། འོ་དེ་འདྲ་རེད་གསུངས་པ་དང་ད་ད་དུང་དངོས་གནས་དཔེ་སྐད་ཆ་དངོས་གནས་རང་ད་དེ་དཔེ་རེད་ད། ད་སེམས་ལ་ཆགས་ཀྱི་མི་འདུག་གཞན་དག་གང་ལ་ཡང་ཆགས་ཀྱི་མི་འདུག་ང་ལུས་ལ་ཆགས་ཀྱི་ཟེར་བསྡད་ན། ད་ང་ལུས་དེ་ལ་ཆགས་ཀྱི་འདུག་ལུས་དེ་ངས་ད་གིན་ཟེར་ནང་བཞིན་ངས་བལྟས་ཡོང་དུས་སྙིང་རྗེ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ང་རའི་བློ་ལ་བ་སྤུ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ལུས་དེ་བཟོ་ལྟ་ཡག་པོ་ཞེ་པོ་ཅིག་ཡོད་རེད། ངའི་རོགས་པའི་ལུས་དེ་ངའི་བཟའ་ཟླའི་ལུས་དེ་སང་ང་ལུས་དེ་ལ་ཆགས་ཀྱི་ཟེར་ནས་ད་ལུས་ཟེར་དུས་གཟུགས་པོ་ཟེར་གྱི་ཡོད་ད་དེ་ལ་ཆགས་ཀྱི་ཟེར་ལབ་པ་ཡིན་ན་ད་དེ་ལ་རྟགས་གསལ་དེ་དང་སྐྱོན་དེ། གལ་ཏེ་མི་གཙང་འདི་འདྲ་བ། མངོན་སུམ་གྱུར་ཀྱང་ཐེ་ཚོམ་ན། དུར་ཁྲོད་དག་ཏུ་བོར་བའི་ལུས། མི་གཙང་ཞེས་ཡང་བལྟ་བར་གྱིས། ད་དངོས་གནས་བྱས་ན་ཅིག་སོ་སོས་ཅིག་ཕ་གིར་ཆགས་ཞེན་བྱས་དགའ་སྣང་ཞེ་པོ་ཅིག་སྐྱེས་སྡོད་སའི་ལུས་དེ་ཁྲག་རྣག་ཆུ་སེར་དེ་དེ་འདྲ་གི་ཅིག་བཙོག་ཅན་དེ་འདྲ་གི་བདག་ཉིད་ཅིག་ཆགས་བསྡད་ཀྱི་ཡོད་རེད། བཙོག་པ་ཞེ་པོ་ཅིག་རེད་ད། དངོས་གནས་ཀྱི་ཅིག་གཙང་མ་བྱས་ནས་དཔེ་དགའ་སྣང་སྐྱེ་ཡག་དང་ཆགས་ཞེན་སྐྱེ་ཡག་ལུས་མ་རེད། དེ་འདྲས་ཅིག་ཡིན་གྱི་ཡིན་གྱི་ལས། གལ་ཏེ་མི་གཙང་འདི་འདྲ་བ། མངོན་སུམ་དུ་གྱུར་ཀྱང་། ཧ་གོ་གི་གོ་གི་ལས། ཤེས་ཀྱི་ཤེས་ཀྱི་ལས། དཔེར་ན་ང་ཚོ་པགས་པ་ཏོག་ཙམ་བཤུས་དང་ལམ་སང་ཁྲག་ཐོན་ཡོང་གི་རེད། ཁ་ཏིག་ཙིག་བཙུགས་དང་ལས་ལམ་སང་ཁྲག་ཐོན། ད་དེ་ཁྲག་དེ་ཁོ་ཚོ་ལ་བཙུགས་ཀྱི་ནས་འདྲ། ཁོ་མེད་ལ་བཙུགས་ཀྱི་ནས་འདྲ། ལག་པར་བཙུགས་ཀྱི་ནས་འདྲ། རྐང་པར་བཙུགས་ཀྱི་ནས་འདྲ། ག་པར་བཙུགས་ཀྱི་ནས་ཁ་ཐུག་ཁ་ར་ཐོན་ཡོང་གི་རེད། མར་ཅིག་དོ་དེ་ཅིག་ཁབ་སུ་བཙུགས་བྱམས་བརྩེ་རེ་ཅིག་མར་ཅིག་ཤ་སྟབས་བདེ་ཅིག་ཤ་སོང་ན་ཟ་ཆུ་སོང་ན་དྭངས་མ་གཙང་མ་དེ་འདྲ་ཡིན་མདོག་ཁ་པོ་འདྲ་ཅིག་མཐོང་ཡ་ཡོད་མ་རེད་ད། ཁྲག་རེ་ཅིག་ཅིག་ཙི་ནག་ནག་ཅིག་ཀྲོང་མིན་ལོང་ཉིན་སོ་དུང་གུ་རེ་མ་གཏོགས་ཅིག་ཡིན་མདོག་ཁ་པོ་ཅིག་ཅིག་མཐོང་ཡ་ཡོད་མ་རེད། རེད་དེ་ད་མངོན་སུམ་དུ་ཅིག་ཧ་གོ་གི་གོ་གི་ཤེས་ཀྱི་ཤེས་ཀྱི་ལས་ད་དོ་དེ་ཆགས་ཞེན་ཞིག་འདུག་ཨ། གལ་ཏེ་མི་གཙང་འདི་འདྲ་བ། མངོན་སུམ་དུ་གྱུར་ཀྱང་། མིག་གིས་མཐོང་གང་ག་བྱས་པ་ཡིན་ན་ཡང་ད་དུང་ཐེ་ཚོམ་འཇུག་གི་འདུག་ན། དུར་ཁྲོད་དག་ཏུ་བོར་བའི་ལུས། མི་གཙང་ཞེས་ཡང་བལྟ་བར་གྱིས། ད་ཁྱེད་རང་མཚམས་མཚམས་ཅིག་དུས་ཚོད་སྤོ་རུ་དེ་འདྲ་ཡོད་ན་ཨ་ནི་དུར་ཁྲོད་ལ་ཡང་ལྟ་ག་རྒྱུགས་དང་། དཔེར་ན་ང་ཚོ་ཤ་རི་ཤ་དེ་ཡང་ལྟ་ག་རྒྱུགས་དང་། ལུས་དེ་ག་འདྲ་ཞིག་འདུག་ད་ངས་དགའ་པོ་བྱས་སྡོད་སའི་ངའི་རོགས་པའི་ལུས་ས་དེ་ཕ་གི་དེ་གཅིག་པ་རེད་བསམ་ཞིག་ད་ལྟ་དུར་ཁྲོད་ག་འདྲའི་སྐེ་ལ་ཐག་པ་ཞིག་བརྒྱབ། ཨ་ནི་དེའི་ཐག་པ་དེ་ཕ་གི་དུར་ཁྲོད་ལས་ལ་ཡོད་དུ་ཉོ་གི་རྡོ་དེ་ལས་དེ་མར་བཏགས། ཨ་ནི་སྟོབས་ལྡན་གྱིས་ཕ་གི་གྲི་དེ་ཕར་བཏགས་བཏགས་བཏགས་སེམས་དཔེ་བཏགས་བསྡད་པའི་ཁ་ཐུག་དེ་ཅིག་ལྟ་ཉེན་ཡིན་ན། ཁྱེད་རང་གི་རོགས་པའི་ལུས་དེ་འོ་ཕ་གི་རེད་ད། ཕ་གི་དེ་གཅིག་པ་གཅིག་རྐྱང་རེད་ད། ཁྱེད་རང་གི་རོགས་པ་དེ་ད་ད་ནི་གསོན་པོ་རེད། འགུལ་སྐྱོད་རྒྱབ་བསྡད་ཀྱི་ཡོད་དེ། གང་ལྟར་མར་ཤི་ཚར་སོང་ན་ཕ་གི་དེ་གཅིག་པ་ཤར། ཨ་ནི་གང་ཚོ་ནི་རོའི་རྡོ་ཀ་སོ་ཅིག་ཅིག་དམར་སྨུག་རེ་ཅིག་ཅིག་རྡོབ་བསྡད་ལས་སོ་ཅིག་དྲི་མ་ག་ཉིད་ཅིག་འདི་ཆགས་འགྲོ་གི་རེད་པ། དྲི་མ་ག་ཉིད་ཅིག་འདི་ཆགས་འགྲོ་གི་རེད་པ། གཙང་མ་ཟེར་མཁན་མ་རེད་ད། འོ་ད་དུར་ཁྲོད་ལ་ལྟ་ག་རྒྱུགས་ད་གསུངས་པ། ད་དེ་འུ་ཐུག་པའི་སྐད་ཆ་སུ་ཞིག་ད། ད་ལྟ་གོང་ལ་ཡང་བཀའ་མོལ་གཏོང་ན་ད་ག་མི་གསུངས་མང་པོ་ཞིག་གསུངས་ནས་ད་དུང་ལུས་ལ་ཆགས་པ་ཆགས་པ་དེ་ལྡོག་ཐུབ་ཀྱི་ཡོད་མ་རེད། ད་གལ་སྲིད་ཁྱེད་རང་དཔེ་མིག་གིས་མཐོང་གི་མཐོང་གི་ལ་ལུས་ལ་ཆགས་པ་ཆགས་པ་དེ་ལྡོག་ཐུབ་ཀྱི་མི་འདུག་ན། དཔེར་ན་ང་ཚོ་བུད་མེད་ཚོ་ཡིན་ན་ཡང་འདྲ། སྐྱེས་པ་ཚོ་ཡིན་ན་ཡང་འདྲ། སོ་སོའི་ལུས་ཀྱི་ཐོག་ནས་ཁྲག་རྣག་ཆུ་སེར་འཛག་ཡོང་སོགས་དེ་འདྲས་ཀྱི་ཐོག་ནས་སོ་སོ་ལ་ཉམས་མྱོང་ཞེ་པོ་ཅིག་ཡོད་རེད། བྱས་ཙང་ང་ཚོ་བོད་པའི་སྐད་ཆའི་ནང་ལ་ཡང་ཕོ་ལུས་ཕོ་དབང་དང་ལྡན་བསྡད་པའི་ཁ་ཐུག་དེ་ལ་དུས་དང་སྐྱེས་པ་ཞེས་མིང་བཏགས་ཀྱི་ཡོད་རེད། ཨ་ནི་མོ་ཡི་དབང་པོ་དང་ལྡན་བསྡད་པའི་ཁ་ཐུག་མོ་ལུས་ལེན་བསྡད་པའི་ཁ་ཐུག་དེ་ལ་དུས་དང་སྐྱེ་དམན་ཞེས་ནས། ས་ག་དང་ཀ་དང་སྐྱ་རིང་མོ་སྐྱེས་དོ་མ་ན་སྨན་བྱས་ནས་སྨན་བྱས་ནས་སྨན་པའི་མར་སྒྲ་དེ་སྦྱར་བསྡད་ཀྱི་ཡོད་རེད། སྐྱེ་དམན་བྱས་ནས་སྨན་པའི་མར་སྒྲ་དེ་མར་སྦྱར་བསྡད་ཡ་དེ་བུད་མེད་ལ་མཐོང་ཆུང་བཤད་པ་དང་འགྲོ་བ་མིའི་ཐོབ་ཐང་ལ་ཡང་རྡོག་རྫིས་བཏང་པ་སྐད་ཆ་རྩ་བ་ཉིད་ནས་མ་རེད། ལྐུགས་པ་ཁག་ཅིག་གིས་སྤྱི་ཚོགས་སྒང་གི་ཅིག་ལྐུགས་པ་ཁག་ཅིག་མ་ཤེས་མཁན་ཁག་ཅིག་གིས་བོད་པའི་སྐད་ཆའི་ནང་གི་སྐྱེ་དམན་ཟེར་ཡ་དེ་བུད་མེད་ལ་མཐོང་ཆུང་བྱེད་པའི་ཚིག་རེད་ཅེས་ནས་སྡུག་ཅག་རེད། ཡག་པོ་མ་རེད་ཟེར་ནས་ཟེར་གྱི་ཡོད་དེ། དངོས་པོའི་གནས་ཚུལ་ཁོ་རང་ལ་ཡང་སྐྱེས་པ་དང་བུད་མེད་གཉིས་པོ་དེ་བསྡུར་ཡོང་དུས་བུད་མེད་ཞེ་དྲག་གི་ལུས་ཀྱི་ཐོག་ནས་རྙོག་དྲ་ཚ་འདུག་ག་ཞེ་དྲག་རྙོག་དྲ་ཚ་འདུག་ག་དཔེར་ན་ང་ཚོ་ཨེམ་ཆི་ཚོ་ཡིན་ནའི་རྒྱུས་ཡོད་རེད་དེ། བུད་མེད་སོ་སོ་ལ་རྒྱུས་ཡོད་ཆགས་འདུག་ག་རེད། ཨ་ནི་དང་པོའི་སྐྱེ་བ་བླངས་ཡོང་ཡག་དང་ལུས་པོ་གནས་སྟངས་དང་ལུས་པོའི་ཐོག་ནས་མང་པོ་ཅིག་གི་ཐོག་ནས་ཅིག་སྐྱེས་པ་དང་མ་འདྲ་གི་དཀའ་ངལ་སྣོན་པའི་དང་ལས་ཀ་ཛ་དྲག་པོ་མང་པོ་ཞེ་པོ་ཅིག་ཡོད་དེ་ཡང་ཆགས་དེ་ཡོད་ཙང་སྨན་པ་ཟེར་སྒྲ་དེ་སྦྱར་བ་རེད་མ་གཏོགས་ཅིག་གིས་ཅིག་མཐོང་ཆུང་བཤད་པའི་སྐད་ཆ་ཅི་ཡང་མ་རེད་ད། ད་འདྲས་ཀྱི་ཅིག་གནས་སྟངས་རྩ་བ་ཉིད་ནས་གོ་མ་ཚོད་པའི་ཤེས་ཨ་ནི་སྤྱི་ཚོགས་སྒང་ལ་ཅིག་དགེ་རྒན་རེ་ཅིག་ད་དེ་འདྲས་ཀྱི་ཅིག་མིང་རེ་ཅིག་ཡིན་དུས་ད་ཨ་ནི་ཡི་གེ་ཆོས་ལུགས་ལ་ཅིག་རེད་དོན་དག་ཅིག་བཤད་ཀྱི་བསྡད་ནས་ཆོས་ལུགས་ནང་ལ་སྐྱེ་དམན་རེ་བྱས་ནས་བཤད་བཞག་དོན་དག་སྡུག་ཅག་ཞེ་པོ་ཅིག་རེད་བཤད་བྱས་འོ་ད་ད་ག་བཤད་བསྡད་ཀྱི་ཡོད་རེད་པ། ད་དངོས་གནས་བྱས་ན་ལུས་ཀྱི་ཐོག་ནས་ཁྱད་པར་ཡོད་རེད། ཁྱད་པར་ཞེ་པོ་ཅིག་ཡོད་རེད། ཧ་ལས་པའི་ཁྱད་པར་ཆེན་པོ་རེད། ན་ཚ་འདྲ་མ་འདྲ་དེ་སྐྱེས་པ་ལ་ཡོད་མ་རེད། བུད་མེད་ལ་མང་གི་རེད། ན་ཚའི་ས་ནས་ཆ་ཚང་རེད། ཨ་ནི་གཟུགས་པོ་ནང་ལ་ཁྲག་རྣག་ཆུ་སེར་འཛག་ཡག་དང་ལྷག་པར་དུ་ཟླ་བ་རེ་རེ་ལ་རེ་རེ་འཛག་བསྡད་ཡག་སོགས་དང་དེ་འདྲའི་གི་ཐོག་ནས་བརྩིས་ཡོང་དུས་ད་སྐྱེས་པ་ལ་ཅི་ཡང་ཡོད་མ་རེད། དུམ་དེ་ཟེར་བུད་མེད་ལ་ཡོད་རེད། འོ་ད་དེ་འདྲའི་གི་གནས་སྟངས་མང་པོ་ཅིག་གི་ཐོག་ནས་ང་ཚོ་མི་ལུས་ཅིག་བླངས་བླངས་དུ་ཡོད་རེད་དེ། དེ་འདྲའི་མི་ལུས་དེ་ཅིག་ང་རྒྱལ་སྤོབས་པ་སྐྱེ་དགོས་ཡག་དང་ཞེ་པོ་ཅིག་གི་ཡ་གཡེར་བྱེད་ཡག་དང་ཀྲོག་ཀྲོག་བྱེད་ཡག་གི་མི་ལུས་ཅིག་མ་རེད་ད། ད་ཡག་པོ་ཞེ་པོ་ཅིག་ཅིག་དཔེ་མེ་ཏོག་པད་མ་ནང་བཞིན་གྱི་དཔེ་གཙང་མ། ཨ་ནི་ཅིག་ཁྲག་རྣག་ཆུ་སེར་སོགས་ནས་ག་གེ་མེད་པ་ཅིག་གཙང་མ་གཙང་རྐྱང་ཞིག་སྐྱེས་བསྡད་ན་ད་ཅིག་སྤོབས་པ་ཅིག་བྱེད་ཡག་ཡོད་རེད་པ། ངའི་ལུས་འདི་གཞན་དག་སུ་གང་དང་འགྲིག་གི་མེད་ད་ཟེར་ནས་ང་ཚོ་གལ་དེ་འདྲས་ཀྱི་ཀྲོག་ཀྲོག་བྱས་ནས་གལ་བྱེད་ནི་བྱེད་རིང་ཟེར་མཁན་མི་འདུག་བ། གལ་བྱེད་ནི་ཡོད་མ་རེད། ད་དོན་དུ་དངོས་ཡོད་གནས་ཚུལ་དང་ཏིག་ཏིག་རྒྱུ་ནི་བཤད་ཀྱི་ཡོད་མ་རེད། དེ་དངོས་གནས་རེད་པ་ཡ། ལུས་ཀྱི་ཆ་ནས་དེ་འདྲས་ཀྱི་གནས་སྟངས་མི་འདྲ་བ་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་ལུས་ཀྱི་ཐོག་ནས་གནས་སྟངས་མི་འདྲ་བ་དེ་ཆགས་བསྡད་ཀྱི་ཡོད་ཙང་ལུས་དེས་རྐྱེན་བྱས་ནས་བསམ་བློའི་ནང་ལ་ཡང་མ་དྲན་དགུ་དྲན་ཚ་དེ་སླེབས་བསྡད་ཀྱི་ཡོད་རེད། བསམ་བློའི་ནང་ལ་མ་དྲན་དགུ་དྲན་ཚ་སླེབས་བསྡད་ཀྱི་ཙང་ད་ལྟ་བར་དུ་ འཛམ་བུ་གླིང་འདིའི་སྒང་ལ་ཡང་སངས་རྒྱས་ཀྱི་བསྟན་པ་རེད། སྐྱེས་བུ་དམ་པ་རེད། དེའི་སྒང་ལ་ཡང་བུད་མེད་ཡོད་དུས་ཡོད་རེད། བུད་མེད་མ་བྱིན་ལ་སྤྲུལ་སྐུ་གསུངས་ཏེ་རེ་ཙེ་རེ་ཙེ་དེ་ཡོད་མདོག་ཁ་པོ་རེད། རྗེ་བཙུན་སྒྲོལ་མས་གསུངས་ཏེ་རེ་ཙེ་རེ་ཙེ་ཡོད་མདོག་ཁ་པོ་རེད་དེ། མང་ཆེ་ཅིག་བསྐྱེད་རིམ་སྦྱོང་ཡག་དེ་རྒྱུ་མཚན་དེ་རེད། བུད་མེད་ཀྱི་མ་འཇོན་ཡག་ལུས་དང་འབྲེལ་བའི་སྟེང་ནས་བསམ་བློ་དེ་མ་དྲན་ཁོ་རེ་ཚ་པོ་ཆགས། འཛིན་པ་དམ་པོ་ཆགས། མ་བསམ་ཁོ་སང་ཚ་པོ་ཆགས། དོགས་པ་ཚ་པོ་ཆགས། དེ་སོང་བུད་མེད་ཀྱི་ལུས་དེ་དུག་སེ་རེད་བ། ད་དེ་ང་ཚོ་ཆོས་ལུགས་ཀྱི་ཅིག་མི་ལ་སྨད་ར་བཏང་བའི་སྐད་ཆ་རྒྱུན་ནས་མ་ད་དངོས་ཡོད་གནས་ཚུལ་རང་རེད། དེ་སོང་ཡང་ང་སྤྱོད་འཇུག་ལ་དགའ་གི་མེད། སྤྱོད་འཇུག་གི་བུད་མེད་ལ་ཡང་སྨད་ར་ཞེ་པོ་བཏང་གི་འདི་སྲིད་སྐྱོང་མ་ད་དེ་དངོས་ཡོད་གནས་ཚུལ་རང་རེད། ད་དུར་ཁྲོད་ལ་ཕྱིན་ཅིག་ལྟོས་དང་གསུངས་པ། ཅིག་ལུས་འདི་ལ་ཆགས་ན་ཆགས་རིན་འདུག་གས། སྡང་ན་སྡང་རིན་འདུག་གས་ཟེར་ནས་དུར་ཁྲོད་ལ་ཡང་ཕྱིན་ཅིག་ལྟོས་དང་། གལ་ཏེ་མི་གཙང་འདི་འདྲ་བ་མངོན་སུམ་གྱུར་ཀྱང་ཐེ་ཚོམ་ན། དུར་ཁྲོད་དག་ཏུ་བོར་བས་ལུས་མི་གཙང་ཞེས་ཡང་བལྟ་བར་བགྱི། དེའི་རྒྱུ་མཚན་དང་དེ་འདྲ་གི་དེ་ཆགས་མི་རིགས་པའི་རྒྱུ་མཚན་རེད། རྒྱུ་མཚན་གཞན་ཡང་གང་ལས་པགས་པའི་ཁ་ཕྱེ་ན་འཇིགས་པ་ཆེན་པོ་སྐྱེ་འགྱུར་བར་ཤེས་ཀྱང་ཇི་ལྟར་དེ་ཉིད་ལ་ཤེས་བཞིན་དགའ་བ་སྐྱེ་བར་འགྱུར། ཨ་ནི་ང་ཚོ་དུར་ཁྲོད་ལ་སླེབས་བསྡད་པའི་ཁ་ཐུག་དེ་ཡི་གེ་གཅིག་སྟོབས་ལྡན་གྱི་གྲི་དེ་འཁྱེར་ཡོང་རྗེས་པགས་པ་དེ་མར་ཁ་ཕྱེ་སོང་ན། དེ་ནང་ནས་གང་ག་མཐོང་ཡོང་གི་འདུག་བ། ཁྲག་རྣག་རྒྱུ་མ་གློ་བ་མཆིན་པ་སེམས་ཅན་གང་བཙོག་པ་གང་ག་དེ་ནས་དེ་མཐོང་ཡོང་གི་འདུག་བ། མགོ་ལ་གཏད་རྒྱུ་རང་མ་གཏོགས་གཞན་དག་ཁ་སྐད་ཅིག་ཕན་ཐོགས་བཙོང་ནས་ཉོ་ཉན་ཡོད་མ་རེད། བཟས་ནས་ཟ་ནི་ལོག་གི་མ་རེད། ཁ་སྐད་ཆ་མ་ད་དེ་མགོ་ཡོད་དུ་འདུག་བ། ཁྱི་སྤྱང་དང་བ་མོའི་སོ་འདྲ་དེ་འདྲས་དེ་འདྲས་ལ་ཕར་བལྟས་ཤུགས་ཡོད་ནི་མ་གཏོགས་ད་གཞན་དག་ཁ་སྐད་ཅིག་ཕན་ཐོགས་ཡོད་མ་རེད་དེ། ད་མར་པགས་པ་བཤུས་བྱས་ཅིག་ལྟོས་དང་། པགས་པ་བཤུས་སྟོབས་ལྡན་གྱི་ཡིན་ན་མར་ཁྲམ་བརྒྱབ་བྱས་པགས་པ་བཤུས་ཡིན་པའི་ཁ་ཐུག་དེ་ཨ་ནི་ག་འདྲས་འདུག་ཅིག་ལྟོས་དང་། གང་ལ་པགས་པའི་ཁ་མར་ཕྱེ་ཡོང་དུས་པགས་པའི་ཁ་དེ་མར་ཕྱེ་ཡོང་དུས་ཅིག་རོ་ལས་བྱེད་ཡོང་དུས་པགས་པའི་ཁ་མར་ཕྱེ་ཡོང་པའི་ཁ་ཐུག་ཅིག་ལྟོས་དང་། ཨ་ནི་ང་ཚོ་ཅིག་སྨན་གཞུང་གི་ནང་དེ་འདྲས་དང་དེ་འདྲས་ཀྱི་ཅིག་དུར་ཁྲོད་ནང་ལ་ཕར་ཕྱིན་པགས་པ་མར་ཁ་ཕྱེ་སྟངས་དང་མར་བལྟས་འདུག་ད་ཨ་ནི་སོ་སོ་སོ་གཟུགས་པོ་རྩེ་བྲག་ཅིག་སྐྱེ་གི་འདུག་ཨ་ཙི། ད་དངོས་གནས་དྲན་པར་བྱས་ནས་ཞེ་པོ་ཅིག་སྐྱེས་བྱས། ཁ་ལག་སྤྱོད་གསུམ་ལས་དེ་གང་ག་ལུས་ཀྱི་དོན་དག་ལ་བསམ་བློ་བཏང་ཅིག་བྱེད་ག་བྱེད་ཀྱི་ཡོད་དེ། ད་ལུས་དེ་ལ་འོ་ཕན་འབྲས་ཅིག་མ་གཏོགས་མི་འདུག་ག་ཟེར། ཆོ་ག་རེ་རེད་བསམ་བསམ་ཞིག་སོ་སོ་དྲན་བསྡད་ཀྱི་འདུག་འོ་དེ་རེད་གསུངས་པ་རེད། པགས་པའི་ཁ་དེ་མར་ཕྱེ་ཅིག་ལྟོས་དང་། དགའ་སྣང་སྐྱེ་རྒྱུ་ཤ་ཅིག་འཇིགས་སྣང་སྐྱེ་གི་རེད། གང་ལས་པགས་པའི་ཁ་ཕྱེ་ན་འཇིགས་པ་ཆེན་པོ་སྐྱེ་འགྱུར་ཞིང་ཤེས་ཀྱང་ཇི་ལྟར་དེ་ཉིད་ལ། དེ་འདྲ་ཡིན་པ་དེ་ང་ཚོས་ཤེས་ཀྱི་ཡོད་རེད་པ། དཔེར་ན་ང་ཚོ་བུད་མེད་ཚོ་ད་ཅིག་དུར་ཁྲོད་སྒང་ལ་རི་བོ་ལ་ཕྱིན་བྱས་དེ་འདྲའི་འགྲོ་ཡག་ལུགས་སྲོལ་ང་ཚོ་བོད་ལ་ཡོད་མ་རེད། སྐྱེས་པ་ཚོ་ད་མི་གཅིག་གི་གྲོང་པ་ཡས་མས་ད་དེ་འདྲའི་ཁ་ཐུག་ལ་ཡ་མི་གཞི་ཅན་ཅག་འདྲ་བྱུང་བསྡད་པའི་ཁ་ཐུག་ལ་ཡ་ང་ཚོ་དུར་ཁྲོད་ལ་སྐུ་ཕུང་སྐྱེལ་ག་ཆོག་ཏུ་འགྲོ་གི་ཡོད་རེད་པ། མར་ཁ་ཕྱེ་སྟེ་ཅིག་ལྟོས་དང་། ག་ནས་ག་ཡ་ཅེས་མི་འདུག་པ། སྐྱོག་མེད་ལ་ཡ་རང་རེད་མ་གཏོགས་ཅིག་གི་དེ་ཆགས་ཤིང་ཞེན་བྱས་དགའ་སྣང་སྐྱེ་ཡག་ཏུ་དོག་པོ་ཅིག་ཡོད་མ་དེ་ག་ལ་ཅི་ཡོད་མ་ད། འདིའི་ཁ་ཐུག་དེ་དགའ་སྣང་སྐྱེ་ཡག་འདུག་བསམ་སྟེ་དོག་པོ་ཅིག་བསྟན་ཡག་ཡོད་མ་རེད། ང་ཚོ་ཅིག་ལུང་པ་རི་ཁྲོད་དེ་འདྲ་ནང་ལ་མར་ཕྱིན་པ་ཡིན་ནའི་ལས། ཨ་ཙི་དེ་ཁ་ཐུག་དེ་ཆུ་སྙིང་རྗེ་མོ་ཞིག་འདུག་སྤང་སྙིང་རྗེ་མོ་ཞིག་འདུག་ཤིང་ཡག་པོ་ཞིག་འདུག་མེ་ཏོག་ཡག་པོ་ཞིག་འདུག་ཞེས་བྱས་འདི་འདུག་འདི་འདུག་འདུག་ཟེར་མཛུབ་གུ་འཛུགས་ཡག་འདུག་ག་ང་ཚོའི་གཟུགས་པོ་སྒང་ལ་ཅི་མཛུབ་གུ་འཛུགས་ཡག་ཡོད་མ་རེད་ད། གང་ག་སྐྱོ་མོ་ལོ་གཉིས་རྐྱང་རྐྱང་མ་གཏོགས་ཅིག་གིས་མཛུབ་གུ་བཙུགས་ཡོད་པའི་ཆགས་རིག་པ་རེད་ཅེས་ཅི་ཡོད་མ་རེད་གསུངས་པ་རེད། འོ་དེ་ལྟོས་དང་གསུངས་པ་རེད། འཇིགས་པ་ཆེན་པོ་སྐྱེ་འགྱུར་བ་ཤེས་ཀྱང་ཇི་ལྟར་དེ་ཉིད་ལ་ཕྱི་བཞིན་དགའ་བ་སྐྱེ་བར་འགྱུར། ང་ལུས་ལ་ཡང་ཅང་དམིགས་བསལ་གྱི་དགའ་གི་མི་འདུག་ད་ནང་བཞིན་ཁོ་རང་གི་སེམས་འདི་ཡང་ངས་བདག་ཏུ་བཟུང་ཐུབ་ཡག་ཟེར་མཁན་མི་འདུག་བདག་པོ་རྒྱབ་ནས་རྒྱབ་ཐུབ་ཡག་ཟེར་མཁན་ཡོད་མ་རེད། བཟའ་ཚང་བྱས་ནས་དུད་ཚང་གཅིག་ལ་མཉམ་དུ་བསྡད་ཤོག་དེ་བསམ་བློ་ཁ་ཁ་བྱས་ནས་བཏང་དུས་ནི་ཆོག་ཏུ་ཡོད་རེད་པ། མང་ཐག་ཆོད་ཁུར་ཡོད་རེད། དེ་སོགས་ད་སེམས་དེ་ང་ཚོས་ཕར་ཚུར་ཅིག་བདག་པོ་རྒྱབ་ནས་རྒྱག་ཐུབ་ཡག་ཟེར་མཁན་ཡོད་མ་རེད། ང་ཐང་ཐང་ཡག་ཟེར་མཁན་ཡོད་མ་རེད། ད་ཡིན་ན་ཡང་གཟུགས་པོ་འདི་ལ་ནི་དྲི་མ་ཞིམ་པོ་ཞིམ་པོ་ཞིག་ཁ་གི་རེད། འདི་སོང་ཙང་ང་འདི་ལ་ཆགས་ཞེན་སྐྱེ་གི་འདུག་ང་འདི་ལ་དགའ་གི་འདུག་ཟེར་ནས་རྒྱུ་མཚན་འདི་ལབ་པ་ཆ་བཞག་ན། ད་དྲི་མ་དེ་ཨ་མའི་ཁོག་པའི་ནང་ནས་མར་སྐྱེས་ཡོང་དུས་ནས་ཁ་གི་འདུག་བྱུག་པ་ཡང་བྱུག་སོ་ག་རེ་བྱས་སོ། ཨ་མའི་ཁོག་པའི་ནང་ནས་མར་སྐྱེས་ཡོང་དུས་ནས་དྲི་མ་ཞིམ་པོ་ཞིམ་པོ་ཞིག་ཁ་བྱས། ཙན་དན་གྱི་དྲི་མའི་བཟོ་འདྲ་དང་སྤོས་ཀྱི་དྲི་མའི་བཟོ་འདྲ་དང་པདྨའི་དྲི་མའི་བཟོ་འདྲ་ཞིམ་པོ་ཞིམ་པོ་ཞིག་ཁ་གི་ཡོད་ན་ད་ཨ་ནི་དངོས་གནས་མི་མ་འདྲ་ཤག་ད་དེ་གཞན་དག་སུ་གང་དག་འགྲིག་གི་མ་རེད། ད་གཟུགས་པོ་ལ་དྲི་མ་ཞིམ་པོ་ཞིམ་པོ་ཁ་རྒྱུ་བར་ད་ཟེར་ནས་གཅིག་ལབ་ཡག་འདུག་ག་དྲི་མ་དེ་ང་ཚོས་གཞན་དག་ཅིག་ནས་ཕར་བྱུག་རྒྱུ་ཡིན་པ། དོ་ཆུ་དྲི་མ་ཞིམ་པོ་གཏོར་མགྱོགས་སུ་འདྲ་ད། སྤོས་འདྲ་འདྲ་མ་འདྲ་ང་ཚོ་དེ་གཟུགས་པོ་ལ་དོ་བྱུག་མགྱོགས་སུ་འདྲ་ད་འདུག་སེ་ཡིན་པ། ང་ཚོའི་གཟུགས་པོ་ལ་རང་བཞིན་གྱི་དྲི་མ་གང་ཡང་མེད་པ། རང་བཞིན་གྱི་དྲི་མ་དེ་ང་ཚོ་ག་རེ་ཟེར་དོ། ཨ་ནི་དྲི་མ་སྐྱུར་དྲི་ཁྲག་དྲི། ད་དུང་དེ་རིང་གི་སོ་ར་ཅན་གནམ་གཤིས་སྐྱོ་པོར་བསྟན་སོང་། ཨ་ནི་དྲི་མ་ཞིམ་པོ་ཞིམ་པོ་རེད། ཁྱེད་ཀྱི་ཆོས་གྲོགས་ད་ལྟ་དཔེ་སྣ་ཁུང་སྐོར་གཏོར་བྱེད་དགོས་ཁུར་ཡོད་རེད་ད་ནི། དེ་ལྟར་ང་ཚོ་རང་བཞིན་གྱིས་ང་ཚོ་གཟུགས་པོ་ལ་དྲི་མ་ཡག་པོ་དྲི་མ་ཞིམ་པོ་ཁ་རྒྱུ་ཡིན་རྒྱུ་འདྲ་མ་རེད། ད་དུང་དབྱར་ཁ་དང་ཚ་བ་ཆེ་ས་དེ་འདྲ་ཁག་ཅིག་ལ་ཡང་གཟུགས་པོ་ཞེ་དྲག་མ་བཀྲུས་པ་བྱས་དེ་བྱས་ན་ཨ་ནི་དྲི་མ་ཞིམ་པོ་ཕར་བཞག་ན་དྲི་མ་སྐྱུར་དྲི་ཞེ་པོ་ཅིག་ཁ་གི་རེད་པ། ཡོད་མ་རེད། ཁོ་རང་གཟུགས་པོ་ཁོ་རའི་གནས་སྟངས་ང་ཐོག་ནས་བསམ་བཏང་སོང་ན་དྲི་མ་ཞིམ་པོ་ཁ་ཡག་རྒྱུ་འདྲ་མ་རེད། ད་ཡིན་ནའང་ང་ཚོ་དྲི་མ་ཞིམ་པོ་དེ་ག་སོང་ན་ཞུ་བ་ཡག་བྱུང་རྒྱུ་རེད་པ། ཞོགས་པ་ང་ཚོས་ཞེ་པོ་ཅིག་བྱེད་དགོས་ཡོད་པ་ཕ་གི་ཤེལ་སྒོ་མདུན་དེ་དོང་བྱས་པའི་མདུན་དེར་བྱས་གཅིག་གིས་ཞུས། འདིར་བྱས་ཞུས། རེད་བ། ད་ངས་བྱིངས་མེད་ད་ངས་འདི་མ་ངས་མིག་གིས་མཐོང་ཆོག་རེད། ང་རང་ཡ་མེད་ཚིག་གི་ད་ཕི་འདྲེ་མི་སང་སར། ད་ལྟ་མི་ཡ་མེད་མཛུབ་གུ་གཉིས་ཙིར་བྱས་ནས་ཡང་དཔེ་གོ་ལེ་ད་ཏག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 ་ཤབ་སོས་འདྲ་མ་འདྲ་རེ་བྱུག་དེའི་སྒང་ལ་ལྕགས་ལྕགས་རེ་ཞིབ་ཞིག་འདེགས་འདུག་ག་འོ་དེ་འདྲ་རེད་ཤག་ད་ང་ཚོ་རྒྱུ་མཚན་དེ་འདྲ་ཞིག་ལབ་པ་ཆགས་ཤག་འགྲོ་བ། ང་ལུས་པོ་དེ་ལ་དགའ་གི་མི་འདུག་ལུས་པོ་དེ་ད་ད་ལྟ་སྤྱོད་འཇུག་མཁན་པོ་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་ནས་ད་ང་ཚོ་དངོས་གནས་དཔེ་རྟགས་གསལ་བཏང་གི་ཡོད། ད་རྩོད་པ་བྱེད་ཀྱི་ཡོད། ད་ད་རེས་འདི་དངོས་གནས་དཔེ་རྟགས་གསལ་རང་བཏང་གི་ཡོད། སྤྱོད་འཇུག་མཁན་པོས་རྟགས་གསལ་རང་བཏང་གི་ཡོད། ད་ང་རང་ཚོ་སོ་སོ་ལུས་པོ་ལ་ཆགས་ཞེན་སྐྱེས་དེ་ཉིད་དེ་གའི་ལབ་ཡག་རག་གི་འདུག་གས་ལྟོས་ཨ། ལུས་ནི་དགའ་ལ་དགའ་ཡག་གང་མི་འདུག་ལུས་དེ་དངོས་གནས་དཔེ་དུར་ཁྲོད་སྒང་ལ་བཞག་ཤོག་རོ་དེ་དང་གཅིག་པུ་ཅིག་ཡང་རེད་ཤག་ཟེར་དེ་ཡིན་པ་བྱས། སེམས་ནི་ངས་བདག་པོ་རྒྱབ་རྒྱག་ཐུབ་ཡག་གང་མིག་གིས་མཐོང་ཡག་ནི་མི་འདུག་ལག་པས་ཟིན་ཡག་ནི་མི་འདུག་ང་ད་ནི་ད་ཡག་གང་མི་འདུག་བ་དེ་ཡིན་པ་བྱས། དེ་ནས་དེའི་གཟུགས་པོ་ལ་ནི་དྲི་མ་ཞིམ་པོ་ཞིག་ཁ་གི་ད་ཤེས་ནས་དེ་སོང་ཙང་ངས་དགའ་གི་འདུག་བ་ཟེར་འདུག་ལབ་ཡིན་ན་ང་འདི་ལ་མོས་པ་ཡོད་འདོད་པ་ཡོད་ཟེར་ལབ་པ་ཆ་བཞག་ན་ད་འདི་རྟགས་གསལ་གཏོང་གི་ཡོད་རེད། ལུས་ལ་བསྐུས་པའི་དྲི་དེ་ཡང་། ཙན་དན་སོ་ཡིས་གཞན་མ་ཡིན། ད་ཁྱེད་རང་གི་གཟུགས་པོ་ལ་མར་བསྐུས་ཤིག་ཡོད། གཟུགས་པོ་ལ་མར་བྱུགས་ཤིག་འཇོག་བསྐུས་ཤིག་ཡོད་ཟེར་དུས་ཕར་བྱུགས་ཤིག་ཡོད་ཟེར་གྱི་ཡོད་ད། དེའི་དྲི་མ་དེ་ཁྱེད་རང་གི་གཟུགས་པོའི་དྲི་མ་མ་རེད་ད། དེ་ཕྱི་ལོགས་ཀྱི་ཙན་དན་དང་ཤ་སྤོས་དང་སྤོས་དང་དེ་འདྲས་ཀྱི་དྲི་མ་རེད། དེ་རེད་གཟུགས་པོའི་དྲི་མ་མ་རེད། ད་མདོར་བསྡུས་ནས་བཤད་སོང་ན་ང་མི་དེ་ལ་དགའ་གི་དེའི་དྲི་མ་དགའ་གི་ཟེར་ཡ་མ་ང་ཤ་སྤོས་ཀྱི་དྲི་མ་དགའ་གི་ཟེར་གྱི་ནི་མ་གཏོགས་ཅིག་གི་དེ་འདྲ་ལབ་ཡ་ཡོད་མ་རེད། ཤ་སྤོས་དེ་དྲི་མ་ཞིམ་པོ་ཞིམ་པོ་ནི་ཕ་གིའི་དོན་དག་བློས་གཏོང་དགོས་ག་རེད། ཕ་གི་ཕར་གཡུག་ད་ད་ག་རེད་པ། ག་རེ་ཟེར་ན་དགའ་ས་དེ་དྲི་མ་ཞིམ་པོ་དེ་ཡིན་ཤེས་རེད་བ་ད། ཁོའི་གཟུགས་པོ་ལ་ནི་དྲི་མ་ཞིམ་པོ་ཕར་བཞག་ནས་དྲི་མ་ཁྱད་མཚར་ཞིག་ཁ་གི་འདུག་ག་ད་དུང་རྐང་དྲི་ཁ་ཉིན་དེ་ནས་ཡིན་ན་ད་དཔེ་ས་ས་རེད་ནས་ན་ད་དེ་ལ་ཡང་མ་ལུས་ལ་བསྐུས་པའི་དྲི་དེ་ཡང་ཙན་དན་སོ་ཡིས་གཞན་མ་ཡིན། ཙན་དན་གྱིས་བཟོས་ཤོག་གི་ཤ་སྤོས། ཨ་ནི་ཅིག་དང་གུར་གུམ་དང་ད་ག་ནང་བཞིན་གྱི་བ་ལུ་ལ་སོགས་པ་དང་དེ་འདྲས་ཀྱི་ཐོག་ནས་བཟོས་ཤོག་གི་ཤ་སྤོས་འདྲ་ཡོད་རེད་བ། འོ་དེ་རེད་བ། ད་ག་ནས་ཙན་དན་ལ་དགའ་དགོས་ཀྱི་འདུག་བ། ད་ང་མི་དེ་ལ་དགའ་གི་མི་འདུག་ངའི་རོགས་པ་དེ་ལ་བཟའ་ཟླ་དེ་བྱས་པ་ལ་དགའ་གི་མི་འདུག་ང་ཙན་དན་ལ་དགའ་གི་འདུག་རྒྱུ་མཚན་ག་རེ་ཟེར་ན་ཙན་དན་དེ་དྲི་མ་ཞིམ་པོ་ཞིག་འདུག་ག་ཟེར་ན་འོ་ད་འདུག་སེ་ལབ་བསྡད་རྒྱུ་རེད། ཙན་དན་ལ་ཆགས་པ་སྐྱེ་གི་འདུག་ཟེར་ནས་འདི་རེད་བ་ད། ཙན་དན་སོ་ཡིས་གཞན་མ་ཡིན། གཞན་གྱི་དྲི་དེ་གཞན་དག་ལ། ཅི་ཡི་ཕྱིར་ན་ཆགས་པར་བྱེད། དྲི་མ་དེ་ནི་དངོས་པོ་གཞན་དག་ཅིག་གི་དྲི་མ་རེད། དགའ་ས་དེ་ནི་གཞན་དག་ཅིག་ལ་དགའ་འདུག་ག་དྲི་མ་དེ་ཤ་སྤོས་ཀྱི་དྲི་མ་བྱས། ཙན་དན་གྱི་དྲི་མ་བྱས། མེ་ཏོག་གི་དྲི་མ་བྱས། ཆུ་དྲི་མ་ཞིམ་པོ་དེའི་དྲི་མ་བྱས། དགའ་ས་དེ་ཆུ་དེ་ལ་མ་དགའ་བ་བྱས། ཆུ་དེ་བྱུག་ཤོག་ཟེར་མི་དེ་དགའ་འདུག་ག་ཁྱད་མཚར་ཞིག་མ་རེད་པས། ཕྱོགས་མདོག་ལོག་སྙིང་སོ་ཆགས་སོང་བ་ད། རྒྱུ་མཚན་དེ་གཞན་དག་ཅིག་མཁྱེན། རྒྱུ་མཚན་ཤོད་དགོས་ས་དེ་ཡང་མི་ཞིག་གོ་ལོ་གཞན་དག་ཅིག་མཁྱེན་ཡོད་ཅེས། ཁྱད་མཚར་ཞིག་རེད་པ། དེ་འདྲ་མ་བྱེད་གསུངས་པ་ད། ད་ང་ཚོ་ལབ་ཡག་སྙིང་མ་རེད་ཡ། སྤྱོད་འཇུག་མཁན་པོའི་སྐུ་མདུན་ལ་ཡང་ལབ་ཡག་ག་གེ་ཡོད་མ་རེད། ཁྱེད་རང་འདིར་དགའ་པོ་ཡོད་པའི་རྒྱུ་མཚན་ཤོད་ད་ཟེར་ན་འདི་གང་ཤོད་ཡག་ཡོད་མ་རེད། གང་ཞིག་ང་རང་ག་ན་ག་ན་དགའ་གི་ཟེར་ཞིག་ལབ་ཀྱི་ནི་མ་གཏོགས་ཅིག་དེ་འདྲ་ག་གེ་ཤོད་ཡག་ཡོད་མ་རེད། ད་དེ་ཚོ་མཁྱེན་པ་གནང་ཤོག་ཨ། ད་ངས་འདྲ་ཟེར་གྱི་ཡོད་ད། སོ་སོའི་མི་ཅིག་བཟའ་ཟླ་དང་དེ་ཚོ་གང་ག་ལ་དགའ་བོ་མ་བྱེད་ཅེས་བྱས། དེ་རིང་དཀྲུག་ཤིང་བརྒྱབ་བྱས་རྦད་དེ་ཁ་བྲལ་བཏང་བྱས་དེ་འདྲ་བྱེད་ཀྱི་ཡོད་མ་རེད་ད། རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དཔེ་ཧ་ཅང་ཐལ་དྲགས་པའི་དགའ་པོ་དེ་བྱས་བྱས་ཨ་ནི་ཕ་མ་ལ་མཐོང་བརླག་འགྲོ་ཡག་སོང་དེ་འདྲ་མ་བྱེད་ཟེར་གྱི་ཡོད་རེད། ད་མའི་བསམ་བློ་ནང་ལ་མི་སྐྱེ་བ་སྔ་མའི་ཅིག་ལས་རེད། དེ་འདྲ་གི་ཐོག་ནས་གྲོགས་པོར་བྱུང་བ་པོར་བྱུང་བྱས་དེ་ལ་ཅིག་འདོད་པར་ཕྱིན་བྱས་དེ་འདྲ་བྱས་ནས་ཁོ་དེ་ཡིན་ཆོག་གི་རེད་བ། ད་ཡིན་ན་དཔེ་དེ་ཡིད་ཚོད་ལ་གང་ག་དེ་ལ་བརྩིས་བྱས་དེའི་དོན་དག་ལ་ཡང་ལས་འབྲས་ཁྱད་གསོད་བྱས་ཕ་མའི་རྒྱབ་ལ་གཡུག་གང་ག་བྱེད་དུ་ཡ་དེ་རྩ་བ་ཉིད་ནས་མ་བྱེད་ཕྱིན། འོ་ད་སྤྱོད་འཇུག་གི་གོ་དོན་དེ་ལྟ། ཙན་དན་སོ་ཡིས་གཞན་མ་ཡིན། གཞན་གྱི་དྲི་དེ་གཞན་དག་ལ། ཅི་ཡི་ཕྱིར་ན་ཆགས་པར་བྱེད་ཅེས། གལ་ཏེ་རང་བཞིན་དྲི་ང་བས། འདི་ལ་མ་ཆགས་ལིང་མེད་ན། ད་ལུས་ཁོ་རང་གི་རང་བཞིན་གྱི་ཆ་ནས་ཆགས་སོང་ན་དྲི་མ་ངར་པོ་ཁ་ཉིན་དེ་རེད། དྲི་མ་སྡུག་ཅག་ཁ་ཉིན་དེ་རེད། ཙན་དན་ནང་བཞིན་དང་ཆུ་དྲི་མ་ཞིམ་པོ་ནང་བཞིན་བྱས་ནས་ཁ་ཉིན་དེ་འདྲ་མ་རེད། ཆུ་དེ་བྱུག་དུས་ཡང་མ་འདྲ་ར་ཞིམ་ཞིག་བྱུག་གི་འདུག་བ། ཀྱང་རྣམ་པས་འདི་ནང་དེ་ཁྱེར་བ། དེ་ལི་དེ་རེད་ཚེ་ཚེ་ཞིག་ཏོ་རེ་ནས་འདྲེན་འདྲེན་རེད་ཚེ། མ་བྱེད་སྐུ་མཁྱེན་རང་ལ་མ་བྱེད་སྐུ་མཁྱེན་རང་མ་བྱེད་སྐུ་མཁྱེན་རང་ད། ཆུ་དེ་དྲི་མ་ཞིམ་པོ་ཡོད་པ་ནང་བཞིན་ནས་ཁྱེད་རང་གི་སྤྱོད་ལམ་རེད། ཁྱེད་རང་གི་བསམ་བློ་དང་ཁྱེད་རང་གི་སྐད་ཤོད་སྟངས་དེ་མི་གང་ག་བློ་ལ་འགྲོ། མི་གང་ག་ཨམ་ཅོག་ནང་ལ་འགྲོ་པོ་བློ་ལ་བབ་པོ་ཞིམ་པོ་བྱས་ན་ད་འགྲིག་འདུག་ག་ཨ་ནི་གཟུགས་པོ་ལ་དེ་དྲི་མ་ཞིམ་པོ་ཞིག་གཏོར་སྤྱོད་པ་དེ་དཔེ་རེ་ཉག་ནང་བཞིན་བྱས། ཡོང་ཡ་ཁོ་རང་ཡོང་མ་རེད། ཅི་ཡོང་ཡ་མ་རེད། ད་ལུས་ཁོ་རང་གི་རང་བཞིན་གྱི་ཆ་ནས་བསམ་བློ་བཏང་མཁན་ཡིན་ན་དྲི་མ་སྡུག་ཅག་ཁ་ཉིན་ཞིག་རེད་འདུག་ག་དྲི་མ་ཡག་པོ་ཁ་ཉིན་ཞིག་རེད་མི་འདུག་ག་ང་ཚོ་དགོང་དག་མར་ཉལ་ཁ་ལ་མ་ཁུ་ཐུག་ལ་ཡ་སྒེའུ་ཁུང་རྒྱབ་ཤེལ་རེ་རྒྱབ་དཀའ་ངལ་རྒྱབ་ཅིག་ཉལ་དུས་ད་ཨ་ནི་སང་ཉིན་ཡར་ལངས་དུས་ད་མགྱོགས་པོ་མགྱོགས་པོ་སྒེའུ་ཁུང་མ་ཕྱེ་ན་ཨ་ལས་སྔོན་ལ་ཡ་མི་གཞན་དག་ཕར་བཞག་སོ་སོའི་མིག་གིས་མ་མཐོང་པ་དེ། ཨ་ལས་རོགས་པ་དང་ཕར་བཞག་རྦད་དེ་བྱས་ད་ཡོད་མ་རེད། ག་ན་དེའི་བུ་དེ་དྲི་མ་ཞིམ་པོ་ཅི་ཡང་ཡོད་མ་རེད། ང་ཚོ་གཟུགས་པོ་ལ་ནས་དོན་དུ་རྒྱུ་དྲི་མ་དེ་འོ་དེ་རེད། ཙན་དན་དང་ཅིག་ད་ལྟ་ཆུ་དྲི་མ་ཞིམ་པོ་དང་དེ་འདྲས་ཀྱི་དྲི་མ་ཅི་ཡང་ཡོད་མ་རེད། ད་ག་རང་རེད། དེ་གའི་ཆགས་རིང་ཞིག་ཡོད་མ་རེད། ད་ང་ཚོས་ཅིག་མ་བྱེད་ཁུ་ཅིག་རེད་ཤི་བྱས་མ་བྱེད་ཁུ་ཅིག་རེད་བྱུང་མ་གཏོགས་ཁོ་ཐོག་ལ་གཏོར་བྱས་དེ་ཉིད་དེ་ཅིག་སྤྱོད་འཇུག་མཁན་པོའི་གསུང་དེ་དང་དེ་འདྲས་ཡིན་ན་ད་སྤྱན་ཆབ་ཟེར་ཡག་གང་དུ་ཕེབས་སོང་བ། ཨ་ཙི་སང་སང་ཞིག་དགོངས་པ་འདུག་ག་སྨྱོན་པ་རང་རེད་སང་སང་ཞིག་དང་དོད་སེམས་ལ་བྱེད་དགོས་རེད། དང་དོད་སྤྱོད་པ་བྱེད་དགོས་རེད། དང་དོད་ཡ་རབས་ལ་བྱེད་དགོས་རེད། དང་དོད་ཡོན་ཏན་ལ་བྱེད་དགོས་རེད། མ་དགོངས་དགོངས་མ་བརྟག་ཁོ་བརྟག་མ་བྱུག་གུ་བྱུག་དེ་འདྲ་ལ་དང་དོད་བྱེད་དེ་ནི་ཆོག་ཡོད་མ་རེད། ཆོག་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་སྤྱན་རས་གཟིགས་ཀྱི་གདུལ་བྱ་ཆགས་འདུག་རེད། སྤྱན་རས་གཟིགས་ཀྱི་རིགས་ཆགས་བསྡད་ཡོད་རེད་པ། ཁ་ལོག་སར་བསྡད་དེ་དང་འདྲ་བོ་ཅིག་ལ་ཡར་ལོག་ཐུབ་པ་ཞིག་ནི་ཡག་པོ་ཅིག་རེད་པ། དེ་དང་རྒྱུས་རྒྱུ་ནི་མེད་དུ་འཇོག་དེ་དང་འབྲེལ་བ་རྒྱུ་ནི་མེད་དུ་འཇོག་གི་ཅིག་མ་བྱེད་དགུ་བྱེད་མ་བྱེད་དགུ་བྱེད་ཅིག་ལ་ཡ་དེ་འདྲ་འགྲོ་གི་བསྡད་ན་ཨ་ནི་ཁྱད་མཚར་ཅིག་རེད། ཆོག་རྒྱུ་ནི་ཡོད་མ་རེད། གལ་ཏེ་རང་བཞིན་དྲི་ང་བས། འདི་ལ་མ་ཆགས་ལེགས་མེད་ན། ཨ་ནི་ལུས་དེ་རང་བཞིན་གྱི་ཐོག་ནས་དྲི་མ་ངར་པོ་ཁ་ཉིན་ཅིག་རེད། སྡུག་ཅག་ཁ་ཉིན་ཅིག་རེད། དེ་སོང་ཙང་དེ་ལ་ཆགས་པ་མ་སྐྱེས་ན་དགའ་མི་འདུག་པས། ཁྱེད་རང་དྲི་མ་ཞིམ་པོ་དེ་དགའ་གི་ཟེར་མཁན་དེ་རེད་པ། ད་འདི་འབྲེལ་བ་མེད་མཁན་གྱི་དྲི་མ་གཅིག་གིས་འབྲེལ་བ་མེད་མཁན་དངོས་པོ་གཅིག་ལ་ཆགས་རིགས་ཀྱི་མ་རེད་ཤེས་ནས་དགའ་རིགས་ཀྱི་མ་རེད་ཤེས་ནས་འོ་ད་དེ་ཟེར་གྱི་ཡོད་ད། འཇིག་རྟེན་དོན་མེད་སྲེད་པ་དང་། ཅི་སྟེ་དེ་ལ་དྲི་ཞིམ་བསྐུ། འཇིག་རྟེན་ལ་ཡང་ང་ཚོ་མི་ཚེ་སྐྱེལ་ཡོང་དུས་སྤྱི་ཚོགས་ཀྱི་ཐོག་ལ་ཡང་ལུས་ལ་ཡང་ལུས་ཁོ་རང་དང་འབྲེལ་བ་མེད་དུ་འཇོག་ཅིག་དང་ལུས་ཁོ་རང་མ་ཡིན་པའི་དངོས་པོ་གཞན་དག་ཅིག་གི་དྲི་མ་གཅིག་ལུས་ལ་དེ་ཚུར་བྱུག་གི་བསྡད་ཀྱི་ཡོད་རེད་པ། དཔེར་ན་ཙན་དན་གྱི་དྲི་མ། མེ་ཏོག་གི་དྲི་མ། ཆུའི་དྲི་མ་དེ་འདྲ་དེ་ལ་དེ་གཏོར་གྱི་བསྡད་ཀྱི་ཡོད་རེད་པ། ད་དེ་གཏོར་དགོས་ཡ་དེ་ག་རེ་ཟེར་དུས་ཁོ་དྲི་མ་མེད་ཙང་གཏོར་བ་རེད་པ། ཁོ་དྲི་མ་ཞིམ་པོ་ཅིག་ཡོད་ན་གཏོར་དགོས་ཡ་ཡོད་མ་རེད། རྩ་བ་ཉིད་ནས་གཏོར་དགོས་ཡ་ཡོད་མ་རེད། ཁོ་དྲི་མ་སྡུག་ཅག་ཅིག་ཁ་གི་ཡོད་ཙང་དེ་མར་གསོད་ཡག་གི་ཐབས་ཤེས་ལ་ཡ་དྲི་མ་ཞིམ་པོ་ཞིག་གཏོར་གྱི་བསྡད་ཡ་དེ་རེད་པ། དྲི་མ་ཞིམ་པོ་དེ་ཁྱེད་རང་གི་བསམ་བློ་ནང་ལ་ཡང་དྲི་མ་ཞིམ་པོ་ཞེ་པོ་ཅིག་རེད་བསམ་བསམ་གྱི་བསམ་ཚུལ་ལ་བྱས་ཡང་བཏགས་ནས་ཅིག་བཟོས་ཡོད་ཀྱི་རེད་མ་གཏོགས་ཅིག་གིས་ མཆོད་བཤམས་སྐུ་མདུན་དང་ལྷ་ཁང་དང་དེ་འདྲ་ནང་འགྲོ་མཁན་ནི་ད་གོ་ལོག་རེད་འདུག་ག་ད། ཨ་མ་དྲི་མ་ངར་པོ་སྡུག་པོ། སྡུག་ཅག་ཞེ་པོ་ཅིག་ད་ལྟ་དཔེ་ཅིག་ཇོ་བོ་དཔེ་སི་ལི་པའི་འོག་ལ་སྐྱེ་ཡ་རང་གི་ད་དེ་རེད་ཤག་སྡུག་ཅག་ཞེ་པོ་ཅིག་ལ་སྐྱེ་ཡག་དེ་རེད་ཤག་ད་ངས་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཞུས་ཟིན་པ་ཡིན་པ། བྱུག་བྱུག་ཏག་ཏག་དེ་འདྲའི་ཞེ་དྲག་བྱེད་མཁན་དེ་ཚོ་མ་འོངས་པ་ན་ག་པར་སྐྱེ་གི་ཟེར་ན་མདོག་ཉེས་པ་ཅིག་ལ་སྐྱེ་འགྲོ་གི་རེད། འོ་དེ་རེད། མ་བྱེད་དགུ་བྱེད་བྱེད་ཀྱི་དེ་ནི་འོ་དེ་མ་གཏོགས་ཡང་ཡོད་མ་རེད། ད་དེ་ང་ཚོ་བོད་པའི་གཏམ་དཔེ་ནང་ལ་བོད་པའི་གཏམ་དཔེ་ཟེར་དེ་ཞེ་པོ་ཅིག་ཡོད་ད། དང་པོ་ནས་མེད་ན་ཨ་ལས་ཧོ་ཟེར། དང་པོ་ནས་ལྡོག་པ་མེད་ན་བྱུང་མ་བྱུང་ཡོད་མ་རེད། བཟོས་མ་བཟོས་ཅི་ཡང་ཡོད་མ་རེད། ད་དུང་གཟུགས་པོའི་སྟེང་བྱུག་གི་འདུག་དང་སྡུག་འགྲོ་མཁན་བཟོ་ཤོག་རེད། ཨ་ལས་ཧོ་ཟེར་དུས་ད་ཁེ་ཁེ་ཡོད་མ་རེད། ད་ཚར་རེད། དང་པོ་ནས་ཏིག་ཙམ་ཡོད་ན་ཁོ་ད་ག་རང་པགས་པ་ད་ག་རང་བསྟན་བྱས་སྡོད་ད་འགྲིག་གི་འདུག་པ། དང་པོ་ནས་ཁ་ཁ་མེད་པ་ཅིག་དེ་གཟུགས་པོའི་སྟེང་ནས་སྡུག་འགྲོ་རོགས་སུ་ཞིག་མ་གཏོགས་ཅིག་གལ་ཡོད་མ་རེད། ད་འདི་འདུག་ག་འཇིག་རྟེན་དོན་མེད་སྲེད་པ་དང་། ཇི་སྟེ་དེ་ལ་དྲི་ཞིམ་བཀོད། འཇིག་རྟེན་ལ་དངོས་གནས་དཔེ་ང་ཚོའི་སྤྱི་ཚོགས་ཀྱི་ཐོག་ལ་ཡང་དོན་དག་ཅི་ཡང་མེད་པ་དེ་ལ་འགྲོ་སོང་མང་པོ་ཞེ་པོ་ཅིག་དཔེར་ན་ཁ་ཤས་དཔེ་ཅིག་དངོས་གནས་ཅིག་ཟླ་བ་རེ་རེ་ཇ་བཟོ་ཡག་གི་མར་དེ་ལས་བྱུག་བྱུག་ཏག་ཏག་ལ་ཡང་འགྲོ་སོང་ཆེ་རུ་འགྲོ་མཁན་དེ་འདྲ་ཡོད་རེད་པ། གོང་ཆེན་པོ་ཞེ་པོ་དེ་འདྲ་སྤྲད་རྗེས། གོང་ཆེན་པོ་ཞེ་པོ་ཅིག་སྤྲད་ནས་ཅིག་བྱུག་རྫས་སོགས་ནས་འདྲ་མ་འདྲ་ཡོད་དེ་འདྲ་དེ་གས་གང་ག་ཨ་ནི་ཅིག་པཱ་ལགས་ལ་ཞབས་ཆག་ཅིག་ཉོས་ཡ། པཱ་ལགས་ལ་སྟོད་ཐུང་ཞིག་ཉོས་དེ་འདྲ་ཞིག་ཡིན་ན་དེ་ཡག་པོ་ཆགས་རེད་པ། དྲོ་པོ་ཅིག་ད་ལྟ་ཚོའི་དགུན་ཁ་རིང་མོ་ཡོད་དུས་རྒན་གོག་ལ་སྙིང་ཤ་ཡང་ཡང་མོ་དྲོ་བའི་དྲོ་པོ། རྒན་གོག་ཁོ་རང་ལ་ལྕགས་གོ་བདེ་པོ་ཞིག་ཁ་པོ་ཁོ་པོ་དེ་འདྲ་མེད་པ་བྱས། རྒན་གོག་སྟོད་ཐུང་དུ་གོང་ཚོད་དུ་སོབ་སོབ་བཟོས་ཤག་སོ། གུ་ཅོག་རྒྱག་ཉག་བསྡད་ཤག་སོ་དེ་འདྲ་མེད་པ་བྱས། དེ་བདེ་པོ་ཞིག་དང་ཡང་ཡང་མོར་ཅིག་དེ་འདྲས་ཅིག་ལྟ་གི་ནི་ད་དེ་འདྲས་མེད་པ་བྱས་ཚུར་ཕྱོགས་དེ་འགྲོ་སོང་ཞེ་པོ་གཏོང་གི་དེ་ནི་ཆོ་མེད་ཡོད་རེད་ད། ཨ་ནི་ང་ཚོས་ཅིག་གདོང་རྒན་གསོ་ཁང་སུ་དང་སོ་སོའི་རོགས་པའི་པཱ་ལགས་ཨ་མ་འདྲ་ལ་དེ་ལ་གོས་ལོག་ཞིག་ཉོས་ནས་ལས་མི་སེམས་ལ་དགའ་བསྡད་ཡོད་རེད་པ། དེ་ང་སྟོད་ཐུང་ཡག་པོ་ཞེ་པོ་ཞིག་ཉོས་ཤག་བསམ་ས་ཞིག་དོན་དག་རྒྱུན་ནས་མེད་དུ་འགྲོ་གི་དོན་མེད་ཀྱི་འགྲོ་སོང་མང་པོ་ཞིག་བཏང་བྱས། འཇིག་རྟེན་དོན་མེད་སྲེད་པ། དོན་དག་མེད་པའི་ཆགས་ཞེན་གྱི་ཐོག་ནས་འགྲོ་སོང་ལུང་པ་གང་རྒྱབ་བྱེད་སྡོད་ཡ་ཞིག་ཅི་སྟེ་དེ་ལ་དྲི་ཞིམ་བཀོད། ལུས་དེ་ལ་དྲི་ཞིམ་བཀོད་དགོས་ཡ་ཡོད་མ་རེད། འོན་ཏེ་དྲི་ཞིམ་ཙན་དན་ནའང་། ལུས་ལ་བརྟེན་ནས་ཅི་ཞིག་བྱུང་། དེ་དྲི་ཞིམ་པོ་དེ་ཙན་དན་གྱི་དྲི་རེད། ལུས་ཀྱི་དྲི་མ་མ་རེད། གཞན་གྱི་དྲི་ཡིས་གཞན་དག་ལ། ཅི་ཡི་ཕྱིར་ན་ཆགས་པར་བྱེད། དྲི་དེ་ནི་གཞན་དག་ཅིག་གི་དྲི་རེད། ག་གི་དྲི་རེད་ཟེར་ན་ཙན་དན་གྱི་དྲི་རེད། ཆགས་པ་སྐྱེ་ས་དེ་ནི་ཙན་དན་གྱི་དྲི་ལ་ཆགས་པ་སྐྱེ་གི་ཡོད་མ་རེད། ཙན་དན་གྱི་དྲི་བྱུག་སྡོད་སའི་ལུས་དེ་ལ་ཆགས་པ་སྐྱེ་གི་ཡོད་རེད་པ། ལྐུགས་པའི་ལས་ཀ་མ་རེད་པས་ཟེར་གྱི་ཡོད་རེད། ཁྱེད་རང་ལུས་ཀྱི་རང་བཞིན་གྱི་ཆ་ནས་རྒྱུན་ནས་ཆགས་ཞེན་ཁོ་རང་ཡོད་མ་རེད། དགའ་ཞེན་ཁོ་རང་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ང་ཚོས་སེན་མོའི་སོ་འདྲ་དང་སྐྲའི་སོ་འདྲ་དང་དེ་ཚོའི་གྲས་ཀ་དེ་གཅིག་ཁོ་བདག་པོ་རེ་ཞིག་རྒྱབ་ཅིག་གཡོ་ཅིག་རེ་ཞིག་མ་རྒྱུག་པ་ཞིག་བྱས། ཁོ་རང་ཁོ་རའི་རང་བཞིན་རེ་ཅིག་ལ་ཀླད་ཞོན་མཁན་ཡིན་ན་རྩེད་མོ་རིང་པོ་ཞིག་བྱས་འགྲོ་སོང་རེད། ཨ་ཕ་ཁ་ནས་ཞེས་ཞེན་འདྲེ་འགུར་བ། ཨ་ནི་སྐྲ་དེ་གཅིག་བྱུག་བྱུག་ཏག་ཏག་རེ་བྱས་ཅིག་བདག་པོ་རེ་གཅིག་རྒྱབ་ཅིག་གཅིག་མ་བྱས་ན་ད་ཁོ་རང་དང་པོ་གང་སྐྱེས་ཀྱི་ཁོ་རའི་རང་བཞིན་ད་ག་ཞོག་ད་ཟིང་ངེ་ཟིང་ངེ་ཤིའུ་ཅིག་ཆགས་བྱས་ཞེད་སྣང་ལོག་མཁན་གྱི་བཟོ་ཆགས་འགྲོ་གི་རེད་པ། བྱས་ཙང་ལུས་ཁོ་རའི་རང་བཞིན་དེ་ཡག་པོ་ཟེར་མཁན་མ་རེད། ད་ལྟ་ང་ཚོས་ཅིག་ཡག་པོ་ཞིག་མཐོང་སྡོད་ཡ་དེ་ག་རེ་ཟེར་ན་དེ་ཁོས་བཟོས་ཤིང་ཡོད་རེད་པ། ཅི་ཅི་ཁོ་ཅིག་བཟོ་ལྟ་འདྲ་མི་འདྲ་བཟོས་ཤིང་ཡོད་རེད། ཁོ་རའི་རང་བཞིན་ཁོ་རའི་སྒང་ཀླད་ཞོན་མཁན་ནི་ཡག་པོ་ཟེར་མཁན་ཡོད་མ་རེད་ད། དཔེར་ན་རྐང་པའི་སེན་མོའི་སོ་འདི་རྩ་བ་ཉིད་ནས་མ་སྤངས་པ་ཞིག་ཤུགས་བཞག་ཞུ་མཁན་ནི་ཨ་ནི་དངོས་གནས་དཔེ་ཞེད་སྣང་ཡོད་རེད་པ། སྲིན་འབུ་དེ་འདྲའི་རྐང་པ་ནང་བཞིན་དཔེ་སེན་མོ་རིང་པོ་ཞེ་པོ་བྱས་ནས་ཨ་ནི་སེན་མོའི་སྒང་ལ་དྲེག་པ་ཞེ་པོ་ཅིག་གོ་ཨ་ང་ཚོ་ཁྲུས་མ་བརྒྱབ་པ་ཞིག་ཁོ་རའི་རང་བཞིན་ཁོ་རང་བཞག་ཞུ་མཁན་ན་གཙང་སྦྲ་རེ་ཅིག་བྱས་བདག་གཅེས་རེ་རྩ་བ་ཉིད་ནས་མ་བྱས་པ་ཞིག་ཁོ་རའི་དང་པོའི་སོ་མ་རང་ལ་བཞག་ཞུ་མཁན་ན་སྐྲ་རིང་པོ་ཆགས་འགྲོ། ཨ་ནི་གང་ལྟར་གང་ལྟར་ནས་སོ་དེ་བཀྲུས་ཅིག་བདག་པོ་རེ་ཅིག་མ་བྱས་ན་གང་ལྟར་གང་ལྟར་ནས་སོ་ལ་དྲི་མ་ཁ་གི་རེད། ཁ་རུའི་དྲི་མ་ཁ་གི་རེད་པ། ཨ་མ་དེ་ལུས་ཁོ་རའི་རང་བཞིན་ནི་བྱས་ན་ཡག་པོ་ཞིག་མ་རེད་ཡ། ད་ང་ཚོས་གཡོ་ཅིག་ཚ་དེར་ཅིག་ཁུལ་ཅིག་བྱས། དང་དོད་ཚ་དེར་ཅིག་ཁུལ་བདག་པོ་ཡག་དེར་ཅིག་ཁུལ་ཅིག་བྱས། ཨ་ནི་ཁོ་གསར་ནང་ལ་ཡིན་མདོག་ཁ་པོ་ཞིག་མཐོང་ཡག་ཅིག་ཆགས་རེད་མ་གཏོགས་ལུས་ཁོ་རའི་རང་བཞིན་ནི་བྱས་ན་བྱས་ན་ཡག་པོ་ཞིག་མཁན་མ་རེད། བྱ་བ་ཡང་ལངས་ནས་ཅིག་སོ་བཀྲུ་ཡག་སོ་དང་དགོང་དག་མ་ཉལ་ཁ་ལ་མ་སོ་བཀྲུ་ཡག་སོ་དེ་འདྲ་གི་ལག་ལེན་སོ་ནས་ད་གོམས་གཤིས་སོ་ནས་ཞེ་པོ་ཅིག་མེད་ན་ཨ་ནི་གང་ཚོད་ནས་སོའི་ནང་ནས་དྲི་མ་ཁ་ཡོང་གི་རེད། སོ་སེར་པོ་ཆགས་འགྲོ་གི་རེད། སོའི་དྲི་མ་རེ་རེ་ཁ་ཡོང་དུས་ད་གསང་སྤྱོད་ཁ་ལ་འཁྱེར་དེ་མི་འགྲོ་ཟེར། ད་ང་ཚོས་ད་ལྟ་ཞེ་པོ་ཅིག་བཀྲུས་བདག་པོ་ཞེ་པོ་ཅིག་བརྒྱབ་ཙང་ཨ་ནི་ཁ་གི་ཡོད་མ་རེད། བྱས་ཙང་ལུས་ཁོ་རའི་རང་བཞིན་གྱི་ཆ་ནས་བྱས་ན་སྡུག་ཅག་ཞིག་ད། ད་འདི་ལུས་ཀྱི་རང་བཞིན་ལ་བརྟག་པ་བྱས་ན་ཆ།